ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བཀྲ་ཤིས་ལྷ་མོ་ཡིན། སང་ཉིན་ཕྱི་ཟླ་5་པའི་ཚེས་27་དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བཀའ་ཤག་སྐབས་16་པའི་ལས་ཡུན་དབུ་འཛུགས་གནང་ནས་ལོ་3་ཏག་ཏག་འཁོར་བའི་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། འདི་དང་འབྲེལ་ནས་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གདན་ཞུས་ཀྱིས་ཁོང་དང་ལྷན་དུ་ད་བཀའ་ཤག་སྐབས་16་པའི་འདས་པའི་ལོ་3་ནང་གི་ལས་དོན་གནང་ཕྱོགས་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ད་སྤྱིར་བཏང་ནས་སྲིད་སྐྱོང་མཆོག་ད་ལྟ་ཉེ་ཆར་བྱང་ཨ་རི་དང་ཡུ་རོབ་ལ་ཡ་སྐོར་སྐྱོད་གནང་ནས་ཚུར་བཞུགས་སྒར་རྡ་རམ་ས་ལ་ལ་ཡ་འབྱོར་མ་ཐག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ནས་བྲེལ་བ་ཚ་བོ་ཡོད་རེད། ཐུགས་བྲེལ་ཆེན་པོ་ཡོད་རེད། དེ་ནས་ང་ཚོ་ལ་ཡ་དེ་རིང་འདུག་བཅར་འདྲི་གི་གོ་སྐབས་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་བཀའ་ཤག་སྐབས་16་པའི་གི་ལས་དོན་གྱི་ཐོག་ནས་འདུག་སེ་མར་འགོ་བཙུགས་པ་ཡིན་ན། དེ་སྔ་སྲིད་སྐྱོང་མཆོག་འོས་བསྡུ་ནང་ལོགས་ལ་བཞེངས་པའི་སྐབས་སུ་ད་མ་འོངས་འཆར་སྣང་དང་འབྲེལ་བའི་བསྒྲགས་གཏམ་ནང་ལོགས་ལ་ཡ་གསུངས་ཡོད་རེད། ད་ག་ནང་བཞིན་བཀའ་ཤག་སྐབས་16་པའི་གི་ཕུགས་དམིགས་ཡིག་ཆ་ནང་ལོགས་ལ་འཁོད་ཤག་ད་བོད་རྒྱ་འབྲེལ་མོལ་ཡོང་ཐབས་གནང་པའི་ཐོག་ནས་ད་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་ཡས་དེ་ཡིན་གསུངས་ཡོད་རེད། ད་སྲིད་སྐྱོང་མཆོག་སྐུ་ཉིད་ལྟ་བུ་ཡིན་ན་དུས་རྒྱུན་ནས་ད་དབུ་མའི་ལམ་གྱི་ཐོག་ལ་ཡ་ཤར་བསྐྱོད་གནང་མཁན་ཡིན་པ་ཤུགས་ཆེན་པོ་གསུང་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་ཀྱིས་ད་ལྟ་ལས་ཡུན་དབུ་འཛུགས་གནང་པ་དང་འབྲེལ་ནས་ཐབས་ཇུས་ཀྱི་ཐོག་ནས་འགྱུར་བ་ཞིག་བཏང་ནས་ད་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པ་དེ་གསལ་བཟོ་གནང་ཡིན་ཐོག་ལ་ཤུགས་ཆེན་པོ་ཅིག་རྒྱག་གནང་ཡོད་རེད། འདི་ག་རེ་བྱས་ནས་གནང་ཡོད་ན། ཨ་ནི་འདི་ཐབས་ཇུས་དེ་ལ་ཡ་ཅིག་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་ན། ད་གཏན་འབེབས་ཀྱི་སྲིད་བྱུས་དེ་ནི་དབུ་མའི་ལམ་གྱི་སྲིད་བྱུས་རེད། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་གནང་བ་དང་། ཨ་ནི་རྒྱ་ཆེ་མང་ཚོགས་མང་ང་ཅིག་གི་རྒྱབ་སྐྱོར་ཡོད་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཆགས་བསྡད་ཀྱི་ཡོད་དུས། སྲིད་སྐྱོང་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། རང་དགར་བའི་གི་ཅིག་འགྱུར་བ་བཏང་ཡ་དེ་འདྲ་ཡོད་མ་རེད། དེ་ཚང་མ་ལོག་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་བཀའ་ཤག་སྐབས་16་པའི་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་བྱས་བྱས་བོད་རྒྱའི་དཀའ་རྙོག་སེལ་ཡ་དེ་དབུ་མའི་ལམ་ལ་ཡང་ཤར་བསྐྱོད་བྱེད་ཡ་དེ་ཆོད་སེམས་བརྟན་པོ་ཐོག་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་འདི་སྒྲུབ་ཐབས་ལ་ཡ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ང་ཚོ་འོས་བསྡུ་ལངས་པའི་སྐབས་ནས་ཡིན་ནའི་རེད། ཨ་ནི་བཀའ་ཤག་ནང་སླེབས་ནས་ལས་དོན་བྱེད་ཕྱོགས་སྒང་ལ་ཡ་ཐབས་ཇུས་འགྱུར་བ་བཏང་ཡ་དེ། དབུ་མ་ལ་ཡང་མཐོང་དང་རིན་ཐང་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དབུ་མ་ཟེར་དུས་ཙམ་པ་ལ་ད་མཐའ་གཉིས་ཤིག་ཡོད་པ་ཅིག་ངོས་འཛིན་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་མཐའ་གཅིག་དེ་ད་ལྟ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ག་ཟེར་ད་བཙན་འཛུལ་བྱས་ནས་ཨ་ནི་ད་ལྟ་ད་གདུག་རྩུབ་ཅན་གྱི་གཞུང་འདི་གི་གནས་སྟངས་དེ་གཅིག་རེད། མཐའ་གཞན་པ་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཟེར་འདི་རྒྱུ་མཚན་བཞི་གི་ཐོག་ནས་ཞུ་གི་ཡོད་རེད། གཅིག་དེ་རྒྱ་ནག་གཞུང་ལ་ཡང་གོ་བརྡ་སྤྲད་ཅིག་ག་ཟེར་ན་ད་ད་ལྟ་བར་དུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྱོན་ལ་ཡང་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ལོག་ལ་ཡང་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་བཤད་བཅུག་གི་ཡོད་པ་དེ་ད་ཡོངས་ཁྱབ་རྒྱ་ཁྱབ་ཆེན་པོ་ཞིག་ཕྱིན་བྱས་ཨ་ནི་ཡིན་ཤག་བཟོ་འདྲ་ཅིག་བྱེད་བསྡད་ཡག་གི་གནས་སྟངས་ཅིག་ཡོད་པའི་སོང་ཙང་། ཨ་ནི་རྒྱ་ནག་གཞུང་གིས་འདས་པའི་གི་ལོ་རྒྱུས་དེ་འཁྱོག་བཤད་བྱེད་ཐུབ་ཀྱི་མ་རེད། བྱས་ན་འགྲིག་གི་མ་རེད་ཞེས་བྱས་དེ་གོ་བརྡ་གསལ་པོ་ཞིག་སྤྲོད་དགོས་ཀྱི་ཡོད་རེད། ལོ་རྒྱུས་དེ་འདས་པའི་གནས་ཚུལ་རེད། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ནའི་ང་ནང་པའི་དགེ་སློང་ཞིག་རེད། ངས་སྐྱག་རྫུན་བཤད་ཤེས་ཀྱི་མ་རེད་ཞེས་ནས་དེ་གསུང་ཡ་དེ་དང་། ཨ་ནི་གཉིས་ནས། ང་ལོ་རྒྱུས་ཉམས་ཞིབ་པ་མིན་ཞེས། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པར་བཞག་ཤོག་ཞེས། དབུ་མའི་ལམ་གྱི་ཐོག་ནས་དམིགས་ས་འདི་ནི་བོད་དང་རྒྱ་མི་རིགས་གཉིས་ཀ་ལ་ཡང་ཁེ་ཕན་ཡོང་ཡག་གི་འཚེ་བ་མེད་པའི་གི་ཐོག་ནས་ཐབས་ལམ་ཅིག་ཐོན་པ་ཡིན་ན་དེ་ཡང་རྒྱུན་གནས་ཐུབ་པའི་གི་ཐབས་ལམ་ཅིག་ཡང་དགོངས་པ་བཞེས་བྱས་ད་ལྟ་བར་དུ་བཀའ་གནང་ཡོད་རེད། འདི་གཙོ་བོ་གཞི་བཞག་པའི་ཐོག་ནས་ཞུ་བསྡད་ཀྱི་ཡོད་རེད། གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲོད་དགོས་ཀྱི་རེད། རྒྱ་ནག་གིས་ཨ་ནི་ཅིག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་པ་ནང་བཞིན་བྱས་ནས་ཁོ་ཚོས་ནེ་ཙོ་ནང་བཞིན་ལབ་བསྡད་དེ་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཟེར་དེ་བོད་ཀྱི་དངོས་ཡོད་ལོ་རྒྱུས་གནས་སྟངས་ལ་གཟིགས་ནས་ཨ་ནི་ལངས་ཕྱོགས་ཅིག་བཞེངས་དགོས་ཀྱི་རེད་མ་གཏོགས་ཅིག་གིས་སོ་སོའི་གི་ཨ་ནི་འཕྲལ་སེལ་གྱི་དཔལ་འབྱོར་གྱི་ཁེ་ཕན་གཅིག་པུ་ལ་བལྟས་བྱས་འདུག་བྱས་ན་འགྲིག་གི་མི་འདུག་ཟེར་དེ་ཞུ་བསྡད་ཀྱི་ཡོད་རེད། གསུམ་པ་དེ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཟེར་ནའི་རེད། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ཚོ་བོད་མིས་ཀྱི་བོད་ཀྱི་ལོ་རྒྱུས་མ་བལྟ་བ་ཡིན་ན་ད་ལོ་རྒྱུས་དེ་སུས་བལྟ་གི་རེད་ཟེར་ནས་འདི་གནད་འགག་ཅིག་གི་ཐོག་ནས་ཞུ་བསྡད་ཀྱི་ཡོད་རེད། ཨ་ནི་བཞི་པ་འདི་དང་ད་གལ་ཆེ་ཤོས་འདི་ང་རང་ཚོའི་སྤྱི་ཚོགས་འདི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་རང་བཙན་རྩོད་མཁན་ཡིན་པ་ཡིན་ནའི། ཨ་ནི་ཅིག་མ་འོངས་རང་བཙན་རྩོད་དགོས་ཀྱི་ཡོད་ན་འདས་པའི་རང་བཙན་སྒྲུབ་དགོས་ཡ་ཡིན་པ། དབུ་མ་རྩོད་མཁན་ཡིན་པ་ཡིན་ནའི་ད་ལྟའི་བཀའ་ཤག་གི་ཐབས་ཇུས་འདིའི་འོག་ནས་དབུ་མ་ལ་རིན་ཐང་ཡོང་ཡ་གི་ཆེད་དུ་བོད་ཀྱི་ལོ་རྒྱུས་ ཨ་ནི་རང་བཙན་ཡིན་པའི་གནས་བབ་དེ་བར་དུ་ང་ཚོ་གཅིག་པ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཡ། མ་འོངས་པ་གནས་སྟངས་ག་རེ་ཆགས་མི་ཆགས་ཟེར་མཁན་དེ་རྒྱུ་རྐྱེན་མང་པོ་ཅིག་ལ་ཡ་ཐུག་གི་ཡོད་པའི་སོང་ཙང་། ཨ་ནི་ད་ལྟ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རང་བཙན་ཡིན་པ་དེ་ཁ་ནས་བཤད་པ་ཙམ་དུ་མ་ཡིན་པའི་གི་ཨ་ནི་གཞུང་དང་གྲོས་ཚོགས་དང་དེ་ཚོ་ལ་ཡ་ད་ཕྱི་སྲིད་ལས་ཁུངས་དང་དེ་ཚོ་ལ་སྙན་སེང་ཞུས་ནས་ཨ་ནི་ཁ་ཕྱོགས་འགྱུར་བ་བཏང་ཡ་དེ་ད་ཁྱེད་རང་གསུངས་པ་ནང་བཞིན་གལ་གནད་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ་ལགས། ད་དེ་སྔ་ད་སྲིད་སྐྱོང་མཆོག་གི་འོས་བསྡུའི་བསྒྲགས་གཏམ་ནང་ལོགས་ལ་རེད། ད་ག་ནང་བཞིན་སྲིད་སྐྱོང་གི་ལས་ཡུན་དབུ་འཛུགས་གནང་བའི་གི་གཏམ་བཤད་ནང་ལོགས་ལ་གི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཡ་གནས་གཟིགས་གདན་འདྲེན་གནང་ཡས་གནང་ཐབས་གནང་གི་ཡིན་དེ་འདྲས་ཅིག་གསུངས་ཡོད་རེད། དེ་གནང་བའི་བརྒྱུད་ནས་ད་དེ་བོད་རྒྱ་འབྲེལ་མོལ་ཡོང་ཐབས་ཀྱི་ལྡེ་མིག་ལྟ་བུ་ཅིག་ཆགས་ཀྱི་ཡོད་པ་དང་དེ་འདྲའི་སྐོར་ལ་གསུངས་ཡོད་རེད། ད་ད་ལྟ་ཉེ་ཆར་སྲིད་སྐྱོང་མཆོག་གིས་རྒྱ་གར་བརྒྱུད་ལམ་ཁག་ཅིག་གི་བཅར་འདྲི་ལ་ཡ་དང་ལེན་གནང་བའི་ནང་ལོགས་ལ་ད་འདས་པའི་ལོ་གཅིག་ནས་བཟུང་ནས་རྒྱ་ནག་དང་ལྷན་དུ་ད་གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་གཞན་ཐོག་ནས་བེག་ཅེ་ནལ་དེ་འདྲས་ཀྱི་ཐོག་ནས་ཅིག་ད་འབྲེལ་ལམ་ཅིག་ཡོང་གི་ཡོད་པ་དེ་འདྲས་ཅིག་གསུངས་ཡོད་རེད། ཡིན་ནའི་ད་ལམ་སང་གྲུབ་འབྲས་ཐོན་ཡས་ཀྱི་རེ་བ་མེད་པ་དེ་འདྲས་ཅིག་གསུངས་ཡོད་རེད། ད་བརྒྱུད་ལམ་གཞན་ཐོག་ནས་འབྲེལ་བ་གསུངས་པའི་སྐབས་སུ་ད་ལྟ་༸གོང་ས་མཆོག་རྒྱ་ནག་ལ་ཡ་གདན་འདྲེན་ཞུ་ཡས་ད་འདི་སྐོར་འདི་ཆགས་ཀྱི་ཡོད་ན་ལགས། ད་ལྟ་གནད་དོན་རང་ད་ཕར་བཞག་བྱས། ད་བེག་ཅེ་ནལ་ཟེར་དུས་ཙམ་པ་ལ་གཞུང་འབྲེལ་མིན་པའི་འབྲེལ་བ་འདི་ལ་ཞུ་བསྡད་ཀྱི་ཡོད་རེད། སྒོ་རྒྱབ་ཀྱི་འབྲེལ་བ་དེ་ཞུ་བསྡད་ཀྱི་ཡོད་དུས་ཙམ་པ་ད་དེའི་ནང་ལ་ད་ལྟ་ཨ་ལས་དང་པོ་ང་ཚོ་ཚུར་ཐུག་ཡས་ཐེངས་དང་པོ་ཅིག་ཐུག་ཡས་དང་ཐུག་ནས་ཨ་ནི་འབྲེལ་མོལ་ཞི་མོལ་ག་རེ་ཡིན་ན་ཅིག་གི་ཐབས་ལམ་ཡོད་དང་མེད། ཨ་ལས་འབྲེལ་བ་སླར་གསོ་བྱེད་ཐུབ་ཀྱི་ཡོད་དང་མེད་དེའི་ཐོག་ལ་ཡང་བཀའ་མོལ་ཞུ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་ཐུབ་ཡ་དང་མ་ཐུབ་ཡ་དང་། ཅིག་ང་ཚོའི་བོད་ཀྱི་གནས་སྟངས་སྐོར་ལ་ཡར་འགྲོ་གྲོས་བསྡུར་བྱས་དེ་ཚོ་དྲན་པ་དེ་རིམ་པ་གཉིས་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལས་དང་པོ་གོམ་པ་དང་པོ་འདིའི་སྒང་ལ་ཡང་ཚད་དང་ལྡན་པ་ཅིག་འགྲོ་ཐུབ་ཡ་ལ་ཕྱོགས་གཉིས་ཀ་ནས་བསམ་གཞིག་དགོས་ཀྱི་རེད་མ་གཏོགས་ཅིག་ཕྱོགས་གཅིག་གཅིག་པུ་ནས་བསམ་གཞིག་བྱས་པ་ཕན་གྱི་མ་རེད་པ། དེ་ཡིན་དུས་འབྲེལ་བ་ཅིག་བཞག་པའི་རྗེས་ལ་ཡང་ཨ་ནི། དངོས་ཡོད་གནས་སྟངས་དང་མཐུན་པ་ཅིག་འགྲོ་ཐུབ་དགོས་ཀྱི་རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོས་དེ་སྔོན་ལས་མང་པོ་ཞིག་ཞུས་ཡོད་རེད། དེ་འདྲའི་གི་ལམ་ཁ་ཅིག་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ནའི་རེ་བ་ཆེན་པོ་ཡོད་རེད་པས་ཡོད་པས་ཟེར་ནས་སྐད་ཆ་དྲིས་པ་ཡིན་ན་རེ་བ་ཆེན་པོ་མེད། རེ་བ་ཆེན་པོ་མེད་དགོས་ཡའི་རྒྱུ་མཚན་དེ་ད་ལྟའི་གི་རྒྱ་ནག་གི་སྲིད་འཛིན་གྱི་བྱ་སྤྱོད་དང་ལྷག་པར་དུ་བོད་ནང་ལོགས་ལ་ཡང་ཅིག་སྲིད་ཇུས་འཛིན་སྟངས་རེད། ལས་གཞི་བང་སྒྲིག་སྟངས་རེད། དེ་གས་ཚང་མ་ལོ་བོད་མི་རིགས་རྩ་མེད་བཏང་ཡག་གི་སྲིད་ཇུས་རང་ཅིག་ཟིན་བསྡད་ཀྱི་ཡོད་དུས་ཙམ་པ་རེ་བ་ཆེན་པོ་མེད། ད་རེ་བ་ཆེན་པོ་ཞེ་དྲག་མེད་པ་ཡིན་ནའི་ཨ་ནི་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། བོད་རྒྱའི་དཀའ་རྙོག་འདི་ད་ལོ་74་ལྷག་ཅིག་འདུག་སེ་ཕྱིན་ཚར་བ་རེད། བཙན་བྱོལ་ནང་བསྡད་བྱས་ནི་ལོ་65་ལྷག་ཅིག་འདུག་ཕྱིན་པ་རེད། དེ་ཡིན་དུས་ལམ་སང་སེལ་ཐུབ་ཡ་མེད་པ་ཅིག་དང་། ཨ་ནི་འདི་ཕུགས་རྒྱང་རིང་པོའི་ཐོག་ནས་ལྟ་དགོས་ཡ་ཅིག་མ་གཏོགས་ཅིག་གི་ཡང་འཕྲལ་སེལ་གཅིག་པུ་གི་གནད་དོན་ལ་བལྟས་བྱས་ནི་ཐག་གཅོད་ཡོང་ཡ་མེད་པ་འདི་ད་མང་ཚོགས་ལ་ཡང་གསལ་པོ་བྱས་ནས་དུས་ནས་དུས་སུ་ཞུ་བསྡད་ཀྱི་ཡོད། ཨ་ནི་དེ་འདྲའི་གནས་སྟངས་ཅིག་གང་སླེབས་བསྡད་ཡོད་རེད། དེ་ཡིན་དུས་རྒྱ་ནག་གི་ངོས་ནས་ད་བར་ལམ་ཅིག་ལ་སྐད་ཆ་མང་པོ་ཞུ་ཡོང་བསྡད་ཀྱི་འདུག་སྟེ། པཎ་ཆེན་རིན་པོ་ཆེ་གི་དགུང་ལོ་35་ལ་ཕེབས་པའི་གི་འཁྲུངས་ལོ་ཡར་ཞུས་ཀྱི་དུས་དྲན་སྲུང་བརྩི་དང་བསྟུན་ནས་ད་རྒྱ་གར་གྱི་གསར་འགོད་པ་རྒན་པ་བཞི་ཞིག་དེ་ཕེབས་པ་རེད། སྐབས་དེ་དུས་ཁོ་རང་ཚོས་སྐད་ཆ་དྲིས་པ་རེད། ད་འདི་ན་ནིང་ནས་བྱས་བྱས་ང་ཚོས་BBC་ལ་ཡང་སྐད་ཆ་བཤད་པ་ནང་བཞིན་བྱས་ནས་གཅིག་པ་གཅིག་རྐྱང་ཞུས་ཡོད་རེད་མ་གཏོགས་ཅིག་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའི་གསར་འགོད་པ་སོ་སོ་སོའི་གི་ཡང་ཅིག་འབྲི་སྟངས་མ་འདྲ་དང་གོ་བ་ལེན་སྟངས་མ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་གསར་འགོད་གཅིག་གིས་ཕ་གིའི་པེ་ཅིང་ལ་ཨ་ནི་རྒྱ་ནག་གི་ཕྱི་སྲིད་ལས་ཁུངས་གཞུང་ཚབ་དེ་ལ་ཡང་སྐད་ཆ་དྲིས་བྱས་ཁོ་ཚོའི་ལན་རྒྱབ་སྟངས་དེ། བཙན་བྱོལ་བོད་གཞུང་ངོས་ལེན་བྱེད་ཀྱི་ཡོད་མ་རེད། འཛམ་བུ་གླིང་ནང་ལ་རྒྱལ་ཁབ་གཅིག་གིས་ངོས་ལེན་བྱེད་མཁན་ཡོད་མ་རེད་ཟེར་ནས་བཤད་བསྡད་ཡ་དང་། གལ་སྲིད་བཀའ་མོལ་བྱུང་བ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ལྷན་རྒྱས་ལ་ཡང་ཡོང་གི་རེད། དེ་ཡང་རྒྱལ་བ་རིན་པོ་ཆེ་སྐུ་སྒེར་དང་ཨ་ནི་ཁོང་གི་སྐུ་འཁོར་ཁ་ཤས་ཅིག་གི་ཆེད་དུ་བྱེད་ཀྱི་རེད་ཟེར་བསྡད་ཡ་དེ་སྐད་ཆ་གསར་པ་གང་ཡང་མ་རེད། འདས་པའི་ལོ་20་30་རིང་ལ་ཡང་། གནད་དོན་འདི་དང་འབྲེལ་བའི་ཐོག་ནས་ག་དུས་སྐད་ཆ་དྲིས་པ་ཡིན་ནའི་ཁོ་བཤད་སྟངས་གཅིག་པ་རེད། འགྱུར་བ་གང་ཡང་ཕྱིན་ཡོད་མ་རེད། ཡིན་ནའི་འདི་འགྱུར་བ་ཕྱིན་མེད་པ་ལ་བརྟེན་བྱས་དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་རེད་པས་ཟེར་ན་དེ་ཡང་མཐུན་གྱི་ཡོད་མ་རེད། དེ་ཡིན་དུས་དེ་མང་ཚོགས་ཀྱིས་ཡང་མཁྱེན་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞེས་ཞུ་ཡིན། ལགས་སོ་སྐུ་ངོ་ལགས། ད་ད་ལྟ་རྒྱ་ནག་གཞུང་གིས་གནད་དོན་འདིའི་ཐོག་ལ་ཡང་ད་གླེང་མོལ་ག་རེ་གནང་པའི་སྐོར་ལ་སྐུ་ངོ་ལགས་ད་ལྟ་རང་གསུངས་གནང་སོང་། ད་ད་ལྟ། ག་རེ་སྤྱི་བཏང་ནས་རྒྱ་ནག་གི་གསུང་ཕྱོགས་དེ་ལ་ཡང་འགྱུར་བ་གང་ཡང་མེད་པ་ཡིན་དུས་ད་མ་འོངས་པ་ཅིག་ཡོང་བའི་གི་རེ་བ་འདྲ་བོ་ཅིག་གཟིགས་འདུག་ད་བོད་རྒྱ་འབྲེལ་མོལ་ད་ལྟ་འདས་པའི་ལོ་5་ཡིན་ནའི་རེད། ལོ་10་ཡིན་ནའི་རེད། དེའི་ནང་ལོགས་ལ། རྒྱལ་བ་རིན་པོ་ཆེས་དུས་རྒྱུན་དུ་ནས་བཀའ་གནང་གི་འདུག་རྒྱ་ནག་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས། ཨ་ནི། འགྱུར་བ་ འགྲོ་བསྡད་ཀྱི་ཡོད་རེད། འདི་ཚང་མ་ལོག་གསལ་པོ་རེད། འགྱུར་བ་འདི་ད་ག་འདྲས་ཅིག་འགྲོ་གི་རེད། དེའི་གི་གནས་སྟངས་ག་འདྲས་ཅིག་ཆགས་ཀྱི་རེད། ཨ་ནི་གནས་སྟངས་མི་འདྲ་གི་འོག་ནས་གནས་སྟངས་ག་རེ་ཆགས་སྲིད་པ་རེད་ཟེར་ཡ་དེ་ཚོ་སྒང་ལ་ང་ཚོ་དོ་སྣང་བྱེད་དགོས་གལ་ཆེན་པོ་རེད། ད་ནང་བཞིན་བྱས་ནས་གནས་སྟངས་མི་འདྲ་མི་འདྲ་གི་འོག་ལ་ཡ་ཨ་ནི་གོ་སྐབས་ག་རེ་ཡོང་སྲིད་ཀྱི་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་སྲིད་ཀྱི་རེད། དེ་སྔོན་ཚུད་ནས་གྲ་སྒྲིག་བྱེད་དགོས་ཡ་ག་རེ་འདུག་དེ་ཚོའི་གནས་སྟངས་མང་པོ་ཞིག་ཡོང་གི་རེད། དེ་ཚོའི་ཐོག་ལ་ཡ་ད་གཞུང་སུ་འདྲ་ཕྱིན་པ་ཡིན་ནའི་རེད། ད་ལྟ་ང་ཚོའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་དེ་ཐོག་ཆ་ཚང་ཞིག་དོ་སྣང་བྱེད་བསྡད་ཀྱི་ཡོད། ཡིན་ནའི་དེ་ཚོ་གྲ་སྒྲིག་བྱེད་ཡ་ལ་ཡང་ཁོ་བསམ་བློ་མང་པོ་ཞིག་བཏང་དགོས་ཡ་དང་། བློ་མང་པོ་ཞིག་བསྡུར་དགོས་ཡ་གི་གནས་སྟངས་ཅིག་རང་བཞིན་ཆགས་ཀྱི་ཡོད་རེད་བ། དེ་ཚོ་ཕྲན་ག་དེ་བང་སྒྲིག་འགྲོ་བསྡད་ཡོད་རེད། ལགས་སོ་སྐུ་ངོ་ལགས། དེ་ནས་སྲིད་སྐྱོང་མཆོག་གིས་དེ་སྔ་འོས་བསྡུའི་བསྒྲགས་གཏམ་ནང་ལོགས་ལ་གསུངས་ཡོད་རེད། བོད་རྒྱ་འབྲེལ་མོལ་ཡོང་ཐབས་ཀྱི་ཆེད་དུ་ད་དམིགས་བསལ་སྐུ་ཚབ་ད་གོང་ས་མཆོག་ལ་སྙན་སེང་ཞུས་པའི་ཐོག་ནས་དམིགས་བསལ་སྐུ་ཚབ་དེ་ད་གང་མགྱོགས་མགྱོགས་ཅིག་ད་བསྐོ་བཞག་གནང་གི་ཡིན། གོང་ས་མཆོག་གི་མཚན་གནས་ཡོད་པའི་ཐོག་ནས་གནང་གི་ཡིན་གསུངས་ཡོད་རེད། ད་ད་ལྟ་ལས་ཡུན་དབུ་འཛུགས་གནང་ནས་ལོ་3་ཕྱིན་ཟིན་པ་རེད་བ་ལ། ད་དེ་སྔ་སྲིད་སྐྱོང་མཆོག་གི་དུས་དྲན་གྱི་ད་ལས་འཆར་ནང་ལ་ཡོད་པ་ཡིན་དུས་ད་ད་ལྟ་དེ་དམིགས་བསལ་སྐུ་ཚབ་དེ་བསྐོ་བཞག་གནང་ཡས་ཀྱི་དུས་ལ་བབ་པ་འདྲ་ཞིག་གཟིགས་མེད་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་དམིགས་བསལ་སྐུ་ཚབ་ག་འདྲ་ཞིག་བསྐོ་གནང་གི་ཡོད་པ་ཡིན་ནའི་དེ་ཞི་མོལ་དངོས་སུ་ཚུགས་ཡས་ཀྱི་གོ་སྐབས་ཅིག་ཡོད་པ་ཡིན་ན། ཡང་མིན་ན་འབྲེལ་མོལ་དངོས་སུ་ཚུགས་ཡས་ཀྱི་གོ་སྐབས་ཅིག་ཡོད་པ་ཡིན་ན། ཨ་ནི་སྐབས་དེ་དུས་བསྐོ་བཞག་གནང་ཡས་ཀྱི་དུས་ཚོད་ཅིག་ཆགས་ཀྱི་རེད། ད་ད་ལྟའི་དུས་ཚོད་དེ་ལ་ཨ་ལས་འབྲེལ་བ་བསྐྱར་གསོ་ཁོ་རང་ཡོང་ཡས་ཀྱི་གནས་བབ་འདི་སྒང་ལ་སྲིད་སྐྱོང་དང་སྲིད་སྐྱོང་འགན་འཁྱེར་བྱས་ནས་གོ་བསྡུར་ཞུ་ཞུ་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ལགས་སོ། ལགས་སོ། དེ་ནས་ད་ལྟ་བོད་རྒྱ་འབྲེལ་མོལ་ཡོང་ཐབས་ཀྱི་ཆེད་དུ་ད་བོད་ནང་གི་གནས་སྟངས་སྐོར་ལ་ཡང་ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་དགོས་ཡ་གལ་ཆེན་པོ་རེད། ད་སྲིད་སྐྱོང་མཆོག་གིས་འདི་སྔོན་ལ་གསུངས་ཡོད་རེད། འདིའི་ཐོག་ནས་ད་སྲིད་སྐྱོང་མཆོག་གི་ལས་དོན་བྱེད་ཕྱོགས་དེ་ལ་ཡང་འགྱུར་བ་ཅིག་བཏང་གནང་ཡོད་རེད། དཔེར་ན་ཆ་བཞག་ན་དྲིལ་བསྒྲགས་ཀྱི་ད་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཁ་ཤས་ཤིག་ཕར་བདེ་སྲུང་ནང་ལོགས་ལ་སྤོས་བྱས། ཨ་ནི་ད་བདེ་སྲུང་ལས་ཁུངས་ཀྱི་ངོས་ནས་བོད་ནང་ལོགས་ཀྱི་གནས་སྟངས་ད་མཁོ་སྒྲུབ་ད་གནས་ཚུལ་མཁོ་སྒྲུབ་གནང་ཡ་བྱས། ཨ་ནི་ད་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་དེའི་ཐོག་ལ་ཞིབ་འཇུག་གནང་ཡ་དང་། དྲིལ་བསྒྲགས་ཀྱི་ངོས་ནས་དེའི་ཐོག་ལ་ཡ་གནས་ཚུལ་ཁྱབ་སྤེལ་གནང་ཡ་དང་དེ་འདྲས་ཅིག་གསུངས་ཡོད་རེད། ད་དེའི་གི་འགྲོ་ལུགས་ཅིག་གསར་པ་ཅིག་དེ་བཟོས་གནང་པ་ཡིན་དུས་དེའི་གི་ཐོག་ནས་ད་ད་ལྟ་བར་དུ་དམིགས་བསལ་གྲུབ་འབྲས་འདྲ་བོ་ཐོན་ཡོད་ན། དཔེར་ན་ཆ་བཞག་ན་ད་བོད་ནང་གི་གནས་སྟངས་ཐོག་ལ་སྙན་ཐོ་བཏོན་པ་ཡིན་ནའི་རེད། དེ་འདྲ་འདྲ་བོ་ཅིག་གས་བྱུང་ཡོད་ན་ལ་དེ་ཅིག་ག་ལ་ཞུ། ད་ད་ལྟ་འདི་ཚོ་སྒང་ལ་མུ་མཐུད་ནས་ཡར་རྒྱས་བཏང་བཏང་བཞིན་པ་རེད། བོད་ནང་ལོགས་ནས་ཚུར་གནས་ཚུལ་མཁོ་སྒྲུབ་བྱས་ཏེ་གཅིག་ནས་བོད་ནས་ཚུར་ཡོང་མཁན་དེ་ཞེ་དྲག་ཉུང་རུ་འགྲོ་བསྡད་ཡོད་རེད། ད་2021ལ་ང་ཚོ་སླེབས་པ་རེད། 2020ནང་ལོགས་ནས་ཡང་བོད་པ་ལྔ་ཞིག་བྱས། 2021ལ་བཞི་བྱས། སང་ཉིན་ལ་ཡང་10བྱས། ད་03ལོ་ལ་ཡང་ད་ལྟ་བར་དུ་03ལོ་གང་ཚང་ལ་ཡང་བོད་པ་47བྱས། ད་ད་ལྟ་བར་དུ་17ཅིག་ཕྱི་ཟླ་དང་པོ་ནས་ཕྱིན་ད་ལྟ་བར་ཕྱི་ཟླ་ལྔ་པའི་བར་དུ་17འདུག་ཕྱིན་ཚུར་ཕེབས་བསྡད་ཡོད་རེད། ད་མི་མང་པོ་ཡོང་བའི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་ཡོད་པ་ཁྱབ་པ་དེ་འདྲ་མ་རེད། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ད་སྔས་མ་མི་མང་པོ་སླེབས་བསྡད་ཡ་དང་ད་ལྟ་མི་ཉུང་ཉུང་སླེབས་བསྡད་ཡ་འདིའི་གི་བར་ལ་ཡང་གནས་ཚུལ་གྱི་ཡོང་ཡ་གི་ཁྱད་པར་ཅིག་འགྲོ་གི་ཡོད་རེད། གཉིས་ནས་བོད་ནང་ལོགས་ལ་སྟངས་འཛིན་བྱེད་ཡ་དེ་སྒང་ལ་ཁྱད་པར་ཞིག་འགྲོ་གི་ཡོད་རེད། བོད་ནང་ལ་སྟངས་འཛིན་བྱེད་ཡ་དེ་ཁྱོན་ཡོངས་ནས་སྟངས་འཛིན་དམ་དུ་ཕྱིན་ཡོད་པ་དང་། ཨ་ནི་ལྷག་པར་དུ་ཇི་ལྟར་ག་རེ་ཟེར་དགོས་རེད། བོད་ནས་བྲོས་བྱོལ་ལ་ཡོང་དགོས་ཀྱི་ཡོད་ན་ཧི་མ་ལ་ཡ་བརྒལ་ནས་ཡོང་དགོས་ཀྱི་ཡོད་པ་སོང་ཙང་། ཅིག་ས་མཚམས་མ་ཡིན་པའི་གི་མི་དེ་འདྲས་ཐག་རིང་པོ་ནས་སླེབས་པ་ཡིན་ན་དེ་ཚོ་ལ་ཡ་ཅིག་སྣེ་ཁྲིད་མཁན་མེད་པའི་གི་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་སྣེ་ཤན་པ་དེ་ཚོ་གྲངས་ཀ་དེ་འཇུ་བཟུང་བྱས་བྱས་ཨ་ནི་མེད་པ་བཟོ་ཡ་དང་དེ་ཚོའི་ཐོག་ནས་ཡོང་ཡ་ཁག་རུ་འགྲོ་ཡ་རེད། གསུམ་ནས་བལ་ཡུལ་གཞུང་སྒང་ལ་གནོན་ཤུགས་ཚོ་ཤུགས་ཆེ་རུ་འགྲོ་ཡ་རེད། ད་དེ་འདྲའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་ད་བོད་ནས་ཚུར་ཡོང་ཡ་ཉུང་རུ་འགྲོ་ཡ་དང་། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཁོ་ཚོས་ཤེས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ཨ་ནི་ཅིག་སྤྱི་ཚོགས་རིང་ལུགས་ད་ལྷ་ཡུལ་བཟོ་འདྲ་ཆགས་བསྡད་ཡོད་ཟེར་བྱས་བོད་དེ་འདུག་བཞིན་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ལྷ་ཡུལ་ངོ་མ་ལྟ་ག་བཏང་གི་ཡོད་མ་རེད་བ། དེ་བྱས་ཙང་ཚགས་པར་རྒྱག་མཁན་ཡིན་པ་ཡིན་ནའི་རེད། བརྒྱུད་ལམ་ཁག་ཡིན་ནའི་འདྲ་འདུག་ད་གཞུང་ཚབ་མི་སྣ་ཚོ་ཡིན་ནའི་རེད། རང་དབང་གི་ཐོག་ནས་བོད་ནང་ལོགས་ལ་འགྲོ་ཐུབ་ཡ་དེ་ཡོང་བཅུག་གི་ཡོད་མ་རེད། ཡོང་བཅུག་གི་མེད་པ་དེ་རྒྱུ་མཚན་གཙོ་བོ་དེ་དཔང་རྟགས་ཕྱི་ལ་མ་ཐོན་ཡག་ཆེད་དུ་རེད། བྱས་ཙང་བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་བོད་ནང་གནས་ཚུལ་བྱུང་བ་ཡིན་ན་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་སུས་བཀྲམ་པ་རེད་ཟེར་བྱས་དང་པོ་དེ་རྩད་གཅོད་བྱེད་ཀྱི་ཡོད་རེད། དེ་འདྲའི་གི་དམ་དྲག་ཅིག་གི་འོག་ནས་གནས་ཚུལ་ཡོང་ཡ་དེ་ཉུང་རུ་འགྲོ་གི་ཡོད་པ་དང་། ཨ་ནི་ཁག་ཏུ་འགྲོ་གི་ཡོད་པ་དང་། དེའི་རྐྱེན་བྱས་ནས་ཁག་ཏུ་འགྲོ་གི་ཡོད་པ་དང་། ཨ་ནི་དེ་ལས་ང་ཚོའི་ངོས་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་ད་རྒྱུན་ལྡན་གྱི་གནས་ཚུལ་མཁོ་སྒྲུབ་བྱེད་སྟངས་དང་། ཡང་དེང་དུས་འཕྲུལ་རིག་གི་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་ཚོའི་སྒང་ནས་ད་གོམ་པ་གསར་པ་ཞིག་རྒྱབ་དགོས་ཡོད་དུས། ད་ལྟ་ཆ་ཚང་ཅིག་ཚད་ལྡན་པ་ཞིག་བྱུང་ཡོད་རེད་པས་ཟེར་ན་ཁག་པོ་ཞེ་དྲག་རེད། གནས་སྟངས་ཀྱི་དབང་གིས། དེ་ནང་བཞིན་བྱས་ནས་གནས་ཚུལ་གང་ཡང་ཡོད་པ་དེ་ཚོ་དཔྱད་པ་བྱེད་ཡ་ཚོ་ཡིན་པ་ཡིན་ནའི་རྒྱ་ཡིག་དང་བོད་ཡིག་གཉིས་ཀ་ཡག་པོ་ཤེས་དགོས་ཡ་དང་། ཨ་ནི་གནས་ཚུལ་གྱི་དོན་དག་སྒང་ལ་ལྟ་ཐུབ་མཁན་མང་པོ་ཞིག་དགོས་ཀྱི་ཡོད་རེད། སྲིད་བྱུས་ཉམས་ཞིབ་ཁང་ནང་ལ་འགན་འཛིན་གཙོས་པའི་གི་ཨ་ནི་ཉམས་ཞིབ་པ་ཁག་ཅིག་ཡོད་རེད། ཡིན་ནའི་ད་དུང་ཡིན་ནའི་ང་ཚོ་ཉམས་ཞིབ་བྱེད་སྟངས་དང་བྱེད་ལུགས་དང་གནས་ཚུལ་མཁོ་སྒྲུབ་བྱེད་ཡ། གནས་ཚུལ་མཁོ་སྒྲུབ་བྱས་པ་དེ་གའི་དེ་དཔྱད་པ་བྱེད་སྟངས་སྒང་ལ་གནད་དོན་ཁག་ཅིག་སྒང་ལ་ང་ཚོ་ཚགས་ཚུད་པོ་ཡོང་ཐུབ་ཀྱི་ཡོད་རེད། ལྷག་པར་དུ་ཁོར་ཡུག་ལྟ་བུ་འདྲ་བོ་བྱས་ན་ཚགས་ཚུད་པོ་ཡོང་ཐུབ་ཀྱི། གནད་དོན་གཞན་པ་སྒང་ལ་ཡང་ང་ཚོས་100%ཅིག་འདོད་པ་ཁེངས་པ་ཅིག་བྱུང་ཡོད་རེད་པས་ཟེར་ན་ཁག་པོ་རེད། ད་ལྟ་ཡིན་ནའི་ཡར་རྒྱས་གཏང་དགོས་ཡ་གི་དེ་ཡོད་རེད། ད་གནས་ཚུལ་ཚུར་ཕྱོགས་སྒྲིག་བྱས་བྱས་ཨ་ནི་ཕྱིར་བསྒྲགས་བྱེད་ཡ་དེ་ཚོའི་སྒང་ལ་ཡིན་པ་ཡིན་ནའི་ད་དུང་གི་ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་ད་ལྟ་བཀའ་བློན་ཡོད་པའི་ལས་ཁུངས་ཚོ་འགན་བཞེས་གནང་གི་ཡོད་རེད། དེ་བཞེས་བཞིན་པ་ནང་བཞིན་བྱས་ནས་འབྲེལ་ཡོད་ལས་བྱེད་ཚོ་གིས་སྐུ་ལས་བསྐྱོན་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནི་ད་ལྟ་བཀའ་ཤག་སྐབས་16པའི་གི་ད་ལས་དོན་གཙོ་བོ་གཅིག་དབུ་འཛུགས་གནང་པ་དེ་ད་ལྟ་ཝི་ཊེག་གི་ལས་གཞི་དེ་ཆགས་གནང་གི་ཡོད་རེད་ལ། ད་ད་ལྟ་ང་ཚོ་འདུག་རྒྱུས་ལོན་གནང་པའི་རྒྱུས་ལོན་བྱས་པའི་སྐབས་སུ་ད་ལྟ་རྒྱལ་ཁབ་23ཙམ་གྱི་ནང་ལ་ཡ་ཚོགས་མི་ད་550ཙམ་ཅིག་གསུང་གི་འདུག་ད་སྤྱིར་བཏང་ནས་གྲངས་འབོར་ཆ་ན་ཡང་550ད་རྒྱལ་ཁབ་མང་ལོས་ལ་དཔག་པའི་གི་ཏོག་ཙམ་ཉུང་ཉུང་འདུག་ཡིན་ན་མེད་ན་ཏོག་ཙམ་བསམ་གི་འདུག་ཡང་སྤྱིར་བཏང་ནས་འདི་ལས་གཞི་འདི་གི་དཔེར་ནས་ད་ལྟ་བར་དུ་ཡང་གྲུབ་འབྲས་དམིགས་བསལ་མངོན་གསལ་དོད་པོ་འདི་བྱུང་སོང་གསུང་ཡས་དེ་འདྲ་ཡོད་ན། ཡང་ག་ལབ་ན་མང་ཚོགས་ནས་བསམ་ཚུལ་སླེབས་ཡས་རེད། འདི་ནང་ལོགས་ལ་ཡང་ད་ལྟ་ཝི་ཊེག་གི་ལས་གཞི་དང་དེང་སང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་ནམ་རྒྱུན་སྤེལ་བསྡད་ཀྱི་ལས་གཞི་བར་ལ་ཞེ་དྲག་ཁྱད་པར་མི་འདུག་དེ་འདྲའི་གསུང་ཡས་འདུག་ཨ་ལ། བཀའ་ཤག་སྐབས་16པའི་གི་ད་དཀའ་ངལ་གདོང་ལེན་བྱེད་དགོས་ཡ་དང་གོ་སྐབས་གཉིས་ཀ་འཚོལ་དགོས་ཀྱི་ཡོད་རེད། གདོང་ལེན་བྱེད་དགོས་ཡ་གཅིག་དེ་རུབ་སྡོད་གཞིས་ཆགས་ཚོ་ཁ་འཐོར་འགྲོ་གི་ཡོད་རེད། དེའི་གི་རྐྱེན་བྱས་ནས་ཨ་ནི་ལུང་པ་མང་པོ་ཞིག་ནང་ལ་ཡང་བོད་པའི་གཞོན་སྐྱེས་མང་པོ་ཞིག་སླེབས་བསྡད་ཡོད་པ། གཞོན་སྐྱེས་སླེབས་བསྡད་པ་འདི་གའི་དེ་ཡང་ཤེས་ཡོན་དང་འཇོན་ཐང་དང་གང་ཅིའི་གི་ཐོག་ནས་ཡོད་བསྡད་པ། དེ་ཚོ་ཕྲན་ཁ་འདི་ད་བོད་ཀྱི་གནད་དོན་སྒང་ལ་ཐུགས་སྣང་མང་ཙམ་གནང་པ་ཡིན་ན། ཨ་ནི་སོ་སོ་བོད་ཀྱི་རྒྱལ་ཁབ་ཀྱི་མི་སེར་ཆགས་བསྡད་ཡོད་པ་དང་འོས་འཕེན་ཡག་ཐོབ་ཐང་ཡོད་པ། ཕ་གིའི་གི་ལུང་པའི་སྐད་ཤེས་ཀྱི་ཡོད་པ་དེ་ཚོ་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་ཨ་ནི་སྡིངས་ཆ་གསར་པ་ཅིག་བསྐྲུན་པ་རེད། ད་ཝི་ཊེག་ཟེར་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་དེ། ཨ་ནི་བསམ་བློ་གསར་པ་ག་རེ་ཡིན་པ་ཡིན་ནའི་ལམ་སང་ཨ་ལས་དང་པོ་ཅིག་འགོ་ཚུགས་ཡ་ལ་དུས་ཚོད་འགོར་གྱི་འདུག་ཨ་ནི་ལས་གཞི་དེ་གསར་པ་ཅིག་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཁོ་གྲ་སྒྲིག་བྱེད་སྟངས་དང་། དེའི་གི་བརྒྱུད་རིམ་དང་དེ་ཚོ་མང་པོ་ཅིག་ལ་ཡང་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་ན་མ་གཏོགས་ཅིག་སྔོན་མ་དཔེ་ལྟ་ས་གང་ཡང་ཡོད་མ་རེད་པ། དེ་ཡིན་དུས་དུས་ཚོད་ཏོག་ཙམ་འགོར་གྱི་འདུག་ད་2021གི་སྤྱི་ཟླ་11གི་ཚེས་5ཉིན་མོ་དེ་ལ་ཛུ་རིག་ལ་དེ་གསལ་བསྒྲགས་བྱས་པ་རེད། དེ་ཡིན་ནའི་ད་ད་ལྟ་ལོ་གཉིས་ཀྱི་རྗེས་ལ་ལོ་གཉིས་དང་ཕྱེད་ཀ་ཙམ་ཅིག་གི་རྗེས་ལ་གཞི་ནས་གྲོས་འགོར་གྱི་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ནས་སླེབས་ཡོང་གི་འདུག་གྲངས་ཀའི་ཐོག་ནས་བཤད་པ་འདྲ་བོ་བྱས་ན་ཞུ་གཏུག་བྱེད་མཁན་མང་པོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་ཕུན་སུམ་ཚོགས་པ་ཅིག་དང་ནུས་པ་ལྡན་པ་ཅིག་ཆགས་པ་རེད་ཟེར་ན་ཞུ་ཤེས་ཀྱི་མ་རེད། ད་ལྟ་550ལྷག་ཅིག་དེའི་ནང་ལ་མཉམ་ཞུགས་བྱེད་མཁན་ཚོ་ཡིན་པ་ཡིན་ནའི་ད་ཁོ་ཚོགས་འདུ་དེ་རྡ་རམ་ས་ལ་ལ་རྒྱལ་སྤྱིའི་གི་གཞོན་སྐྱེས་ཚོགས་འདུ་ཚོགས་པའི་སྐབས་ནས་ཚུར་ཡོང་དུས་ནས་ཀུན་སློང་མ་འདྲ་ཅིག་འཁྱེར་ནས་ཡོང་དགོས་ཀྱི་རེད། ད་རིང་ང་རྡ་རམ་ས་ལ་ཕྱིན། ངས་དེ་ཚོ་སློབ་སྦྱོང་ཅིག་བྱས་བྱས་ཨ་ནི་སོ་སོའི་རྒྱལ་ཁབ་ལ་ཚུར་ལོག་པའི་རྗེས་ལ་ཡང་ང་ལས་འགན་ཅིག་ཡོད་བསམ་ཡས་ཀྱི་གནས་སྟངས་དེའི་འོག་ནས་ད་ལྟ་གོ་སྒྲིག་འདུག་སེ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ན་ནིང་ཐེངས་དང་པོ་རྒྱལ་སྤྱིའི་གི་ད་བོད་པའི་གི་གཞོན་སྐྱེས་ཚོགས་འདུ་ཐེངས་དང་པོ་ཚོགས་པ་རེད། ད་ལོ་ཕྱི་ཟླ་བདུན་པ་ནང་ཚོགས་ཀྱི་ཡོད་རེད། དེའི་བར་དེ་ལ་ཡང་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་གི་འོག་ནས་ཨོ་སི་ཀྲེ་ལི་ཡ་ལ་ཡང་ས་ཁུལ་གྱི་དེ་ཚོགས་ཡོད་རེད། དེ་ནང་བཞིན་ཡོ་རོབ་ལ་ཚོགས་ཡོད་རེད། བྱང་ཨ་མི་རི་ཀ་ནང་ལ་ཚོགས་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཚོགས་པའི་གི་ཉེར་ལེན་རེད། ཨ་ནི་ང་ཚོའི་ཕ་གིའི་ད་བཀའ་ཤག་ངོས་ནས་སུ་ཕྱིན་པ་ཡིན་ནའི་ས་གནས་རེ་རེ་རེ་ཕྱིན་པའི་སྐབས་ལ་ཡང་གཞོན་སྐྱེས་ཚོ་ལ་ཡང་དམིགས་སུ་བཀར་བྱས། མཇལ་ནས་ཨ་ནི་དེའི་སྐོར་ལ་བོད་དོན་སྐོར་ལ་ཡང་འགྲེལ་བཤད་བརྒྱབ་པ་རེད། ཨ་ནི་ཀུན་སློང་བཏབ་པ་རེད། དེ་ཚོ་བཏབ་པའི་ཐོག་ནས་གཞོན་སྐྱེས་མང་པོ་ཅིག་གིས་དོ་སྣང་བྱེད་ཅིག་འགོ་ཚུགས་ཡོང་གི་འདུག་བ། དེ་ག་རང་གི་སེམས་ཤུགས་འཕར་གཞི་ཅིག་ཆགས་ཡོང་གི་འདུག་དེ་རེད། དེ་ཡིན་དུས་ད་ལྟ་550ཡས་མས་ཅིག་ཡོད་བསྡད་པ་དེ་གའི་དེ་གི་སོ་སོ་སོའི་ལུང་པའི་ནང་ལོགས་ལ་ཡང་འགན་ཅིག་འཁྱེར་རོགས་བྱས་པ་ཡིན་ན་སྔར་དང་མ་འདྲ་བའི་ནུས་པ་ཐོན་གྱི་ཡོད་པ་དེ། དཔེར་ན་ད་ནི་ཉེ་ཆར་རང་ང་ཚོ་ཡོ་རོབ་ནང་ལ་ཡང་རྒྱལ་ཁབ་ལྔ་སྐོར་ར་བརྒྱབ་ནས་ཡོང་བ་རེད། དེའི་ནང་ལོགས་ནས་ཨོ་སི་ཀྲི་ཡ་ལ་དེ་སྔ་བོད་རིགས་ཚོགས་པ་མ་གཏོགས་ཡོད་མ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་ཡོད་རེད། ཁོང་ཚོའི་ད་ལོ་ཡར་བགྲེས་འགྲོ་གི་ཡོད་རེད། དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། ཡིན་ནའི་ད་ལྟ་དེ་ཝི་ཊེག་འདི་བཙུགས་པའི་རྒྱུ་མཚན་ལ་བརྟེན་ནས་གཞོན་སྐྱེས་མང་པོ་ཅིག་དེའི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་དང་། ཨ་ནི་རྒན་པའི་ནང་ལོགས་ནས་ཡང་བློ་བཟང་རྒྱལ་པོ་ལགས་ཁོང་ཚོ་སྔོན་མ་ནས་ཨོ་སི་ཀྲི་ཡ་ནང་བཞུགས་བྱས་ཆ་ཚང་རྒྱུས་ལོན་ཡོད་པ་དེ་ཚོས་ཀྱིས་ཡང་ཁོང་ཚོ་ལ་ཡང་ཅིག་སྣེ་ཁྲིད་ཡ་དང་ལམ་སྟོན་བྱེད་ཡ་དང་འདུག་སེ་གནང་བྱས་ཐུན་མོང་གི་ཐོག་ནས་རྒན་པ་དང་གཞོན་པ་གཉིས་ཀའི་ ཐུན་མོང་གི་ཐོག་ནས་ལས་ཀ་བྱེད་ཡོང་དུས་ཙམ་པ་ལ་ད་རིང་ང་ཚོ་ཕ་གིར་ཕྱིན་པའི་སྐབས་ལ་གྲོས་ཚོགས་འཐུས་མི་མཇལ་ཡིན་ནའི་རེད། དེ་ག་ནང་བཞིན་བྱས་ནས་གཞོན་སྐྱེས་དེ་ཚོ་ལ་ཡང་ང་ཚོས་བོད་དོན་འགྲེལ་བཤད་བརྒྱབ་པའི་སྐབས་ལ་ཨ་ནི་བོད་རིགས་ཙམ་མ་ཡིན་པའི་གི་ཨ་ནི་ཕྱིའི་མི་རིགས་གཞོན་སྐྱེས་དེ་འདྲའི་གཞོན་ཚོ་ཝི་ཊེག་ཁོང་ཚོས་འགན་འཁྱེར་ནས་བྱུང་ཡོད་པ་དེ་ཚོ་གསལ་པོ་རེད། ད་ནས་སུད་སི་ནང་ལ་ཡིན་ནའི་ཛུ་རིག་ཡུ་ནི་ཝར་སི་ཊི་ལ་སྐད་བཤད་པའི་སྐབས་ལ་ཛུ་རིག་ཡོ་རོབ་ཀྱི་གཞོན་སྐྱེས་ཡོད་རེད། དེ་ག་ནང་བཞིན་ཛུ་རིག་ཡུ་ནི་ཝར་སི་ཊི་རང་ལ་མཐོ་སློབ་ཀྱི་ད་ལྟ་སློབ་ཕྲུག་གི་ཡང་ཅིག་མཐུན་འབྲེལ་བོད་པའི་སློབ་ཕྲུག་གི་མཐུན་འབྲེལ་ཞིག་འདུག་ཁོང་ཚོ་ཟུང་དུ་འབྲེལ་ནས་གོ་སྒྲིག་ཞུས་པ་རེད། ཝི་ཊེག་གིས་བོད་སྐད་ནང་ཅིག་གོ་སྒྲིག་ཞུས་པ་རེད། དེ་ཚོ་བྱས་པའི་སྐབས་ལ་ཡང་ཕྱིའི་མི་རིགས་གཞོན་སྐྱེས་མང་པོ་ཅིག་བོད་པའི་གཞོན་སྐྱེས་ཙམ་དུ་མ་ཡིན་པའི་གི་དེ་ཁྲིད་ཐུབ་ཡ་ལ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ད་ལྟ་ཡིན་ནའི་ད་ཝི་ཊེག་ཅིག་ཡོད་པ་ཡང་གཞོན་ནུ་དང་SFT་དང་དེ་འདྲའི་མང་པོ་བྱེད་དུས་ཙམ་པ་ལ་ཡང་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ང་ཚོའི་གི་བསམ་བློ་དེ་རང་བཙན་བཤད་མཁན་ཡིན་ན་རེད། དབུ་མ་བཤད་མཁན་ཡིན་ན་ཚང་མ་དེ་མཉམ་དེའི་ནང་ལ་མཉམ་དུ་འཛུལ་བྱས་ཨ་ནི་ནུས་པ་མཉམ་དུ་སྤུངས། ཨ་ནི་བཤད་པའི་སྐབས་ལ་ཡ་ཨ་ནི་དང་པོ་དེ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་བཞག་པའི་སྲིད་བྱུས་ཚོ་དགོས་པ་རྒྱུ་མཚན་ད་ལྟ་ག་པར་སླེབས་ཡོད་མེད་དེ་ཚོ་ཞུས། སོ་སོའི་ཚོགས་པ་དང་སོ་སོའི་སྒེར་གྱི་བསམ་ཚུལ་ཡོད་པ་དེ་ཚོ་ཟུར་དུ་ཞུས་པ་ཡིན་ན་ཁོ་ང་ཚོ་འགལ་རྐྱེན་ལ་མཐོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཚང་མ་ལོག་གི་མཉམ་དུ་བྱེད་ཐུབ་ཡས་ཀྱི་ལས་ཀ་བྱེད་ཐུབ་ཡས་ཀྱི་བསམ་བློ་ཡོད་རེད་དེ། ས་ཆ་ཁག་ཅིག་ལ་དེ་ཡོང་གི་འདུག་ད་ལྟ་ད་ས་ཆ་ཁག་ཅིག་ལ་ཡང་ཏོག་ཙམ་ཏོག་ཙམ་དོགས་པ་རྣམ་རྟོག་ཡོང་སྲིད་པ་རེད་པ། དེ་ཚོ་ཕྲན་ཁ་དེ་ད་རིམ་པས་རིམ་པས་མེད་པ་བཟོས་བྱས། ང་ཚོའི་བོད་པའི་གི་འཐབ་རྩོད་ཀྱི་འདི་ནང་ལོགས་ལ་ཡང་ཨ་ནི་གཅིག་གཞོན་སྐྱེས་ཡིན་ནའི་རེད། རྒན་པ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཡིན་ནའི་རེད། ཚང་མ་ལོག་ནུས་པ་མཉམ་དུ་སྤུངས་བྱས་ག་འདྲས་འགྲོ་ཐུབ་དགོས་འདུག་འདིའི་སྒང་ལ་ཡང་རྒྱ་ཆེ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་སོ་སོའི་སྒྲིག་འཛུགས་གཅིག་པུ་གི་ཁེ་ཕན་གྱི་བསམ་བློ་དེ་ཡོང་གི་མ་རེད་པ། མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཡ་ནི་ཚོ་མཉམ་དུ་བྱེད། ཡང་སོ་སོའི་སྒེར་གྱི་སྒྲིག་འཛུགས་ཀྱི་ངོ་བོ་དེ་ཁོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། རྒྱུན་གནས་ཤིག་ཐུབ་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་དེའི་ངོ་བོ་ཐོག་ནས་ཡང་ཕྱག་ལས་གནང་དགོས་ཡ་ནི་ཚོ་སོ་སོ་གནང་བཞག་པ་འདྲ་པོ་ཞིག་ན། ང་ཚང་མ་ལོ་མཉམ་དུ་འགྲོ་ཐུབ་ཡས་ཀྱི་རེ་བ་ཤུགས་ཆེན་པོ་ཡོད་རེད། ད་འདིའི་ཁ་ཕྱོགས་ཅིག་ལ་ཡང་སླེབས་ཀྱི་འདུག་བསམ་ཡག་གི་ཚོར་བ་ཅིག་ཡོང་གི་འདུག་ལྷག་པར་དུ་གཞོན་སྐྱེས་ཚོ་ལ་སྐད་ཆ་བཤད་པའི་སྐབས་ལ་ཨ་ནི་གཞོན་སྐྱེས་ཚོས་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་དེ་ང་ཚོའི་གི་ཕར་སེམས་ཤུགས་འཕར་ཡ་གཅིག་པོ་མ་ཡིན་པ་བྱས་ཁོང་ཚོའི་བྱེད་བབ་ལ་བལྟས་ནས་ཡང་ང་ཚོ་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ཚོའི་གི་སེམས་ཤུགས་འཕར་གཞི་ཆགས་འདུག་ལགས་སོ། ལགས་སོ། དེ་ནས་ད་ད་ལྟ་བོད་དོན། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དང་འབྲེལ་ནས་ད་ལྟ་ཨ་རིའི་ནང་ལོགས་ལ་ཡ་ད་ཁྲིམས་འཆར་འདི་ག་ལ་གང་འཚམ་ཡར་སླེབས་ནས་རེ་བ་ཆེན་པོ་ཡོད་ཡས་ཀྱི་དུས་མཚམས་ཅིག་ལ་སླེབས་བསྡད་ཡོད་རེད། ད་སྲིད་སྐྱོང་མཆོག་ནས་འདས་པའི་ལོ་3་ནང་ལོགས་ལ་རྒྱལ་ཁབ་20་ལྷག་གི་ནང་ལོགས་ལ་ཡ་འདུག་ཟེར་ནས་སྐོར་སྐྱོད་འཚམས་གཟིགས་གནང་ཡོད་རེད། ད་ཨ་རི་ལྟ་བུ་མིན་པ་ཡིན་ནའི་གི་ད་ཁྲིམས་འཆར་འདི་ལྟ་བུ་ཐོག་ལ་ཡ་ཅིག་གླེང་སློང་གནང་མཁན་དང་ཅིག་ཐུགས་སྣང་གནང་མཁན་གྱི་རྒྱལ་ཁབ་ག་ཚོད་འདྲ་བོ་ཞིག་བྱུང་ཡོད་ན་ལགས། ད་དང་པོ་འདི་ང་ཚོ་བསམ་བློ་བཏང་ཡ་དེ་རྒྱལ་ཁབ་གཅིག་ལ་དཔེར་ན་ཨ་རི་ལྟ་བུ་གཅིག་ལ་ཁྲིམས་ཀྱི་ངོ་བོ་ལ་བཅའ་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་རྒྱལ་ཁབ་གཞན་པ་ནང་ལ་དེ་གཅིག་པ་གཅིག་རྐྱང་ཡོང་གི་རེད་མ་རེད་ཟེར་ཡ་གི་སྐད་ཆ་དེ་རེད། དེ་ཚོའི་འགྲོ་སྟངས་ཤེས་པ་ལ་ཡང་དང་པོ་སྲིད་གཞུང་སོ་སོ་སོའི་གི་འགྲོ་སྟངས་མི་འདྲ་མང་པོ་ཡོད་རེད། སྲིད་འཛིན་ལམ་ལུགས་ཡོད་རེད། གྲོས་ཚོགས་ལམ་ལུགས་ཡོད་རེད། སྲིད་འཛིན་ལམ་ལུགས་ནང་ལོགས་ནས་ཡང་འགྲོ་སྟངས་མི་འདྲ་ཡོད་རེད། གྲོས་ཚོགས་ལམ་ལུགས་ནང་ལོགས་ནས་འགྲོ་སྟངས་མི་འདྲ་མང་པོ་ཡོད་རེད། དེ་ཡིན་དུས་རྒྱལ་ཁབ་རེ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 ་གི་འགྲོ་སྟངས་འདི་དང་པོ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། འགྲོ་སྟངས་འདི་ཤེས་པའི་ཐོག་ནས་ད་ཁྲིམས་ཀྱི་ངོ་བོ་ཐོག་ནས་བཟོ་ཐུབ་ཡ་གི་རེ་བ་ཡོད་རེད། འགྲོ་སྟངས་འདི་གཅིག་རེད། གཉིས་ནས་རྒྱལ་ཁབ་སུ་སོ་སོ་དང་རྒྱ་ནག་གི་བར་གྱི་འབྲེལ་བ་དང་། ཨ་ནི་དེ་ཚོ་ཕྲན་ཁ་དེ་ག་འདྲས་འགྲོ་གི་ཡོད་མེད་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་མ་རེད། དེ་ཡིན་དུས་དེ་ཚོའི་གནས་སྟངས་གཉིས་དེ་གཙོ་བོ་བཟུང་ནས་ཨ་ནི་རྒྱལ་ཁབ་སུ་སོ་སོའི་ནང་ལོགས་ལ་ཡ་ད་ཁྲིམས་ཀྱི་ངོ་བོ་ཐོག་ནས་བཞག་ཐུབ་ཀྱི་འདུག་གས། གྲོས་ཆོད་ཀྱི་ངོ་བོ་ཐོག་ནས་བཞག་ཐུབ་ཀྱི་འདུག་གས། བསྒྲགས་གཏམ་གྱི་ངོ་བོ་ཐོག་ནས་བཞག་ཐུབ་ཀྱི་འདུག་གས། དེ་ཚོ་ད་རིམ་པ་རིམ་པ་བྱས་ནས་ལྟ་དགོས་ཡ་ཅིག་རེད། འདས་པའི་ལོ་2་ལྷག་ཙམ་ནང་ལོགས་ལ་ད་ལོ་དང་པོ་དུས་ཚོད་མང་ཆེ་ཅིག་ནད་ཡམས་རྐྱེན་བྱས་བྱས་ཕྱི་ལོགས་འགྲོ་ཐུབ་ཡོད་མ་རེད། གང་ལྟར་འདས་པའི་ལོ་2་ནང་ལོགས་ལ་ཕར་ཚུར་ཕྱིན་པའི་སྐབས་ལ་ཡང་ད་ཨ་རིའི་ནང་ལོགས་ལ་ད་ལྟ་ལས་རིམ་འགྲོ་བསྡད་ཀྱི་ཡོད་པ་དེ་ང་ཚོས་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་འགྲེལ་བཤད་རྒྱག་དགོས་ཡ་དེ་ཨ་ནི་རྨང་གཞི་བཏིང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་རིའི་ནང་ལོགས་ལ་ཁྲིམས་སུ་བཅའ་བ་ཡིན་ན། སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་ད་གྲོས་ཚོགས་གོང་མའི་ནང་ལོགས་ལ་ཕྱིན། ཨ་ནི་དེ་ནས་སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་ཉིན་མོ་དེ་ནས་ཁྲིམས་ཆགས་འགྲོ་གི། དེ་ཁྲིམས་ཆགས་པ་དང་ཨ་ནི་རྒྱལ་ཁབ་གཞན་པ་ཚོ་ལ་ད་ང་ཚོ་བཅའ་གི་ཡིན་ད་ཟེར་དེ་ག་ལ་བཅའ་གི་ཡིན་ད་ཟེར་ཡ་གི་རྨང་གཞི་འདྲ་པོ་དེ་བཏིང་བཞག་ཡོད་རེད། ད་ཡིན་ནའི་དེ་ལས་སླ་པོ་ཡོད་མ་རེད། ཨ་རི་གཅིག་པུ་ལ་ང་ཚོ་དཀའ་ལས་རྒྱག་ཡ་ལ་ལོ་2་ཞིག་ཕྱིན་པ་རེད་བ། ཨ་ནི་རྒྱལ་ཁབ་སོ་སོ་སོའི་གི་རྒྱ་ནག་མཉམ་དུ་འབྲེལ་བ་དང་དེ་ཚོ་ལ་མང་པོ་ཅིག་བལྟས་ཡོང་དུས་ཙམ་པ་ལ། ཨ་ནི་ག་བ་ལ་སྔོན་ལ་སྒྲུབ་ཐུབ་ས་རེད། དེ་ཚོ་སྒང་ལ་ག་འདྲས་ཤུགས་རྒྱག་དགོས་ཀྱི་འདུག་དེ་ཚོ་ཆ་ཚང་ཅིག་ད་ལྟ་ང་ཚོ་བང་འགྲོ་ཅིག་བསྒྲིགས་བཞག་ཡོད་རེད། བསྒྲིགས་ཡོད་རེད་དེ། ཡིན་ནའི་དངོས་སུ་ཡང་དེ་ནང་བཞིན་ཅིག་ཡོང་ཐུབ་ཀྱི་རེད་མ་རེད་ཟེར་ཡ་ཚོ་དངོས་ཡོད་གནས་སྟངས་ལ་ལྟ་ནས་འགྲོ་དགོས་ཆགས་ཀྱི་རེད། ལགས། སྤྱིར་བཏང་ནས་ཁྲིམས་འཆར་འདི་སྐོར་ལ་གསུངས་པའི་སྐབས་སུ་ད་ཁྲིམས་འཆར་འདི་ལ་ཁོ་རང་ཚོས་ཀྱིས་གཏན་འབེབས་གནང་པ་བྱས་ད་རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ནའི་འདི་ལ་ངོས་ལེན་གནང་བྱས་གཏན་འབེབས་གནང་པ་ཡིན་པ་ཡིན་ན། ད་འདི་གི་ད་ རྒྱ་ནག་གི་ད་རྒྱ་ནག་གཅིག་གི་སྲིད་བྱུས་ལབ་ཡ་དེ་ལ་ཐད་ཀར་ད་གདོང་ལེན་གནང་པའི་གི་རྣམ་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ་ལ། དེ་ཞུས་དུས་ཡང་ཁོ་རང་ཚོས་ཀྱི་འདི་ངོས་ལེན་གནང་པ་ནང་བཞིན་གྱི་ལག་བསྟར་ག་ཚོད་འདྲ་བོ་ཅིག་གནང་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ད་དེ་ང་ཚོ་ལྟ་ཡ་རེད་བ། དོན་དག་ད་ལྟ་བར་དུ་རྒྱལ་ཁབ་ཚང་མ་ལོག་ལ་ཡ་ད་ད་ལྟ་ཅིག་བོད་སྒང་ལངས་ཕྱོགས་ཡོད་མཁན་གྱི་རྒྱལ་ཁབ་ཚང་མ་ལོག་གིས་རྒྱ་ནག་གཞུང་གིས་གང་བཤད་ལབ་པ་ནང་བཞིན་བྱས་ནས་བཤད་བསྡད་ཀྱི་ཡོད་རེད། དེ་ལ་ཡ་གདོང་ལེན་བྱེད་མཁན་རྒྱལ་ཁབ་གཅིག་ཡོད་མ་རེད། དེ་ཡིན་དུས་ད་ད་ལྟ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཁྲིམས་བཟོ་ཐུབ་པ་ཡིན་ན་ཨ་ལས་དང་པོ་གདོང་ལེན་བྱེད་མཁན་རྒྱལ་ཁབ་གཅིག་ཆགས་འགྲོ་གི་རེད། དེ་ཡང་ད་འཛམ་བུ་གླིང་ནང་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་དེའི་གི་མིག་དཔེ་བསྟན་ཟེར་ནའི་རེད། དེ་ལ་ཡང་མིག་ལྟོས་བྱས་ནས་ཨ་ནི་མཐུན་ཕྱོགས་ཀྱི་བསམ་བློ་ཡོད་མཁན་གྱི་རྒྱལ་ཁབ་དེ་ཚོས་ཀྱི་དེའི་ཁ་ཕྱོགས་ལ་ཡང་འགྲོ་ཐུབ་ཡ། འདི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་ཡ་གི་ཆེད་དུ་ང་ཚོ་འདི་བྱེད་ཀྱི་ཡོད་པ་དང་། མ་འོངས་པར་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་འདི་སྒྲུབ་དགོས་ཀྱི་ཡོད་པ་འདི་ང་ཚོ་ཚང་མ་ལོག་གི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཡ་ཡིན་པ་འདི་ད་གིན་ངས་འགྲེལ་བཤད་ཞུས་ཟིན་པ་རེད། འདི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་རྒྱ་ནག་གཞུང་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མངའ་དབང་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། དེ་ཡིན་དུས་རྒྱ་ནག་གཞུང་གི་ངོས་ནས་ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་ལ་བལྟས་ནས་ཨ་ནི་བོད་པའི་གི་བོད་རྒྱའི་དཀའ་རྙོག་འདི་ད་སེལ་དགོས་བྱུང་པ་ཡིན་ན། ཁོ་ཞེ་པོ་ཅིག་རིག་པ་བཏང་དགོས་ཡ་གང་ཡང་མི་འདུག་བ། རྒྱལ་བ་རིན་པོ་ཆེས་ད་ལྟ་བར་དུ་བཀའ་གནང་བཞག་དང་བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་བར་དུ་ནས་བཤད་བསྡད་ཡ་དེ་ཚོའི་ཐོག་ནས་དཀའ་རྙོག་སེལ་གྱི་ཡིན་ན་བོད་པའི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་ད་ལས་སླ་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ད་དུང་མཁྲེགས་བཟུང་བྱས་བསྡད་པ་ཡིན་ན་དེ་ལ་དཔག་པའི་གི་ང་ཚོའི་གི་རྒྱལ་སྤྱིའི་ནང་ལོགས་ལ་ཡང་གོམ་པ་རྒྱག་སྟངས་དེ་རྒྱབ་དགོས་ཀྱི་ཡོད་རེད། བོད་ནང་ལོགས་གནས་སྟངས་ཡར་རྒྱས་གང་ཡང་མ་བཏང་པ་བྱས་བྱས་ང་ཚོ་ལ་གཅིག་འགྲིག་གི་རེད་འགྲིག་གི་མ་རེད་ཟེར་ནས་བཤད་བསྡད་པའི་ཕན་ཡ་ཡོད་མ་རེད། དེ་ང་ཚོ་ང་རང་ཚོ་ལ་ཡ་མི་མང་གིས་བསྐུར་བཞག་པའི་ལས་འགན་དང་བོད་སྤྱི་པའི་རྩ་དོན་དེ་དང་རྒྱལ་བ་རིན་པོ་ཆེའི་དགོངས་པ་ཚོ་ང་ཚོ་སྒྲུབ་དགོས་རེད་བ། དེ་སྒྲུབ་ཡ་དེ་ང་ཚོའི་ལས་འགན་རེད་བ། དེ་ཡིན་དུས་ཐབས་ཇུས་དེ་འདྲའི་གཅིག་གི་འགྲོ་དུས་ང་ཚོའི་བསྒྲགས་གཏམ་ནང་ལ་བཤད་ཡོད་རེད། མེར་རྩེ་མེར་གཏུག་གི་ཅིག་གི་རྒྱ་ནག་གཞུང་གིས་བོད་པ་ལ་ཡང་སྐད་ཆ་མ་བཤད་རང་བཤད་ཀྱི་གནས་སྟངས་ཤིག་ང་ཚོ་བཟོ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཟེར་ཡ་གི་ད་འདིའི་ཐབས་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ལགས་སོ་སྲིད་སྐྱོང་མཆོག་ད་དེ་སྔ་ད་བཀའ་ཤག་སྐབས་16པའི་གི་ལས་ཡུན་དབུ་འཛུགས་གནང་བའི་སྐབས་སུ་ང་རང་ཚོ་བོད་པའི་སྤྱི་ཚོགས་འདི་ད་འོས་བསྡུ་གྲུབ་མཚམས་དང་འབྲེལ་ནས་ད་ཧ་ཅང་འཁྲུག་ཆ་དོད་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་ག་ལ་ད་ constitutional crisis ལ་ང་རང་ཚོ་དེ་ལ་ཡ་ད་ཁྲིམས་ཀྱི་དཀའ་ངལ་དེ་འདྲ་ཅིག་འཕྲད་པའི་གི་གནས་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ང་རང་ཚོའི་ད་སྲིད་སྐྱོང་མཆོག་གིས་ངོས་ལེན་གནང་པ་ཡིན་ནའི་རེད། མ་གནང་པ་ཡིན་ནའི་རེད། ད་ག་ལབ་དགོས་རེད། སྐབས་དེ་དུས་ག་ལ་ཅིག་མི་མང་བར་ལ་ཡ་ཅིག་འཁྲུག་ཆ་དོད་པོ་ཆགས་ཡས་ཀྱི་རྐྱེན་གཅིག་ད་ད་ལྟ་སྲིད་སྐྱོང་གསར་རྙིང་གཉིས་དང་ཨ་ནི་ཡང་ཁོ་རྣམ་པ་གཉིས་ཀྱི་རྒྱབ་སྐྱོར་བ་ཐོག་ནས་ཆགས་རེད་གསུང་གི་ཡོད་ར། ཨ་ནི་སྲིད་སྐྱོང་མཆོག་དེ་སྔ་ད་སྤྱི་བཏང་ནས་དུ་ལས་ཡུན་དབུ་འཛུགས་གནང་པའི་སྐབས་སུ་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ནས་ནུས་པ་མཉམ་སྤུངས་ཐོག་ལ་ཤུགས་རྒྱག་གི་ཡིན་གསུངས་ཡོད་རེད། འདི་དང་འབྲེལ་ནས་སྐུ་ངོ་མཆོག་གིས་ད་ད་ལྟ་འདི་སྔོན་ལ་ཡ་ད་ཅིག་མོས་མཐུན་མེད་པ་དང་ད་ཅིག་འགལ་ཟླ་ཡོད་པ་འདི་གས་སེལ་ཡས་ལ་ཡ་ད་ཐབས་ཤེས་ག་ཚོད་འདྲ་གནང་ཐུབ་ཡོད་ན། དེ་མི་མང་གི་ཡིད་ཆེས་རྙེད་པ་བཟོ་ཡ་དེ་རེད་བ། བྱས་ཙང་ང་ཚོའི་སྲིད་བྱུས་ཟིན་མེད་དེ། གྲོས་ཚོགས་ཀྱི་ཆབ་སྲིད་ནང་ལ་ང་ཚོ་ཐེ་བྱུས་སྤུ་ཙམ་ཡང་བྱེད་ཀྱི་མེད་ཟེར་ནས། ཐོག་མ་ནས་ད་ལྟ་བར་དུ་ང་ཚོ་མུ་མཐུད་ད་ག་རང་ཟིན་བསྡད་ཡོད་རེད། འཛིན་སྐྱོང་ལ་དུས་ཚོད་གང་ཡོད་པ་དེ་ལས་ཀ་རང་སྒང་བཏང་གི་ཡིན་ཟེར་ནས། བསམ་བློ་ད་ག་རང་གི་འོག་ནས་ད་ལྟ་བར་དུ་ལས་ཀ་རང་བྱས་ནས་བཀའ་ཤག་ངོས་ནས་འདུག་བྱས་འགྲོ་བསྡད་ཡོད་རེད་མ་གཏོགས་གཅིག་གི་ཆབ་སྲིད་དང་སྲིད་དེ་འདྲའི་མང་པོ་ཅིག་སྤྱི་ཚོགས་ནང་བཤད་བྱས་འཁྲུག་ཐེབས་ཡ་དང་སྤྱི་ཚོགས་དུམ་བུ་འགྲོ་ཡ་གི་ད་ལས་གཞི་ནང་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མེད་ཟེར་ནས་ད་བཀའ་ཤག་གི་དམ་བཅའ་དེ་རེད། དེ་ཡིན་དུས་ཙམ་པ་ཡང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མང་ཚོགས་ལ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཅིག་གི་དེ་གཡོལ་ཐབས་གང་ཡང་ཡོད་མ་རེད། དངོས་ཡོད་གནས་ཚུལ་གང་ཡིན་པ་དེ་དངོས་ཡོད་གནས་ཚུལ་རེད། དེ་ལས་སྤྲོས་པའི་གི་ཅིག་མ་ཡིན་པ་ཡིན་པ་བཟོ་ཡ་དང་ཡིན་པ་མ་ཡིན་པ་བཟོ་ཡ་སྐད་ཆ་དེ་ཚོ་བཀའ་ཤག་གི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་དེང་སང་ང་ཚོ་ཐོག་མར་སྲིད་སྐྱོང་སླེབས་པའི་སྐབས་ལ་ལྟ་སྟངས་དང་མང་ཚོགས་ཀྱི་དྲི་བ་བཏང་སྟངས་དང་ད་ལོ་གསུམ་གྱི་རྗེས་ལ་ཡང་ཨ་ནི་མང་ཚོགས་ནང་ལ་འབྲེལ་བ་བྱེད་ག་ཕྱིན་པའི་སྐབས་ལ། དྲི་བ་བཏང་ཡ་ཡིན་ནའི་ད་ཉུང་རུ་ཕྱིན་པ་འདི་གིས་མང་པོ་ཅིག་དོགས་པ་སེལ་བའི་གི་རང་བཞིན་འདྲ་བོ་ཅིག་མཚོན་གྱི་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་བྱས་ནས་བཀའ་ཤག་གི་བཀའ་བློན་སུ་རེད། འཛིན་སྐྱོང་གི་ལས་བྱེད་ཚང་མ་ལོག་གི་འབད་བརྩོན་གནང་སྟངས་དེ་མང་ཚོགས་ཀྱི་ངོས་འཛིན་ཅིག་ཡོང་བསྡད་ཀྱི་འདུག་ག་པར་ཕྱིན་པ་ཡིན་ནའི་ད་ཁྱེད་རང་ཚོ་དཀའ་ལས་ཞེ་པོ་ཞིག་རྒྱག་གི་འདུག་བྱས་བྱས། དེ་ཚང་མ་ལོག་ངོས་འཛིན་གནང་གི་འདུག་དེ་ཡིན་དུས་ད་འདི་ཁོ་མེ་གི་གི་ཐུག་པ་ཉོ་བའི་བཟོ་འདྲ་ཞིག་མ་རེད། མིའི་བསམ་བློ་འགྱུར་བ་བཏང་དགོས་ཀྱི་རེད། མིའི་བསམ་བློ་འགྱུར་བ་བཏང་ཡ་ཟེར་ཡ་དེ་མིའི་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་རེད། དེ་དུས་བྱས་ཙང་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ཁོ་ཆོལ་ཁ་གསུམ་གྱི་དབྱེ་བ་མེད་པ། ཆོས་བརྒྱུད་ཀྱི་དབྱེ་བ་མེད་པ། ཅིག་ཆབ་སྲིད་ཀྱི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་ཚང་མ་ལོག་མཉམ་རུབ་ཀྱིས་ཁྲིད་ཐུབ་ཡ། རང་བཙན་དབུ་མ་ག་རེ་ཡིན་པ་ཡིན་ནའི་ཚང་མ་མཉམ་དུ་ཁྲིད་ཐུབ་ཡ། མང་ཚོགས་ཀྱི་ཅིག་ཞབས་ཕྱི་ཞུ་ཡ་གི་ལས་གཞི་ཚོ་ཡིན་པ་ཡིན་ནའི་ཁོ་སྤྱི་སྙོམས་དྲང་བདེན་བྱས་ནས་སྲིད་བྱུས་ད་ག་རང་སྒང་ལ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ ལས་དོན་གྱི་ཐོག་ལ་དེ་འགྲིག་མ་སོང་ཟེར་ནས་ཞུ་ཐུབ་མཁན་ཕལ་ཆེར་ཞུ་མཁན་མི་འདུག་མང་ཆེ་ཅིག་ད་ལེགས་བཅོས་བྱེད་དགོས་ཡ་གི་དགོངས་པ་ཚོ་མ་འདྲ་ཡོང་སྲིད་ཀྱི་རེད་བ། འདུག་ཟིན་དུས་ཙམ་པ་ལ་ཐོག་མར་ལས་འགན་འཁུར་བའི་སྐབས་དང་ད་ལྟ་ལོ་གསུམ་གྱི་མཚམས་ལ་ཡང་མང་ཚོགས་ཀྱི་ལྟ་སྟངས་དང་མང་ཚོགས་ཀྱི་ཡིད་ཆེས་བྱེད་ཡ་དེ་ཚོ་ལ་ཏན་ཏན་100%་འགྱུར་བ་འགྲོ་ཡོད་རེད་ཟེར་ང་ཞུ་ཤེས་ཀྱི་མ་རེད། ཡིན་ནའི་ག་ལ་གང་འཚམ་ཅིག་གིས་ཨོ་དེ་བཀའ་ཤག་འདི་གིས་དཀའ་ལས་ཤིག་རྒྱག་གི་འདུག་ལས་ཀ་ག་རེ་བྱས་པ་ཡིན་ནའི་ཐབས་ཇུས་དང་ལྡན་པའི་ཐོག་ནས་འཆར་གཞི་དང་ལྡན་པའི་ཐོག་ནས་བྱེད་ཀྱི་འདུག་བསམ་ཡ་གི་དགོངས་པ་དེ་འཁོར་བསྡད་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་ང་ཚོའི་གི་ད་ཅིག་ཚང་མ་ལོ་ནུས་པ་མཉམ་དུ་སྤུངས་བྱས་ཆོལ་ཁ་ཆོས་ལུགས་དབྱེར་མེད་རང་བཙན་དབུ་མ་དབྱེར་མེད་བྱས་ནས་མཉམ་ཁྲིད་ཐུབ་ཡས་ཀྱི་ཁ་ཕྱོགས་དེའི་སྒང་ལ་ཡང་ཏག་ཏག་ད་ལྟ་ཅིག་འགྲོ་བསྡད་ཀྱི་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་ད་དུང་ཡིན་ནའི་མི་འབད་བརྩོན་བྱ་དགོས་ཡ་མང་པོ་ཡོང་གི་རེད་པ། ལགས་སོ། དེ་ནས་ད་ལྟ་མང་ཚོགས་ཀྱི་བདེ་དོན་དང་འབྲེལ་བའི་ཐོག་ནས་དེ་སྔ་སྲིད་སྐྱོང་མཆོག་གིས་ད་ལྟ་སྐབས་16པའི་བཀའ་ཤག་གི་འོག་ལ་ཡ་ད་ཨིན་སྐད་ནང་ལ་ཞུས་ན་grievance cell གསུང་གི་འདུག་ད་ཅིག་མང་ཚོགས་ཀྱི་བདེ་སྡུག་ག་རེ་ཡིན་པ་ཐད་ཀར་ཅིག་རྒྱུས་ལོན་གནང་མཁན་དང་དེ་འདྲ་གི་སྡེ་ཚན་ཅིག་གསར་འཛུགས་གནང་གི་ཡིན་དེ་འདྲ་ཅིག་གསུངས་ཡོད་རེད། ད་ཡིན་ན་ཡང་ད་འདས་པའི་ལོ་གསུམ་ནང་ལོགས་ལ་དེ་སྡེ་ཚན་འདི་གསར་འཛུགས་གནང་ཐུབ་ཡོད་མ་རེད་བ། དེ་ཡང་རྒྱུ་རྐྱེན་ག་འདྲ་ཞིག་ཐུག་ཡོད་ན་ཡང་ད་ཡོང་རྒྱུ་འདས་པའི་དུས་ཚོད་ནང་ལོགས་ལ་གསར་འཛུགས་གནང་ཡ་འཆར་གཞི་འདྲ་བོ་ཡོད་ན། མང་ཚོགས་ཀྱི་བདེ་དོན་དང་འབྲེལ་བའི་གི་ལས་གཞི་སྒང་ལ་ང་ཚོ་ཏག་ཏག་འགྲོ་བསྡད་ཡོད་རེད། མང་ཚོགས་ཀྱི་བདེ་དོན་དང་འབྲེལ་བའི་གི་ནང་སྲིད་འོག་ལ་ཡིན་ནའི་རེད། ཤེས་རིག་འོག་ལ་ཡིན་ནའི་རེད། འཕྲོད་བསྟེན་གྱི་འོག་ལ་ཡིན་ནའི་རེད། ཆོས་རིག་ཡིན་ནའི་རེད། དེ་ཚོ་ལས་གཞི་ཚོ་ཏག་ཏག་འགྲོ་བསྡད་ཡོད་རེད། ད་མང་ཚོགས་ནང་ལོགས་ལ་དོགས་པ་དང་། དེ་འདྲའི་དྲི་བ་དང་ཡང་ཅིག་གསལ་པོ་མ་ཆགས་པ་དེ་འདྲའི་གཙང་མ་བཟོ་དགོས་ཡ་དེ་འདྲའི་ཡོད་པ་ཡིན་ན་ཨ་ནི་ང་ཚོ་འབྲེལ་མཐུད་པ་ཞིག་བཙུགས་ཀྱི་ཡིན་ཞེས་ནས་དེ་ད་མི་ཆ་ཚད་དང་ལྡན་པ་ཞིག་མ་རག་བྱས་དཀའ་ངལ་འཕྲད་བསྡད་ཀྱི་འདུག་ད་ལྟ་ཡིན་ནའི་ང་ཚོ་ལས་བྱེད་ནང་ལ་ཡང་ལས་བྱེད་ཡོད་པ་ཚོས་ཧུར་ཐག་པ་ཐག་ཅིག་གནང་བསྡད་ཀྱི་ཡོད་རེད་དེ། ཨ་ནི་ལོ་རྟག་པ་རེ་བཞིན་ཡང་སོ་སོའི་སྒེར་གྱི་དཀའ་ངལ་ལ་བརྟེན་ནས་རེད། སྒེར་གྱི་གནད་དོན་ལ་བལྟས་བྱས་དགོངས་པ་ཞུ་ཡོང་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་ལས་བྱེད་གསར་པ་མང་པོ་ཞིག་བཅུག་དགོས་ཡ་དང་། ཨ་ནི་ལས་བྱེད་གསར་པ་གཅིག་ཡར་སླེབས་པ་དང་ལམ་སང་ཚད་དང་ལྡན་པ་ཅིག་ཆགས་ཡ་ཡོད་མ་རེད་བ། ལོ་མང་པོ་ཉམས་མྱོང་བསགས་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ད་ལས་བྱེད་ཀྱི་ནུས་པ་སྐྱེད་སྲིང་བྱེད་ཡ་དང་འཕེལ་རྒྱས་བཏང་ཡ་ལ་ཡང་ང་ཚོ་དཀའ་ལས་མང་པོ་ཞིག་རྒྱག་གི་ཡོད་རེད། ད་ལྟ་ལས་ཀ་མང་པོ་ཞིག་བྱེད་བསྡད་ཀྱི་ཡོད་རེད། ཉམས་ཞིབ་མང་པོ་ཞིག་བྱེད་ཀྱི་ཡོད་རེད། སྙན་ཐོ་མང་པོ་ཞིག་ཐོན་གྱི་ཡོད་རེད། དེ་ཚོ་ལ་དཔག་པའི་གི་འགྱུར་བ་བཏང་དགོས་ཡ་ཚོ་བཏང་བསྡད་ཀྱི་ཡོད་རེད། དེ་མ་གཏོགས་ཅིག་ད་དེ་བཙུགས་མ་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་དཀའ་ངལ་བཤད་ས་མི་འདུག་ཟེར་ཡ་དང་། དེ་འདྲའི་གསུང་མཁན་དེ་འདྲ་ཞེ་དྲག་མི་འདུག་ག་རེ་ཟེར་ན་ད་ང་ཚོ་སྐོར་ར་རྒྱབ་འགྲོ་བསྡད་ཀྱི་ཡོད་རེད་བ། བཀའ་བློན་རྣམ་པ་ཚོ་ཕེབས་བསྡད་ཀྱི་ཡོད་རེད། ང་ཡང་འགྲོ་བསྡད་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་འཛིན་སྐྱོང་གི་ལས་བྱེད་ཚོས་ཡང་སེ་ཡང་སེ་ད་སྔར་དང་མ་འདྲ་བའི་ད་ལྟ་གཞིས་ཆགས་ནང་ལ་སྐོར་ར་མང་པོ་རྒྱག་གི་ཡོད་རེད། ལྷན་ཁང་སོ་སོ་སོའི་གི་དེ་ཡིན་དུས་ཙམ་པ་ལ་ཞུ་ས་གི་ལམ་ཁ་ཅིག་རག་གི་ཡོད་དུས་ཙམ་པ་ལ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་ནས་གསུང་མཁན་མི་འདུག་དེ་ཐོག་མའི་གི་ང་ཚོས་ཁས་ལེན་བྱས་པ་ནང་བཞིན་བྱས་ནས་ད་ལྟ་འཆར་གཞི་དེ་ཡོད་པ་རེད། ད་ལས་བྱེད་དེ་ཚད་དང་ལྡན་པ་ཅིག་ག་རེ་ཟེར་ན་ལས་བྱེད་དེ་གི་ཡང་ཁྱོན་ཡོངས་ཀྱི་ལྷན་ཁང་ལ་འབྲེལ་བ་བྱེད་ཐུབ་ཡ་དང་ལྷན་ཁང་གི་འབྲེལ་ཡོད་སུ་ལ་ཡང་དྲི་བ་སླེབས་པ་ཡིན་ནའི་དེ་ཆོས་ད་ལྟ་ང་ཚོ་གོམ་པ་གཞན་པ་ཅིག་དཔེར་ན་ཟླ་བ་རེ་རེ་ལ་ལྷན་ཁང་རེ་རེ་རེ་གི་ཡང་ཅིག་ལས་དོན་དང་འབྲེལ་བའི་ཐོག་ནས་གསར་འགོད་པ་དང་ཨ་ནི་མང་ཚོགས་ཀྱི་དྲི་བ་ལ་ཡང་ལན་འདེབས་བྱེད་ཡ་གི་ལས་རིམ་ཅིག་འགོ་ཚུགས་ཡ་བྱས་པ་རེད་དེ། ད་ལྟ་ཡིན་ནའི་དེ་ཡས་འགོ་ཚུགས་ཐུབ་མ་སོང་། དེ་ཡས་ད་གང་མགྱོགས་མགྱོགས་ཅིག་ང་ཚོ་འགོ་ཚུགས་ཐུབ་ཡ་གི་འབད་བརྩོན་ཞུ་ཡ་རེད། ད་ཡིན་ནའི་འདི་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ག་ཚོད་རེད། མང་ཚོགས་ཀྱི་བདེ་སྡུག་ཞུ་ས་མེད་པའི་གི་གནས་སྟངས་ཆགས་ཡོད་མ་རེད་ཕྱིན། ད་ང་ཚོ་མར་ས་གནས་རེ་རེ་རེ་ཕྱིན། གྲོང་སྡེ་རེ་རེ་རེ་ཕྱིན། སྒྲིག་འཛུགས་རེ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 ་བལྟས། མི་མང་གི་དཀའ་ངལ་ག་རེ་ཡོད་པ་ཆ་ཚང་ལ་ང་ཚོ་མིག་མཐོང་ལག་བཟུང་བྱས་བྱས་ཡར་ཡོང་ནས་ད་ལས་ཀ་བྱེད་བསྡད་ཀྱི་ཡོད་དུས། མི་མང་གི་དྲི་བ་དེ་རང་བཞིན་གྱིས་ཉུང་རུ་འགྲོ་ཡ་ཞིག་བྱས་ཙང་ད་ལྟའི་སྤྱི་ཚོགས་དཀའ་ངལ་ཆེ་ཤོས་དེ་གནས་ཚུལ་དངོས་ཡོད་མ་ཡིན་པ་ད་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་སྤེལ་བསྡད་ཡ་དེ་ཚོ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ང་ཚོའི་ཁ་གཏད་ཀྱི་ལག་ཆ་བྱས་ནས་བྱས་བསྡད་མཁན་དེ་འདྲའི་ཡོང་གི་ཡོད་རེད་ལ། ཡང་ཁ་ཤས་ཅིག་སོ་སོ་འདོད་མ་ཁེངས་བྱས་བསྡད་མཁན་དེ་འདྲའི་ཡོང་གི་ཡོད་རེད། ད་ཡིན་ནའི་དེ་ཚོ་གྲངས་ཀ་དེ་ཁོ་གི་རེ་ཟུང་ཅིག་ང་ཚོ་སྤྱི་ཚོགས་དཀྲུག་ཤིང་རྒྱག་ཡ་གི་ཆེད་དུ་ཆེད་མངགས་ག་ཚོད་ཡག་པོ་འགྲོ་བསྡད་ཀྱི་ཡོད་པ་ཡིན་ནའི་དེ་ཁོ་མེད་པ་བཟོ་ཡ་དང་སྐྱོན་བཙུགས་ཡ་དང་དེ་འདྲའི་གི་འབད་བརྩོན་བྱས་བསྡད་ཀྱི་ཡོད་རེད་མ་གཏོགས། གཞན་པ་མང་ཆེ་ཅིག་གིས་ང་ཚོའི་ཕྱི་གསལ་ནང་གསལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ལས་དོན་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་ད་དུང་ཕྱི་གསལ་ནང་གསལ་བཏང་དགོས་ཡ་མང་པོ་ཡོད་རེད། ལས་གཞི་བང་བསྒྲིགས་ནས་བཞག་ཡོད་རེད། དེ་ཡིན་དུས་དེ་ཚོ་བྱས་པ་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་རང་བཞིན་གྱིས་ཉུང་རུ་འགྲོ་ཡ་གི་རྒྱུ་ཞིག་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་ད་བུད་མེད་ཀྱི་གནས་སྟངས་དང་འབྲེལ་ནས་གསུངས་པ་ཡིན་ན། དེ་སྔ་སྲིད་སྐྱོང་མཆོག་གིས་ད་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་ནས་རེད། ད་ལྟ་ད་སྲིད་སྐྱོང་མཆོག་གི་བཀའ་ཤག་ནང་ལོགས་ལ་ཡང་བུད་མེད་བཀའ་བློན་གསུམ་བསྐོ་བཞག་གནང་གི་ཡིན། སྐུ་ཚབ་དོན་གཅོད་བུད་མེད་བསྐོ་བཞག་གནང་གི་ཡིན། དེ་འདྲ་གསུངས་ཡོད་རེད། དེ་གཞུག་ལ་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་གི་ད་གཞུང་འཛིན་འོག་ལ་ཡང་ ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་གཅིག་ད་ཟླ་ཉིན་ལོ་ལ་ཚོགས་ཡོད་རེད་བ་ལ། ད་ཁོ་རང་ཚོ་གི་ཚོགས་ཆེན་འདི་ཚོགས་པའི་མཇུག་ལ་ཡ་ད་བཀའ་ཤག་ལ་ཡ་ཁོ་རང་ཚོ་གི་རེ་འདུན་ཁག་དེ་གས་དེ་ད་ད་ལོའི་གི་ད་ལྟ་བུད་མེད་ཉིན་མོ་ལ་ཡ་འདུག་སེ་ཕུལ་ཡིན་གསུང་གི་འདུག་དེའི་ཐོག་ལ་ཅིག་ད་ལྟ་ལག་ལེན་བསྟར་ཡས་ཡིན་ན་རེད། ཡང་ཅིག་ཞིབ་འཇུག་གནང་ཡས་བྱུང་ཡོད་ན་ལ། ད་བཀའ་ཤག་ནང་ལ་གོ་བསྡུར་བྱས་ཕང་ཞིག་བསྒྲིགས་བཞག་ཡོད་རེད། དེའི་ནང་ལ་ད་རྒྱབ་གཉེར་ཁག་ཅིག་ཡོད་རེད། རྒྱབ་གཉེར་ཁག་ཅིག་དངོས་སུ་ལག་བསྟར་བྱེད་དགོས་ཡ་དང་ལག་བསྟར་བྱེད་ཐུབ་ཡ་དེ་འདྲ་རེད། དེ་ཚོ་ཕྲན་ཁ་དེ་ང་ཚོ་བྱེད་དགོས་ཀྱི་རེད་པ། ཨ་ནི་དེ་ད་བརྗོད་གཞི་གསར་པ་འདྲ་བོ་ཅིག་རེད། ཡང་མཚམས་མཚམས་ང་ཚོ་བུད་མེད་ཀྱི་ནུས་སྟོབས་ལབ་དུས་ཙམ་པ་ནུབ་ཕྱོགས་ཀྱི་ལྟ་སྟངས་དང་ཤར་ཕྱོགས་ཀྱི་ལྟ་སྟངས་དང་ཨ་ནི་དེ་འདྲའི་ད་སྣ་ཚོགས་ཤིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་གི་སྤྱི་ཚོགས་ལ་འཚམ་པའི་གི་ཨ་ནི་ལམ་སྟོན་ཡིག་ཆ་བཟོ་དགོས་ཀྱི་འདུག་ནའི་རེད། ཁྲིམས་དང་སྒྲིག་གཞི་རང་གི་དེ་གཅིག་བཟོ་ཚར་དུས་ཙམ་པ་ལ་ཡང་ལག་བསྟར་བྱེད་མ་ཐུབ་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་དེ་འདྲ་གནས་ཚུལ་མང་པོ་ཞིག་ཡོང་གི་རེད། ཡང་ང་རང་ཚོ་གནས་བབ་ལ་དཔག་པའི་གི་ཡང་ལམ་སྟོན་གྱི་ངོ་བོ་ཐོག་ནས་འགོ་བཙུགས་ནས་རིམ་པས་རིམ་པས་ཀྱི་ཁོ་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་བྱས། ད་དེ་བུད་མེད་ཀྱི་ནུས་སྟོབས་ཟེར་དུས་ཙམ་པ་འདིའི་ནང་ལོགས་ལ་ཚན་པ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཁོ་རྩུབ་སྤྱོད་ཀྱི་རིགས་རེད། ཨ་ནི་ཕོ་མོ་དབྱེ་འབྱེད་ཀྱི་རིགས་རེད། ཨ་ནི་ལས་ཀའི་གོ་སྐབས་ཀྱི་རིགས་རེད། ད་དེ་འདྲ་མང་པོ་ཞེ་པོ་ཅིག་ཁོ་ལས་ཡང་ཅིག་རིམ་པ་འདྲ་བོ་ཅིག་དང་ཁྱད་ཆོས་མང་པོ་ཅིག་མ་འདྲ་ཡོད་དེ་དེ་ལ་དཔག་པའི་གི་ད་ཕང་ཞིག་སྒྲིག་དགོས་པ་རེད། ཐོག་མ་འདི་ད་སྲིད་ཇུས་ལྟ་བུ་ཅིག་ཟིན་དགོས་ཀྱི་ཡོད་དུས་དེ་སྲིད་ཇུས་ཀྱི་ངོ་བོ་ཟིན་དགོས་ཀྱི་འདུག་པས། ལངས་ཕྱོགས་ག་ཚོད་རེད། ཁྲིམས་ཀྱི་ངོ་བོ་ཐོག་ནས་བཟོ་དགོས་ཀྱི་འདུག་པས། ལམ་སྟོན་གྱི་ངོ་བོ་ཐོག་ནས་བཞག་དགོས་ཀྱི་འདུག་པས། ཨ་ནི་དབུས་ཀྱི་ལས་ཁུངས་གཅིག་པུ་ལ་ཁྱབ་པ་མ་ཡིན་པའི་གི་ས་གནས་སོ་སོ་ལ་ཁྱབ་ཡག་གི་སྒྲོམ་གཞི་དེ་གི་དེ་ཚད་ལྡན་པ་ག་འདྲ་ཞིག་བཟོ་དགོས་ཀྱི་འདུག་དེ་ཚོ་དྲན་ག་དེ་ཁག་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་རང་གི་ད་རང་དབང་གི་ཐོག་ནས་ལས་ཀ་བྱེད་ཐུབ་ཡ་ཅིག་ཡོད་རེད། ཁག་ཅིག་ཡང་རྒྱ་གར་གཞུང་གི་ཁྲིམས་ལ་མ་བསྟུན་རང་བསྟུན་གྱི་གནས་བབ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་རྩུབ་སྤྱོད་ཀྱི་རིགས་འདྲ་བོ་ཚོ་ཡིན་པ་ཡིན་ན་ཡང་རྩུབ་སྤྱོད་ནང་ལོགས་ལ་ཅིག་ཁོ་རིམ་པ་མང་པོ་ཅིག་ཡོད་དེ་དུས་ཙམ་པ་ལ་དེ་ཚོ་ལ་དབྱེ་བ་ཕྱེ་ཡ་དང་དེ་ལ་དཔག་པའི་གི་ཡང་ཉེས་པ་ཆེ་ཆུང་བཏང་ཡ་དང་དེ་ཚོ་རིམ་པ་མང་པོ་ཅིག་ཡོད་རེད། རྩུབ་སྤྱོད་ཀྱི་རིགས་ཁག་ཅིག་ནི་ནག་ཉེས་རང་ཆགས་འགྲོ་གི་ཡོད་རེད། ནག་ཉེས་ཡིན་རྒྱུ་ཚོ་བོད་མི་སྒྲིག་འཛུགས་ཀྱིས་ལག་པ་འཆང་ཐུབ་ཀྱི་ཡོད་མ་རེད། དཔེར་ན་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་གནས་ཚུལ་ཕྲན་བུ་ཕྲན་བུ་ཡོང་བསྡད་པ་ཡོད་པ་ཚོ་ཡིན་ནའི་ལམ་སྟོན་ཁ་གསལ་པོ་ཅིག་དང་ལག་བསྟར་གྱི་བྱ་རིམ་ཁ་གསལ་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། གཅིག་ནས། གཉིས་ནས་ང་ཚོའི་ལམ་སྟོན་བྱེད་ཡ་དེ་གལ་སྲིད་ནག་ཉེས་དང་འབྲེལ་བ་ཡོད་པ་ཡིན་ན་དེ་རྒྱ་གར་གྱི་སྐོར་སྲུང་རེད། རྒྱ་གར་གྱི་ཁྲིམས་ཀྱི་བརྒྱུད་རིམ་གྱི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་གཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་ལག་པ་འཆང་ནས་འགྲིག་གི་མ་རེད་ལ། ཐག་གཅོད་བྱས་པ་ཡིན་ནའི་དེ་ཏག་ཏག་ཅིག་མ་བསྡད་པ་ཡིན་ན་ཡང་དཀའ་ངལ་འཕྲད་ཡག་གི་གཞི་གསར་པ་ཅིག་ཆགས་ཡོང་གི་རེད། དེ་ཡིན་ཙང་དེ་ཚོ་ཚང་མ་ལ་འགྲོ་སྟངས་བཟོ་དགོས་ཡ་དང་། ད་ལྟ་བར་དུ་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ནུབ་ཕྱོགས་ཀྱི་ནང་བཞིན་གྱི་ཡང་ཅིག་ཕོ་མོ་གི་དབྱེ་བ་ཤུགས་ཆེན་པོ་ཡོད་བསྡད་པ་དང་། དེ་འདྲའི་ཤུགས་ཆེན་པོ་ད་ཡོད་མ་རེད། ཡིན་ནའི་ཡང་རྩུབ་སྤྱོད་རྩ་བ་ཉིད་ནས་ཡོད་མ་རེད་པས། ལྟ་སྟངས་དབྱེ་བ་ཡོད་མ་རེད་པས་ཟེར་ན་ཡོད་རེད། ད་དེ་ཚོ་ཚང་མ་ལོ་ག་རེ་ཟེར་ད་ང་རང་ཚོའི་གནས་སྟངས་དང་འཚམ་པ་ཅིག་གི་ཐབས་ལམ་སྟོན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ལགས་སོ། དེ་ནས་སྲིད་སྐྱོང་མཆོག་གིས་དེ་སྔ་འོས་བསྡུ་བསྒྲགས་གཏམ་ནང་ལོགས་ལ་ད་གསུངས་པ་ནང་བཞིན་གྱི་ད་ལྟ་བཀའ་བློན་བུད་མེད་གསུམ་བསྐོ་བཞག་གནང་ཡོད་རེད། སྒྲོལ་མ་རྣམ་གསུམ་ཞུ་གི་ཡོད་རེད། ད་ག་ནང་བཞིན་ཨ་ནི་ཡང་གཞོན་སྐྱེས་ལོ་35ནས་45བར་གྱི་གཞོན་སྐྱེས་བཀའ་བློན་གཅིག་བསྐོ་བཞག་གནང་གི་ཡིན་གསུངས་ཡོད་རེད། ད་ལྟ་བཀའ་བློན་གཞན་པ་དེ་གས་བསྐོ་བཞག་གནང་རྒྱུ་རེད། ད་ད་ལྟ་སྤྱི་བཏང་ནས་དུས་ཚོད་ད་མང་པོ་ལྷག་ཡོད་མ་རེད། ལོ་2ཡོད་རེད་དེ། ཡང་འདི་གི་གསུངས་པ་ནང་བཞིན་གྱི་ད་ལྟ་གནང་ཡས་ཀྱི་ཡང་གཅིག་ལས་འཆར་འདྲ་བོ་ཅིག་ཡོད་ན་བསམ་བློ་འདྲ་བོ་ཅིག 35ནས་45བར་ལ་གཅིག་བསྐོ་གི་ཡིན་ཟེར་ངས་ལབ་པ་དྲན་གྱི་མི་འདུག་ད་གང་ལྟར་ལོ་ཆུང་བའི་ནང་ལོགས་ལ་གསོ་སྐྱོང་བྱས་ཏེ་ང་ཚོ་གལ་ཆེན་པོ་རེད་བ། དེ་གལ་ཆེན་པོ་རེད་འདུག་དེ་ཡང་ཁོ་ཉམས་མྱོང་ཅིག་ཁོ་ཚད་ལྡན་ཅིག་མེད་པ་ཡིན་ན་དངོས་སུ་ཕྱག་ལས་གནང་བའི་སྐབས་ལ་རང་བཞིན་དཀའ་ངལ་འཕྲད་ཡ་ཅིག་ཆགས་ཡོང་གི་འདུག་བ། ཁ་སང་གཤམ་འོག་ལས་ཀ་བྱེད་མཁན་ཉམས་མྱོང་མང་པོ་ཡོད་པ་དང་ཡང་དགུང་ལོ་བགྲེས་པ་ཡིན་པ་ཡིན་ན་དེ་ཚོའི་ཐོག་ནས་དཀའ་ངལ་འཕྲད་ཡོང་གི་རེད། དེ་ཡིན་དུས་ཁོ་དགུང་ལོ་ཆུང་བ་ཚོ་མ་འོངས་པ་རེ་བ་རྒྱག་མཁན་དེ་འདྲ་ཡོད་པ་ཡིན་ན་བཀའ་བློན་འཇོན་ཡག་གི་གནས་ཚད་ཅིག་དགོས་རེད་མ་གཏོགས་ཅིག་གི་ལོ་ཆུང་ཆུང་ཡིན་ཟེར་ད་ནི་བསྐོ་བཞག་ཡག་གི་གནས་སྟངས་ཅིག་ཆགས་ཀྱི་མི་འདུག་དེ་ཡིན་ད་ང་ཚོ་ཡིན་ནའི་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་ནས་ལས་ཀ་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་གི་དུས་ཡུན་ལྷག་མ་འདི་ནང་ལོགས་ལ་བཀའ་བློན་བསྐོ་དང་མ་བསྐོ་ཟེར་ཡ་དེ་ད་ལྟ་ཐག་གཅོད་རྒྱུ་ཡིན། ད་ཕྱི་ཟླ་9པའི་བར་དུ་མཚམས་བཏང་ཡག་གི་དུས་ཚོད་ཞུས་པ་སོང་ཙང་། ཨ་ནི་དམ་བཅའ་ཕུལ་སའི་གི་ལམ་ཁ་དེ་ཁ་སང་ཕྱི་ཟླ་3པ་ལ་ཕྱེ་བ་རེད། དེ་བྱུང་ཡོད་རེད་དེ། ད་གནད་དོན་གཞན་པ་མང་པོ་ཅིག་ལ་ལྟ་དགོས་ཀྱི་འདུག་དུས་ཡུན་ག་ཚོད་ལྷག་ཡོད་རེད། ཨ་ནི་བཀའ་བློན་གལ་སྲིད་བྱེད་རོགས་བྱེད་ཕྱིན་ནས་ཞུ་ས་ཚོ་ཡིན་པ་ཡིན་ནའི། ལོ་གཅིག་དང་ཕྱེད་ཀ་བཀའ་བློན་བྱས་པ་ཡིན་ན་སྐབས་གཅིག་བཀའ་བློན་བྱས་པ་ལ་ཁྱབ་འགྲོ་གི་ཡོད་དུས་ཙམ་པ་ལ་དེ་གནང་ཡ་འདོད་པ་ཡོད་མེད་ལྟ་དགོས་ཀྱི་ཡོད་རེད། ད་གནས་སྟངས་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་དུས་ཙམ་པ་ལ་དེ་ཐག་གཅོད་རྒྱུ་ཡིན་ཞུ་གི་ཡིན། ལགས་སོ། དེ་ནས་ད་ད་ལྟ་བཀའ་ཤག་སྐབས་16པའི་གི་ལས་དོན་དབུ་འཛུགས་གནང་པ་དང་ལས་དོན་གལ་ཆེ་ཤོས་གཅིག་དེ་ད་གྲངས་ཐོ་ཞིབ་བཤེར་གནང་ཡ་དང་གྲངས་ཐོ་བསྡུ་རུབ་གནང་ཡ་དང་དེ་གས་དེ་ཡིན་གསུངས་ཡོད་རེད། དེ་དང་འབྲེལ་ནས་ད་ཕྱི་ལོ་2022ནས་དབུ་འཛུགས་ཀྱིས་ད་ལྟ་སྲིད་སྐྱོང་མཆོག་གི་གཞུང་ད་སྣེ་ཁྲིད་འོག་ལ་ཡ་ད་ལྟ་མི་འབོར་གྲངས་བཤེར་བསྡུ་རུབ་དེ་དང་ཡང་ད་ག་ནང་བཞིན་ད་ལྟ་ཁྱིམ་ཐོ་གྲངས་བཤེར་དེ་དེ་གི་ལས་གཞི་གཉིས་དེ་དབུ་འཛུགས་གནང་ཡོད་རེད་པ་ལ། ད་ཕལ་ཆེར་ད་བསྡུ་རུབ་གནང་ཟིན་པའི་གི་གནས་སྟངས་ཆགས་ཀྱི་འདུག་ད་ད་ལྟ་མི་འབོར་གྲངས་བཤེར་དེ་ལ་དུ་བལྟས་པ་ཡིན་ན་སྤྱིར་བཏང་ནས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་མི་མང་ཁྲི་7བྱས། དེའི་ནང་ལོགས་ནས་མི་མང་5000ཙམ་གྱིས་མཉམ་ཞུགས་གནང་མི་འདུག་གསུང་གི་འདུག་གཞན་པ་ཚང་མ་གིས་མཉམ་ཞུགས་གནང་བའི་གི་གྲངས་ཐོ་ཅིག་འདུག་ད་ག་ནང་བཞིན་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཞུས་པ་ཡིན་ན་ད་མི་མང་ཁྲི་5་5་2000ལྷག་ཙམ་ཡོད་པའི་ནང་ལོགས་ནས་ཁྲི་3ལྷག་ཙམ་གྱིས་མཉམ་ཞུགས་མ་གནང་པ་དང་ཁྲི་2ཙམ་གྱིས་མཉམ་ཞུགས་གནང་། ཁྲི་2ལྷག་ཙམ་གྱིས་མཉམ་ཞུགས་གནང་པ་དེ་འདྲས་ཅིག་ཆགས་ཀྱི་འདུག་འདི་དེ་གམ་མི་མང་ད་འབོར་ཆེན་པོ་ཅིག་གིས་མཉམ་ཞུགས་གནང་མ་ཐུབ་ཡས་དེ་ག་རེ་བྱས་ནས་ཡིན་པ་དགོངས་ཀྱི་ཡོད་ན། དེ་གི་རྒྱུ་མཚན་སྲིད་སྐྱོང་མཆོག་གིས་མཁྱེན་ཡོད་ན་ཡང་དེའི་རྒྱུ་མཚན་དེ་མེད་པ་བཟོ་ཡས་དོན་དག་ལ་ག་རེ་གནང་ཐུབ་ཡོད་ན། ད་ང་ཚོ་གྲངས་ཐོ་གལ་ཆེ་དེ་རྒྱ་གར་དང་བལ་ཡུལ་ནང་རེད། ག་རེ་ཟེར་ན། སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལྷན་ཁང་ཁག་གི་ལས་གཞི་ག་རེ་བང་སྒྲིག་དགོས་ཀྱི་ཡོད་པ་ཡིན་ནའི་མང་ང་དེ་དེའི་ནང་སྒྲིག་དགོས་ཀྱི་ཡོད་རེད། ཡིན་ནའི་ངས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་ཕྱི་རྒྱལ་སྐུ་མགྲོན་ཅིག་དེ་ཕེབས་པ་འདྲ་བོ་བྱས་པ་ཡིན་ན་ང་ཚོ་དེ་ད་འཛིན་སྐྱོང་འགན་འཁྱེར་མཁན་ཡིན་པའི་ཆ་ནས་བཙན་བྱོལ་ནང་བོད་པ་ག་ཚོད་ཡོད་རེད། བོད་ནང་བོད་པ་ག་ཚོད་ཡོད་རེད་ཟེར་ཡ་དེ་རྒྱུན་ལྡན་གྱི་དྲི་བ་ཅིག་རེད། དེའི་ཚད་དང་ལྡན་པ་བསྐྱལ་མ་ཐུབ་པ་ཡིན་ན་ད་ལྟ་བསྡད་ཀྱི་མེད་པ་དང་། ལྷག་པར་དུ་མ་འོངས་པའི་ང་ཚོ་སྲིད་བྱུས་ག་འདྲས་འཛིན་དགོས་འདུག་ལས་གཞི་ག་འདྲས་བང་སྒྲིག་དགོས་འདུག་དེ་ཚོ་གྲངས་ཐོ་ལ་བརྟེན་ནས་འགྲོ་ཐུབ་ཡས་ཅིག་བཟོས་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཆབ་སྲིད་འགན་འཁྱེར་མཁན་ཚོས་ཀྱི་ཆབ་སྲིད་སྒང་དུས་ཚོད་མང་བཏང་ཐུབ་ཡས་དང་། འཛིན་སྐྱོང་གི་ལས་ཀ་ཚོ་མང་ཆེ་ཅིག་གྲངས་ཐོ་ལ་གཞི་བཞག་ནས་སྲིད་བྱུས་འཛིན་ཐུབ་ཡས། ལས་གཞི་བང་སྒྲིག་ཐུབ་ཡས་ཀྱི་གནས་སྟངས་ཅིག་སྒང་ལ་བསམ་བློ་བཏང་ཕྱིན་པ་རེད། ད་གྲངས་ཐོ་བསྡུ་ཟེར་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་དེ་བྱེད་དགོས་ཀྱི་ཡོད་རེད། དེ་མི་འབོར་ཞིབ་བཤེར་གྱི་སྐད་ཆ་ཡིན་པ་ཡིན་ན། 1998ནས་འགོ་བཙུགས་བྱས་2009 2018 ད་2028ལ་ཡ་ལོ་10་10མཚམས་ཀྱི་མི་འབོར་གྲངས་བཤེར་བྱས་ཏེ། རྒྱལ་ཁབ་སོ་སོ་སོ་ནང་ལ་ཡང་ལམ་ལུགས་ཡོད་པ་ནང་བཞིན་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ལ་དེ་དགོས་ཡ་དེ་གལ་ཆེན་པོ་རེད། གྲངས་ཐོ་དེ་གནད་འགག་ཆེན་པོ་རེད། ཡིན་ནའི་ད་ང་ཚོ་སླེབས་པའི་སྐབས་ལ་2021སླེབས་པ་རེད། 2028དེ་ད་ལྟ་ལོ་7ཞིག་འགྲོ་དགོས་པ་རེད། ང་ཚོའི་ལོ་5གི་དུས་ཡུན་ནང་ལ་ཆགས་ཀྱི་མེད་པའི་སོང་ཙང་། ད་ལྟ་ཡོད་བསྡད་པའི་གྲངས་ཐོ་དེ་ཚད་ལྡན་མེད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་2018ཀྱི་ཞིབ་བཤེར་གྱི་ཐོ་ནང་ལ་ཤོག་གུ་5ཙམ་ཡོད་རེད། དེ་རྒྱང་དགོས་ཡ་གི་རེའུ་མིག་མང་པོ་ཞིག་ཡོད་རེད། དེ་བོད་པ་ཚོས་རྒྱང་ཟེར་ན་ཏག་ཏག་རྒྱང་གི་ཡོད་མ་རེད། དེ་བྱས་ཙང་གྲངས་ཀ་ཏག་ཏག་མ་བྱུང་བ་རེད། དེ་ཡིན་དུས་མི་རེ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 ་གི་འགེངས་ཤོག་ཅིག་ང་ཚོས་བཟོས་པ་རེད། ཤོག་གུ་གཅིག་གི་འགེངས་ཤོག་དེ། དེ་ལ་ཡང་ཐོག་མའི་ཆ་ལ་ཡང་ཅིག་མཉམ་ཞུགས་ག་ལ་གང་འཚམ་ཅིག་གནང་མི་ཡོང་བསམ་བསམ་འདྲ་ཞིག་དྲན་སོང་། དེ་ཡང་པར་དེ་བ་ལ་ཆབ་སྲིད་ཀྱི་གནས་ཚུལ་བཟོས་བྱས། དེའི་ནང་དྲི་བ་གཅིག་གཉིས་ལ་ཡང་མིང་བཏགས་བྱས་ནས་མང་པོ་ཅིག་ཡང་མཉམ་ཞུགས་མ་བྱུང་བ་དེ་འདྲའི་བྱུང་ཤག་ག་རེ་ཟེར་ན་དེ་མང་ཚོགས་ཀྱིས་མཉམ་ཞུགས་མ་བྱས་པ་འདྲ་བོ་བྱས་པ་ཡིན་ན། ང་སྒེར་ལ་ཁེ་ཕན་གང་ཡང་ཡོང་ཡ་ཡོད་མ་རེད་བ། བཀའ་ཤག་སྐབས་16པ་སྒེར་ལ་ཁེ་ཕན་གང་ཡང་ཡོང་ཡ་ཡོད་མ་རེད། འཛིན་སྐྱོང་ལས་སོ་སོ་ལ་ཁེ་ཕན་གང་ཡང་ཡོང་ཡ་ཡོད་མ་རེད། དེ་སྤྱི་པའི་དོན་དག་གི་ཆེད་དུ་ལབ་ཀྱི་ཡོད་རེད་མ་གཏོགས། ཅིག་གི་ཚོགས་པ་སྐྱིད་སྡུག་སུ་སོ་སོ་ཡིན་པ་ཡིན་ནའི་གྲངས་ཀ་དགོས་ཀྱི་འདུག་བ། སོ་སོའི་མི་ག་ཚོད་ཡིན་མིན་འདི་ཚོ་ཚང་མ་ཡར་སྤུངས་བྱས་བྱས་པ་ཡིན་ན། ཕན་ཐོགས་ཆེན་པོ་ཅིག་ཡོང་གཞི་ཡོད་རེད། དེ་ཡིན་དུས་ད་ཐོག་མ་མི་སྒེར་གྱི་གྲངས་ཐོ་བསྡུ་ཡས་ཀྱི་གནད་དོན་འདིའི་སྒང་ལ། མི་སྒེར་སོ་སོའི་གི་གནས་ཚུལ་ཕྱོགས་སྒྲིག་བྱས་ནས་གྲངས་ཐོ་བསྡུ་ཡས་ཀྱི་འདིའི་སྒང་ལ། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ང་ཚོ་གྲངས་ཐོ་ཡོད་བསྡད་ཡས་འདི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་72,000ཅིག་དང་། ཕལ་ཆེར་ཐོ་མ་བརྒྱབ་མཁན་ཁྲི་1ཡས་མས་ཤིག་ད་ད་ལྟའི་གནས་སྟངས་ལ་ག་རེ་ཆགས་ཡོད་མེད་ངས་ཤེས་མ་སོང་། དེ་གཅིག་བྱུང་བ་རེད། དེ་ཡིན་དུས་ཚང་མ་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ག་ཚོད་ཡོད་མེད་ཚོ་ང་ཚོ་ག་ལ་གང་འཚམ་ཤེས་ཀྱི་ཡོད་རེད། འགེངས་ཤོག་བཀང་མཁན་དང་མ་བཀང་མཁན་གཉིས་ཀ་ད་ཕྱི་རྒྱལ་ལ་ཡང་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། མི་འབོར་ཆུང་བ་ཡོད་ས་ས་ཆ་ལ་ང་ཚོ་མང་ཆེ་གྲངས་ཀ་རག་ཐུབ་ཀྱི་ཡོད་རེད། རྒྱལ་ཁབ་གཅིག་ནང་ལ་མི་300 400 500 600ཡིན་རྒྱུ་ཚོ་དཀའ་ངལ་ཆེན་པོ་ཡོད་མ་རེད། དེ་ཚོ་ས་གནས་རེ་རེ་རེ་འགྲོ་དུས་ཙམ་པ་ལ་སོ་སོ་སོའི་གི་གྲངས་ཀ་བཏོན་ཡོང་ཡ་འདུག་བྱིས་པ་དང་སྐྱེས་ནས་བྱས་ནས་གྲངས་ཀ་བརྩིས་ནས་དཀའ་ངལ་ཆེ་ཡ་དེ་གྲོང་ཁྱེར་ཆེ་ཁག་དེ་བ་ལ། ད་ནིའུ་ཡོག་བཟོ་འདྲ་བོ་རེད། ད་ལྟ་ཡིན་ན་པེ་རིས་བཟོ་འདྲ་བོ་རེད། དེ་ཚོ་ཕྱོགས་གཅིག་ནས་པེ་རིས་འདྲ་བོ་བྱས་པ་ཡིན་ན་སྤྱི་ཚོགས་གསར་པ་འདྲ་བོ་ཞིག་བརྩི་དགོས་ཀྱི་རེད། ད་རྙིང་པ་རྙིང་པ་སྔོན་མ་སྔ་ས་ནས་ཕེབས་མཁན་དེ་འདྲའི་མི་ཚང་ཁག་ཅིག་ཡོད་རེད། ཨ་ནི་དེ་ནས་བར་ལ་ཕེབས་བཞག་པ་ཚོ་གྲངས་ཀ་ཉུང་ཉུང་རེད། ད་དེང་སང་ཕེབས་མཁན་ཚོ་མང་པོ་ཞེ་པོ་ཅིག་དཔེར་ན་ལོ་གཅིག་ནང་ལོགས་ལ་ཡ་500གསར་པ་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་གྲངས་ཀ་དེ་མང་པོ་ཅིག་ད་བུ་ལོན་སྤྲད་དགོས་ཡ། ཕྲུ་གུ་སློབ་གྲྭ་བཏང་དགོས་ཡ། ཅིག་ལས་ཀ་བཙལ་དགོས་ཡ། དེ་འདྲ་མང་པོ་ཅིག་ལ་མགོ་འཁོར་བྱས། ཨ་ནི་གྲངས་ཐོ་ནང་ལ་མཉམ་ཞུགས་བྱས་ཚོ་ཕར་བཞག་བྱས་འདུག་བྱས་ནས་ལྷག་བསྡད་ཡག་གི་གནས་ཚུལ་མང་པོ་ཆགས་བསྡད་ཀྱི་འདུག་གཉིས་ནས་ང་ཚོ་གོ་སྒྲིག་ཞུ་སྟངས་ཀྱི་ཐོག་ནས་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ང་ཚོས་སྒྲོམ་གཞི་མར་བསླབས་པ་རེད་དེ། ཡིན་ནའི་དེ་མ་བྱས་པ་བྱས་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་རང་ལ་ཐོ་རྒྱག་མཁན་ཚང་མ་སྒུག་བསྡད་པ་ཡིན་ན་ཁོ་ཐོ་རྒྱག་མཁན་འདོད་པ་ཡོད་མཁན་མ་གཏོགས་གཅིག་གིས་ཡོང་ཐུབ་མ་རེད་པ། དེ་འདྲའི་གི་ད་རྒྱུ་མཚན་སྣ་ཚོགས་ཞུ་ཡ་རེད་འདུག་བྱས་ནས་ད་ཕྱི་རྒྱལ་ལ་ཡོད་མཁན་གྱི་གྲངས་ཀ་དེ་ང་ཚོ་ཚད་དང་ལྡན་པ་བསྡུ་ཐུབ་ཡོད་མ་རེད། ད་དུང་ཡིན་ནའི་ལབ་བསྡད་ཀྱི་ཡོད། ཁྱེད་རང་ཚོ་ས་ཁུལ་སོ་སོ་སོ་ནས་གྲངས་ཀ་བསྡུ་མ་ཚར་བར་དུ་ཅིག་ང་ཚོ་གྲངས་ཀ་སྟོན་ཐུབ་ཀྱི་མ་རེད་ཟེར་བྱས་བྱས། དེ་བཞིན་སྙན་ཐོ་སྟོན་ཐུབ་ཀྱི་ཡོད་མ་རེད། ནང་སྲིད་ཀྱི་དེ་སྔ་མི་ཚང་མི་རེ་རེ་རེ་གི་གནས་ཚུལ་ཕྱོགས་སྒྲིག་བྱས་བཞག་པ་དེ་སྙན་ཐོ་གཅིག་ད་པར་བརྒྱབ་ཡོད་རེད། ཨ་ནི་ད་ལྟ་ཁྱིམ་ཚང་གི་གྲངས་ཀ་སྟོན་ཡ་དེ་ད་རྗེས་ལ་ང་ཚོ་མཐུན་རྐྱེན་སྦྱར་ཡ་ལ་འཕྲོད་བསྟེན་གྱི་འོག་ནས་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་འདུག་ནང་སྲིད་ཤེས་རིག་དེ་ཚོ་འོག་ནས་མཐུན་རྐྱེན་ག་རེ་སྦྱར་དགོས་དེའི་ཐོག་ལ་ཡང་ཏན་ཏན་ཕན་ཐོགས་ཡ་དེ་ལས་རིམ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་འགའ་ཤས་ཤིག་ནང་ལོགས་ལ་མཇུག་སྒྲིལ་འགྲོ་གི་རེད། ལགས་སོ། ལགས་སོ། དེ་ནས་སྲིད་སྐྱོང་མཆོག་གིས་ད་ད་ལྟ་ལས་ཡུན་དབུ་འཛུགས་གནང་བ་ནས་བཟུང་ནས་ད་བཙན་བྱོལ་བོད་མི་གི་གཞིས་ཆགས་ཧ་ལམ་ཚང་མ་ནང་ལོགས་ལ་ཡ་འདུག་སྐོར་སྐྱོད་གནང་ཡོད་རེད། སྐབས་དེ་དུས་སྐབས་ལ་སྲིད་སྐྱོང་མཆོག་གིས་གསུང་ཡ་ལ་ད་མང་ཚོགས་ཀྱི་ད་འདོད་པ་ག་རེ་ཡོད་པ་དེ་ཆ་ཚང་སྒྲུབ་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། ཡིན་ནའི་གི་དགོས་མཁོ་ག་རེ་ཡོད་པ་དེ་ཞིབ་འཇུག་གནང་ནས་གང་ཐུབ་ཐུབ་ཀྱིས་སྒྲུབ་ཐུབ་ཡ་གི་འབད་བརྩོན་གནང་གི་ཡིན་གསུངས་ཡོད་རེད། ཨ་ནི་དེ་སྔོན་ལ་ཡ་ད་ང་ཚོ་བཅར་འདྲི་ལས་རིམ་ཞིག་གི་ཐོག་ལ་སྲིད་སྐྱོང་མཆོག་གིས་གསུངས་པའི་ནང་ལོགས་ལ་ད་ད་ལྟའི་ཆ་ལ་ད་མང་ཚོགས་ཀྱི་དགོས་མཁོ་ག་རེ་ཡོད་པ་དེ་ཆ་ཚང་ལ་ཞིབ་འཇུག་གྲུབ་ནས་ད་ད་ལྟ་ལག་བསྟར་གྱི་ཐོག་ལ་ད་བསྐྱོད་བཞིན་ཡོད་པ་དེ་འདྲས་ཅིག་གསུངས་ཡོད་རེད། ད་ད་ལྟའི་ཆ་ལ་ལག་བསྟར་གྱི་ནང་ལོགས་ལ་ག་རེ་ག་རེ་གནང་གི་ཡོད་ན་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ལག་བསྟར་ག་རེ་ག་རེ་གནང་གི་ཡོད་ན་དེ་དེ་གའི་ག་བ་ག་བ་སླེབས་ཡོད་ན། རེད། ད་སྐོར་ར་ཐེངས་མ་གཉིས་པ་དེ་ང་ཚོ་བརྒྱབ་བསྡད་ཀྱི་ཡོད་རེད། སྐོར་ར་དང་པོ་དེ་ཆ་ཚང་ཟིན་པ་རེད། སྐོར་ར་དང་པོའི་སྐབས་སུ་ང་ཚོས་ཀྱི་མཐོང་བཞག་པ། ཡང་མིན་ན་ལྷན་ཁང་སོ་སོ་སོའི་གི་མི་མང་གི་དགོས་མཁོ་ཡ་སྒྲུབ་བཞག་པ་དེ་མ་བྱས་ན་ཐབས་མེད་རེད་ཤག་གསུངས་བཞག་ཡ་འདི་ཚོ་ཆ་ཚང་ཅིག་ད་ད་ལོའི་ལོ་ནང་ཚར་འགྲོ་གི་རེད། ད་འདིའི་སྒང་ད་སྐོར་ར་གཉིས་པ་དེ་བརྒྱབ་པའི་སྐབས་ལ་མི་མང་དགོས་མཁོ་རྫོགས་ཡ་མི་འདུག་བ། དེ་ཡིན་དུས་ཙམ་པ་དགོས་མཁོ་དེ་མང་རུ་འགྲོ་གི་འདུག་ཡང་སྐོར་ར་གཉིས་པ་དེ་བརྒྱབ་པའི་སྐབས་ལ་ད་དགོས་མཁོ་ཡར་བསགས་ཡོང་བྱས་ཡང་དེའི་བང་སྒྲིག་ཡ་ཚོ་ད་ལྟ་རིམ་པ་དེ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ལོ་རྗེས་མའི་སྔོན་རྩིས་ད་ལོ་ང་ཚོ་སྤྱི་ཟླ་7པ་ནང་བཟོ་དགོས་པ་རེད། མཇུག་མ་མ་འོངས་པའི་ལོ་5གི་སྔོན་རྩིས་འདི་ཚོ་དང་ལས་འཆར་འདི་ཚོ་ད་ལྟ་ནས་ང་ཚོ་བང་སྒྲིག་དགོས་ཀྱི་རེད། ག་རེ་ཟེར་ན་ཨ་རིའི་རོགས་དངུལ་འདི་ད་ལོ་5གི་ཚན་པ་གཅིག་རྫོགས་འགྲོ་གི་རེད། ལོ་8ཀྱི་ལྔ་གཅིག་གསུམ་གཅིག་གི་ཚན་པ་གཅིག་ཟིན་པ་རེད། ད་ཡང་བསྐྱར་ད་ལོའི་གི་སྤྱི་ཟླ་10པའི་ཚེས་1ནས་བྱས་ནས་ལོ་5འཁོར་གྱི་ཡང་ཚན་པ་གཉིས་པ་ཅིག་འདུག་བྱས་འགྲོ་ཡ་རེད། དེ་ཚོའི་འཆར་གཞི་ཚང་མ་ལ་བང་སྒྲིག་འགྲོ་དགོས་པ་དེ་ཚོ་ལྷན་ཁང་ཚང་མ་ལ་དང་རོགས་ཚོགས་ཨ་རིའི་རོགས་ཚོགས་ཁོ་རང་ཚོ་ཐུན་མོང་བྱས་བྱས་མར་བང་སྒྲིག་འགྲོ་དགོས་རེད། བཀའ་ཤག་གི་ལམ་སྟོན་འོག་ནས་འདི་གའི་བང་སྒྲིག་ཡ་དེ་ཆ་ཚང་ཅིག་སྒྲིག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ད་ངས་ད་གིན་ཞུ་ཡ་དེ་དངོས་སུ་ང་ཚོས་མཐོང་ནས་མར་ལས་རིམ་བང་སྒྲིག་བསྡད་པ་དེ་2024་25ནང་ལ་ཆ་ཚང་ཅིག་ཚུད་ཟིན་པ་རེད། ད་25་26གི་སྔོན་རྩིས་འདི་ཚོ་ད་ལོར་ང་ཚོས་བཟོ་ཡ་འགོ་ཚུགས་དགོས་ཀྱི་ཡོད་རེད་བ། དེ་ཚོ་ཕྲན་ཁ་དེ་ནས་ད་ཁ་སང་ཀོ་ལི་གྷལ་ནས་འགོ་བཙུགས་བྱས་ཡང་གཞིས་ཆགས་ཁག་ལ་ཡང་བསྐྱར་འགྲོ་དགོས་ཀྱི་ཡོད་རེད། ལྷན་ཁང་སོ་སོ་སོ་ལ་ང་ཚོ་མ་འགྲོ་སྔོན་ནས་ཨ་ནི་ད་ལྟའི་གི་སྔས་མ་གི་དགོས་མཁོ་ནང་ལ་མ་ཚུད་པ་ད་ལྟའི་དགོས་མཁོ་གསར་པ་ཡོད་པ་དེ་གས་དེ་ཆ་ཚང་ཞིག་བསྡུས་ཤོག་ཟེར་ནས་ད་བསྡུས་བཞག་ཡོད་རེད། ཨ་ནི་སྤྱི་ཟླ་7པའི་ནང་ལོགས་ལ་ང་ཚོ་ལོ་རྗེས་མའི་སྔོན་རྩིས་ཀྱི་རགས་ཟིན་འདྲ་བོ་དེ་གཏན་འབེབས་བྱས་འགྲོ་གི་རེད། ཨ་ནི་དེ་ནས་ཕྱི་ཟླ་12བར་དུ་ཡང་གསར་པ་ག་རེ་སྣོན་དགོས་ཀྱི་འདུག་དེ་ཚོ་ལྟ་འགྲོ་གི་རེད་བ། ཨ་ནི་ཕྱི་ཟླ་དང་པོའི་ནང་ལོགས་ལ་ལོ་རྗེས་མ་ག་ཅིག་འཛིན་སྐྱོང་ངོས་ནས་ལྟ་དགོས་དེ་ལྟ་ཚར་འགྲོ་གི་རེད། དེ་ནས་སྤྱི་འཐུས་ལྷན་ཁང་ལ་ཕར་ཕུལ་ཡ་དང་གྲོས་ཚོགས་ནས་གཏན་འབེབས་བྱས་ལས་རིམ་དེ་དེ་ཚོ་འདིར་དེ་ང་ཚོ་འདོད་པ་ཁེངས་པ་ཞིག་འགྲོ་བསྡད་ཀྱི་འདུག་དེ་རྒྱུན་ལྡན་གྱི་ལས་ཀ་ནང་བཞིན་ཡིན་པ་ཡིན་ན་དཀའ་ངལ་གང་ཡང་མི་འདུག་ཚང་མ་ལོག་འགྲིག་བསྡད་ཡ་རེད་ཤག་ད་ང་ཚོའི་ལས་འགན་འཕར་མ་དེ་ད་ལྟ་རུབ་སྟོད་གཞིས་ཆགས་ད་ཁ་ཐོར་འགྲོ་གི་ཡོད་པ་དེ་ནང་ལ་གཞིས་སྤོའི་ལས་གཞི་དེ་རེད་བ། དེ་ཚོ་ད་ལྟ་རིམ་པ་དང་པོ་དེ་འགྲོ་བསྡད་ཀྱི་ཡོད་རེད། ང་ཚོས་ཁྱོན་ཡོངས་ནས་འདུག་བལྟས་པ་ཡིན་ན། འབྱུང་འགྱུར་གྱི་ལོ་བཞི་ལྔ་ནང་ལོགས་ལ་ད་ཁང་པ་རྒྱག་དགོས་ཡ། ལམ་ཁ་རྒྱག་དགོས་ཡ། སྤྱི་ཁང་རྒྱག་དགོས་ཡ་དང་དེ་ཚོ་ཚང་མ་ལོག་སྨན་ཁང་ཡིན་ནའི་སློབ་གྲྭ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་དེ་ཚོ་ལ་བཟོ་བཅོས་རྒྱག་དགོས་ཡ་དེ་ཚོ་ཆ་ཚང་ཅིག་བརྒྱབ་པ་འདྲ་བོ་བྱས་ན་དེའི་རྗེས་ལ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་དེ་ཞེ་དྲག་བྱེད་མ་དགོས་པ་ཞིག་ག་རེ་ཟེར་ན་མི་ལ་འགྲེལ་བཤད་བརྒྱབ་པ་ཡིན་ནའི་ཁག་པོ་འདུག་མི་འབོར་ཉུང་རུ་འགྲོ་གི་ཡོད་རེད། ཁང་པ་མང་བ་རྒྱག་དགོས་ཀྱི་ཡོད་ལབ་དུས་ཙམ་པ་ལ་འགྲེལ་བཤད་འགྲོ་ས་ཁག་པོ་འདུག་བ། དེ་ནང་བཞིན་བྱས་ནས་དཔལ་འབྱོར་གྱི་མཐུན་རྐྱེན་དེ་ཚོ་ཡིན་པ་ཡིན་ནའི་ཁང་པ་དང་ལམ་ཁ་དང་དེ་ཚོ་ལ་གཞུང་གི་ངོས་ནས་རག་ཡ་ཁག་པོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་བཀའ་ཤག་གིས་ད་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ལ་བལྟས་ནས་ཡང་ག་ནས་ག་པར་བཏང་དགོས་ཀྱི་འདུག་དེ་ནས་ཚུར་ག་རེ་བྱས་འདུག་དེ་ཚོ་ཆ་ཚང་ཅིག་ད་ལྟའི་བཀའ་ཤག་གི་དཔལ་འབྱོར་ལས་ཁུངས་ཀྱིས་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་བྱས་བཞག་ཡོད་རེད། དེ་ཡིན་དུས་བཀའ་ཤག་སྐབས་16པ་སླེབས་བྱས་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གྱི་གནས་བབ་ཀྱི་སྙན་ཐོ་བཅས་སླེབས་ནས་ཟླ་བ་8་9ནང་ལོགས་ལ་གྲོས་ཚོགས་ལ་ཕུལ་ཐུབ་པ་བྱུང་བ་རེད། ཨ་ནི་ད་ལོ་ཕྱི་ཟླ་3པ་ལོ་གཉིས་ཀྱི་རྗེས་ལ་ཨ་ནི་དཔལ་འབྱོར་གནས་སྟངས་སྤྱི་ཡོངས་ཅིག་གི་སྙན་ཐོ་ཅིག་འདུག་སེ་ཕུལ་བཞག་ཡོད་རེད། ད་གཟིགས་ཐུབ་མཁན་དང་གཟིགས་སྟངས་ཤེས་མཁན་ཚོ་ཡིན་པ་ཡིན་ན་དེའི་ནང་ལ་གནས་ཚུལ་ཆ་ཚང་ཅིག་ འཁོད་བསྡད་ཡོད་དུས་ཨ་ནི་ང་ཚོ་ལས་གཞི་བང་སྒྲིག་ཡ་ཚོ་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་དངུལ་གྱི་ལོ་གཅིག་ནང་ལ་ཡོང་འབབ་ལ་དཔག་པའི་གི་ག་རེ་སྒྲིག་དགོས་ཀྱི་ཡོད་མེད་དེ་ག་དེ་ད་སྔོན་མ་ལས་ཚགས་ཚུད་ཞེ་དྲག་འགྲོ་བསྡད་ཡོད་རེད། ལགས་སོ། ལགས་སོ། དེ་ནས་སྲིད་སྐྱོང་མཆོག་ད་ད་ལྟ་འདི་སྔོན་ལ་གྲོས་ཚོགས་ནང་ལོགས་ལ་གླེང་སློང་ཤུགས་ཆེན་པོ་བྱུང་ཡས་གཅིག་ནང་ལོགས་ལ་ད་ད་ལྟ་རུ་སྡེ་བོད་མི་གཞིས་སྒར་བསྐྱར་གསོ་དང་འབྲེལ་བའི་ལས་གཞི་འོག་ནས་ད་བོད་མི་གཞིས་ཆགས་ཁག་ལ་ཡ་འདུག་གཞིས་སྤོས་གནང་ཡས་ཀྱི་ལས་གཞི་དེ་འགྲོ་བཞིན་པ་སོང་ཙང་ད་ལྟ་ཨོ་སི་ཀྲི་ལི་ཡ་གི་ཡང་གཞིས་སྤོས་ཀྱི་ལས་གཞི་དེ་འགག་བསྡད་པ་དེ་འདྲས་ཀྱི་འབྲེལ་བ་ཅིག་སྐོར་ལ་གསུང་གི་འདུག་ཨ་ནི་འདི་གི་ཡང་ད་འདི་འདྲའི་གི་གནས་སྟངས་འདི་དངོས་གནས་ཡིན་མིན་དང་མཉམ་དུ་ད་ལྟ་འདི་སྔོན་ལ་ཡ་བཀའ་ཤག་སྐབས་གོང་མའི་སྐབས་སུ་གི་ད་བོད་མི་ལ་ཡ་སྡོད་ཁང་མཁོ་སྒྲུབ་གནང་ཡ་གི་ལས་གཞི་དེ་འདྲ་སྤེལ་ཡོད་དུས་ཡང་འདི་ནང་ལོགས་ནས་ཁ་ཤས་ཀྱི་ཁང་པ་རག་པ་འདི་གཞུག་ལ་བཙོང་ཡ་གི་གནས་སྟངས་དེ་འདྲ་བྱུང་ཡོད་ར། ད་ད་ལྟ་ཡང་འདི་གས་མ་ཡོང་ཡ་གི་ཐབས་ལམ་འདྲ་བོ་ཅིག་ག་རེ་སྟོན་གནང་ཡིན་ན། ཨོ་སི་ཀྲི་ལི་ཡ་གི་ལས་གཞི་དང་ད་ལྟ་གཞིས་སྤོས་ཀྱི་ལས་གཞི་དེ་ལ་འབྲེལ་བ་གང་ཡང་ཡོད་མ་རེད། དེ་ཁོ་རང་ཁོ་རང་གནས་ཚུལ་ཁག་ཁག་རེད། དེ་ཨོ་སི་ཀྲི་ལི་ཡ་ང་ཚོའི་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ད་ལྟའི་བཀའ་ཤག་བདེ་སྲུང་ལས་ཁུངས་ཀྱིས་གཙོ་བོ་བྱས་པའི་གི་རྐང་འགན་འཁྱེར་བྱས་ད་མུ་མཐུད་ནས་བཀའ་མོལ་ཞུ་བསྡད་ཡོད་རེད་མ་གཏོགས་ཐག་གཅོད་ཟིན་པའི་གི་གནས་སྟངས་དེ་ནི་གང་ཡང་མ་རེད། དེ་འདྲ་ཞིག་གང་འགྲོ་བསྡད་ཡོད་རེད། ང་ཚོའི་ངོས་ནས་འབད་བརྩོན་བྱེད་དགོས་ཡ་དེ་བྱེད་བསྡད་ཀྱི་རེད་པ། འདི་དང་གཞིས་སྤོའི་ལས་གཞི་འབྲེལ་བ་གང་ཡང་མ། གཞིས་སྤོའི་ལས་གཞི་འདི་གང་ལྟར་དེ་ལ་སླེབས་བྱས་སྡོད་ཁང་མེད་མཁན་གྱི་བོད་ནས་ཕེབས་མཁན་ཡིན་ནའི་རེད། མཐའ་མཚམས་ཀྱི་ཡིན་པ་ཡིན་ནའི་རེད། ཁ་ཐོར་ནང་ལ་གནས་བསྡད་པ་ཚོ་ཡིན་ནའི་རེད། དེ་ཚོ་ལ་ལྟ་རྟོག་བྱེད་ཡ་དེ་རེད། གཞིས་སྤོའི་ལས་གཞི་གི་ནང་ལ་མཉམ་ཞུགས་བྱེད་མཁན་ད་ལྟ་ཁྱིམ་ཚང་850་ཙམ་ཞིག་བཤད་ཀྱི་ཡོད་རེད། ལ་དྭགས་ལ་ཡ་མ་ཁྱུ་དང་ཆུ་ཤུལ་གྱི་གཞིས་མི་མར་གླེ་ལ་སྤོས། ཨ་ནི་སོ་སོའི་དཔལ་འབྱོར་ནང་གི་དཔལ་འབྱོར་མི་ཚང་རེ་རེ་རེ་གི་དཔལ་འབྱོར་གནས་སྟངས་ལ་བལྟས་ནས་བརྒྱ་ཆ་ག་ཚོད་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་མེད་དེ་གས་དེ་ཐག་གཅོད་བྱས་ལས་གཞི་འགོ་བཙུགས་ཟིན་པ་རེད། ད་ནང་བཞིན་བྱས་ནས་ཨོ་རི་ས་ལ་ཡ་གཞིས་སྤོའི་ལས་གཞི་དེ་འགྲོ་བསྡད་ཀྱི་ཡོད་རེད། ཁང་པ་ཁ་སང་ཁོ་རང་ཚོ་ད་མར་སྤོ་གི་ཡིན་ཟེར་མཁན་མི་ཚང་ཚང་མ་ལོག་མར་གདན་འདྲེན་ཞུས། ཁོ་རང་ཚོ་ཡོད་ས་ལ་རྒྱན་བརྒྱབ་བྱས་ད་ཁང་པ་རྒྱག་ཡག་གི་ང་ཚོ་འགོ་ཚུགས་ཀྱི་ཡོད་རེད། ཧུན་སུར་ལ་ཡིན་པ་ཡིན་ནའི་ད་ལོ་ད་ས་མར་བགོ་བཤའ་རྒྱག་ཡག་འགོ་ཚུགས་ཀྱི་ཡོད་རེད། སྦེལ་ཀོབ་ཏོག་ཙམ་ཁག་གི་འདུག་ཁ་སང་ད་ལྟ་སོ་ནམ་འདེབས་ལས་བྱེད་བསྡད་པ་སོང་ཙང་ཡང་ཞིང་ཁ་ཁག་ཅིག་ལ་སོ་ནམ་འདེབས་ལས་བྱེད་བསྡད་ཤག་དེ་ཡིན་དུས་ད་རིམ་པ་དང་པོ་དེ་གཞིས་སྤོའི་ལས་གཞི་གི་རིམ་པ་དང་པོ་དེ་ད་ལྟ་ང་ཚོ་འགྲོ་བསྡད་ཡ་ཅིག་རེད། ད་དེ་ནས་ད་ལྟ་ཁྱེད་རང་དྲི་བ་གསུང་ཡ་དེ་བཀའ་ཤག་སྐབས་སྔོན་མའི་སྐབས་ནས་མཐུན་རྐྱེན་སྦྱར་ཡོད་པ་དང་ཡང་དེའི་ཁོངས་ནས་ཁ་ཤས་ཀྱིས་ཁང་པ་བཙོངས་ཡོད་པའི་གནས་སྟངས་ཚོ་ད་ང་ཚོས་ཀྱིས་ག་རེ་ལྟ་གི་རེད་ཟེར་ན། ད་ལྟ་བར་དུ་སྡོད་ཁང་མེད་ཟེར་མཁན་ང་ཚོའི་གི་ཐོབ་ཐང་སྤྲད་བཞག་ཡོད་པ་སུ་སུ་ཡོད་རེད། ད་ལྟ་ཐོ་བརྒྱབ་བཞག་པའི་ནང་ལོགས་ནས་འབྱུང་འགྱུར་རག་ཡག་གི་བང་བསྒྲིགས་བཞག་པ་ཚོ་ག་རེ་ག་རེ་ཡོད་དེ་ཚང་མ་ལོ་ང་ཚོ་ཐོ་གཞུང་ཞིག་ཉར་གི་རེད། བོད་པ་ཁ་ཤས་ད་ལས་རྒྱུ་འབྲས་ལ་མ་བལྟས་བྱས་ཐོབ་ཐང་གཉིས་ལེན་མཁན་འདྲ་པོ་དེ་འདྲའི་སྔོན་མ་དེ་འདྲ་བྱུང་ཡོད་པའི་གནས་ཚུལ་དེ་འདྲ་འདུག་ས་གནས་ཁ་ཤས་ལ་དཀའ་ངལ་དེ་འདྲ་ད་ལྟ་འཕྲད་བསྡད་ཀྱི་ཡོད། ད་དེ་ཚོ་གྲངས་ཀ་དེ་མ་ཡོང་ཡག་གི་ཆེད་དུ་ད་རིང་གི་ཐོ་གཞུང་འདི་ང་ཚོ་རིམ་པ་གསུམ་ཞིག་བྱས་པ་རེད། ས་གནས་རང་ནས་ཐོག་ནས་ཞིབ་འཇུག་བྱེད་ཡ། ཡང་ནང་སྲིད་ལ་ཡར་སླེབས། ནང་སྲིད་ནས་ཞིབ་འཇུག་བྱེད། ཡང་གསུམ་པ་དེ་བ་ལ་ནང་སྲིད་རང་ནས་མི་མར་བཏང་བྱས་ཞིབ་འཇུག་བྱས་ཏེ་འདུག་བྱས་ཡོད་དུས་ད་སྔོན་མ་རག་ཚར་མཁན་ཅིག་ལ་ཡང་བསྐྱར་རག་ཡ་ཡོད་མ་རེད། སོ་སོའི་རག་ཚར་བ་དེ་ད་ག་རེ་བྱེད་ཀྱི་ཡིན་ནའི་མི་གཞན་པ་ལ་བཤུ་གི་ཡིན་ནའི་རེད། དེ་ཚང་མ་ལོ་ང་ཚོ་བཀག་སྡོམ་བྱེད་ཐུབ་ཀྱི་མི་འདུག་ཁ་ཤས་དེ་འདྲ་བཤུ་བའི་སྐབས་ལ་ང་ཚོ་ཧ་ཡང་གོ་གི་ཡོད་མ་རེད། ནང་ཁུལ་ནང་ཁུལ་སྐད་ཆ་བཤད་བྱས་དུས་བྱུང་ད་སྔོན་མ་ཐོབ་ཚར་མཁན་ཅིག་ད་ད་ལྟ་སྡོད་ཁང་མེད་ཟེར་ལབ་ཡོད་པ་ཡིན་ན་དེ་ང་ཚོའི་ནག་ཉེས་བརྩི་དགོས་པའི་གནས་སྟངས་ཆགས་འགྲོ་གི་རེད། ཁ་སང་གཞུང་ལ་སྐྱག་རྫུན་བཤད་ཀྱི་ཡོད་རེད་བ། དེ་བཤད་ན་འགྲིག་གི་མ་རེད། ང་ཚོ་ཡིན་ནའི་ཐོ་གཞུང་ནན་པོ་ཉར་བྱས་ནས་ཐོབ་ཚར་མཁན་ཐོབ་ཚར་མཁན་དེ་གས་དེ་གཞུང་མ་ཡོད་མེད་ཀྱི་གནས་སྟངས་ཁོ་རང་ཡོད་མ་རེད། སོ་སོ་སོའི་བདག་དབང་ལ་ཡོད་པ་དེ་སོ་སོའི་གི་གཞན་པ་ལ་ཚོང་སྒྱུར་བྱས་པ་ཡིན་ནའི་རེད། བཤུག་པ་ཡིན་ནའི་རེད། དེ་སོ་སོ་སོའི་གི་བྱས་པ་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཡང་བསྐྱར་མ་ཡོང་ཡ་ཟེར་ཡ་དེ་གང་ལྟར་མི་ཐོབ་ཚར་མཁན་ཅིག་ལ་ཐོབ་ཡ་ཡོད་མ་རེད། ཐོབ་མེད་མཁན་ཅིག་ལ་ཡིན་པ་ཡིན་ན་མ་འོངས་པ་ང་ཚོ་མཐུན་རྐྱེན་གང་ཐུབ་ཐུབ་སྦྱར་དགོས་རེད་བ། ལགས་སོ། ད་དེ་ནས་ང་ཚོ་གཞིས་ཆགས་སྲ་བརྟན་ཞུ་བའི་སྐབས་སུ་ད་ད་ལྟ་དཀའ་ངལ་དེ་མི་མང་པོ་ཅིག་གཞིས་ཆགས་ནང་ལོགས་ལ་གནས་མ་ཐུབ་ནས་ད་ལུང་པ་གཞན་པ་ལ་བསྐྱོད་འགྲོ་ཡ་དེ་ཆགས་ཡོད་རེད་བ་ལ། སྤྱིར་བཏང་ནས་ད་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ཡ་ད་མི་མང་གི་འཚོ་བའི་ཡོང་ཁུངས་བཟོ་ཡ་དེ་གལ་ཆེན་པོ་ཡིན། བྱེད་དུས་ག་ལ་ད་ད་ལྟ་འདི་སྒང་ལ་ད་གཞིས་སྤོའི་ལས་གཞི་འདི་སྤེལ་བཞིན་པ་རེད། འདི་ནང་ལོགས་ནས་མི་མང་པོ་ཅིག་གཞིས་ཆགས་ཁག་ལ་ཕར་བཏང་ཡོང་དུས་ཡང་ཁོ་རང་ཚོ་ལ་ཡ་འཚོ་བའི་ཡོང་ཁུངས་བཟོ་ཡ་གི་ཐོག་ནས་ཡང་ཅིག་ད་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་བཀའ་ཤག་སྐབས་16་གི་ལས་དོན་ག་རེ་ག་རེ་སྤེལ་གནང་གི་ཡོད་ན། ད་འཚོ་རྟེན་བཟོ་ལབ་དུས་ཙམ་པ་ལ་ཡང་ཁྱེད་རང་ལ་ཡང་འཚོ་རྟེན་འདི་ཡིན་ད་ཟེར་ལབ་ནས་ད་ཞིང་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཞིང་ཁ་སྤྲད་བཞག་ཡ་རེད། ད་ད་དེ་ཚོ་ལ་ཡང་སོ་ནམ་འདེབས་ལས་བྱེད་མཁན་གྱི་ཁག་པོ་ཆགས་འགྲོ་གི་འདུག་དེ་རྒྱ་གར་སྐྱེ་རྒྱུ་ཡིན་ནའི་རེད། བོད་ནས་ཚུར་ཡོང་མཁན་ཡིན་པ་ཡིན་ནའི་རེད། ད་ཞིང་ཁའི་སྒང་ལ་དཀའ་ལས་བརྒྱབ་ལབ་ཡ་དེ་ཁག་པོ་ཞེ་དྲག་རེད། མི་ཚང་ཁ་ཤས་ཅིག་དཀའ་ལས་བརྒྱབ་བསྡད་ཀྱི་ཡོད་རེད། གཞིས་ཆགས་ཆེ་ཁག་ཆེ་ཁག་ཚོའི་ནང་ལོགས་ལ་མི་ཚང་ཁ་ཤས་ཀྱིས་ཞིང་ཁ་མང་པོ་བཏབ་བྱས་འདུག་ཕྱིན་ད་ལྟ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། ད་སྔོན་མ་ང་ཚོའི་དུས་ཚོད་ལ་ཡ་ཅིག་སོ་སོ་སོའི་ཨེ་ཀར་གཅིག་གཉིས་གསུམ་བཞི་ལྔ་ག་རེ་ཡོད་པ་དེ་སོ་སོ་རང་གིས་འདེབས་ལས་བྱེད་མཁན་དེ་དཀོན་པོ་རེད། ཨ་ནི་ཞིང་ཁ་ཨེ་ཀར་གཅིག་གཉིས་འདེབས་ལས་བྱས་ནས་འཚོ་རྟེན་ཡང་བསྐྱར་ཁ་ཚ་ཚུགས་ཡོང་ཡ་བྱས་ཁག་པོ་ཞེ་དྲག་རེད། དཀའ་ལས་བརྒྱབ་པ་དང་ཡོང་འབབ་ཚང་མར་བལྟས་པ་ཡིན་ན་འདི་ཁག་པོ་ཆགས་བསྡད་ཀྱི་ཡོད་དུས། ད་སོ་སོའི་གི་ལག་རྩལ་ཡིན་ནའི་རེད། ག་ཚོད་རེད་ད། སློབ་སྦྱོང་གཞན་པ་ཅིག་བྱས་ནས་ཨ་ནི་ཅིག་གི་འཚོ་བ་སྐྱེལ་ཡས་ཀྱི་ཐབས་ཤེས་དེ་སོ་སོས་འཐེན་དགོས་རེད་མ་གཏོགས། ཅིག་གི་རང་བཙན་ཡོད་མཁན་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི་ཁང་པ་ཡང་སྤྲད་ལས་ཀ་སྤྲད་ཚང་མ་བྱེད་ཐུབ་ཀྱི་ཡོད་མ་རེད་པ། ཚང་མ་སོ་སོས་འབད་བརྩོན་བྱེད་དགོས་པ་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ངོས་ནས་བྱེད་ཐུབ་ཡས་དེ་ད་སོ་སོ་ལག་རྩལ་ཅིག་སྦྱང་གི་ཡིན་ན་མ་བྱན་སྦྱང་གི་ཡིན་ནའི་རེད། སོ་སོའི་སློབ་སྦྱོང་ལ་དཔག་པའི་རྒྱབ་ལྗོངས་དང་སློབ་སྦྱོང་དང་ཨ་ནི་འདུན་པ་ལ་དཔག་པའི་གི་ག་རེ་སློབ་སྦྱོང་བྱེད་ཀྱི་ཡིན་ནའི་འདི་གོ་སྐབས་དེ་ཕུལ་གྱི་ཡོད་རེད། བོད་རིགས་ཁྱིམ་སྡེ་གི་ད་ལྟ་ཕ་གིའི་ལག་ཤེས་སྦྱོང་བརྡར་ལྟེ་གནས་དེ་ནས་ཕུལ་གྱི་ཡོད་རེད་ལ། ཕྱི་ལོགས་ལ་བཏང་དགོས་ཀྱི་ཡོད་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་འགྲོ་སོང་བཏང་བྱས། དེ་ལྟར་སོ་སོ་རང་རྩ་བ་ཉིད་ནས་བྱེད་འདོད་པ་མེད་པ་ཡིན་ན་མི་ཐུར་མ་ནང་ལ་ཁ་ལག་བླུགས་བྱས་ང་ཚོ་ཁ་ལག་སྐྱེལ་ཐུབ་མ་རེད་པ། དེ་ཡིན་དུས་ད་ལྟ་ང་ཚོས་བསམ་བློ་ག་རེ་བཏང་བ་ཡིན་ནའི་ཁ་སང་ང་ཚོའི་མདང་དགོང་རང་བཀའ་མོལ་ཅིག་བྱུང་སོང་། དེ་འདྲའི་ཅིག་ཀམ་པུ་ཊར་སྒང་ལ་ཡང་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ན་ད་ཡིན་གཅིག་མིན་གཅིག་གྲོང་ཁྱེར་ལ་བསྡད་དགོས་ཡ་ཡོད་མ་རེད་པ། གཞིས་ཆགས་ལ་མར་བསྡད་ནས་གླ་ཆ་གཅིག་པ་རག་ཐུབ་ཡ་ཡོད་རེད། མཐུན་རྐྱེན་ཡག་ཤོས་དེ་ག་རེ་དགོས་ཀྱི་རེད། དྲ་རྒྱའི་མཐུན་རྐྱེན་ཡག་པོ་ཞིག་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་ལ་རིག་རྩལ་དེ་ཡོད་པ་ཡིན་ན་ཀམ་པུ་ཊར་ཐོག་ནས་ལས་ཀ་བྱེད་མཁན་ཚོ་གཞིས་ཆགས་ལ་མར་གཞོན་སྐྱེས་མང་ཙམ་ཡོང་ཐུབ་པ་ཡིན་ན་དེ་ཚོ་ཁོར་ཡུག་ག་འདྲས་བསྐྲུན་དགོས་ཀྱི་འདུག་དེ་ཚོ་བསམ་བློ་བཏང་ཡ་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ཐོག་ནས་ད་རིང་ང་ཚོ་ད་ལྟ་ཞོགས་ཀས་དེ་བཀའ་མོལ་ཞུས་བསྡད་པ་དང་མཉམ་དུ་ཁྱེད་རང་ཚོ་ཉི་མ་ཁ་ཤས་རིང་རྒྱང་སྲིང་བྱེད་ཡ་ཡིན། དེའི་བར་དེ་ལ་ང་ཚོ་མཉམ་འབྲེལ་གྱི་ཚོགས་འདུ་ཚོགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ཅིག་ད་གཞིས་ཆགས་ནང་ལོགས་ལ་ཅིག་གཞོན་སྐྱེས་ཚོ་ལ་ཡང་ལས་ཀ་སྤྲད་ཐུབ་ཡ། ད་གཞོན་སྐྱེས་ལབ་དུས་ཙམ་པ་རིགས་མི་འདྲ་གཉིས་ཆགས། ད་གཞིས་ཆགས་ནང་ལ་ཡོད་བསྡད་པ་དགུང་ལོ་ཆུང་བ་ཡིན་པ་ཡིན་ནའི་ལས་ཀ་མེད་བསྡད་པ། ཡང་མིན་ན་ལས་ཀ་བྱེད་འདོད་མེད་པ། དེ་ཚོའི་རིགས་དེ་ལ་ང་ཚོ་ཞེ་པོ་ཞེ་པོ་བྱེད་ཐུབ་ཡ་ཁག་པོ་རེད་ཤག་ཁོ་རང་ཚོས་ཚོང་ཆུང་ཙག་དེ་རྒྱག་གི་ཡིན་ནའི་དེ་ལས་ཉམས་མྱོང་ཞིག་དགོས་རེད། དེ་ཚོ་ཕྲན་ག་དེ་ག་རེ་བྱེད་དགོས་མིན་བྱེད་དེ་ད་གཅིག་ཁག་གཅིག་དེ་མཐོ་སློབ་ནས་ད་ལྟ་གསར་པ་ཐོན་ཡོང་མཁན་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་རེད་ཤག་བྱས་ཙང་དེང་སང་ད་དམག་སྒར་ནང་འཛུལ་གྱི་ཡིན་པ་ཡིན་ནའི་དམག་སྒར་ནང་འཛུལ་ས་ལམ་ཁ་ཡག་ཐག་ཆོད་ཡོད་རེད། ད་སྔོན་མ་དང་འདྲ་གི་ཡོད་མ་རེད། ཕོགས་དང་མཐུན་རྐྱེན་དང་གང་ཅི་གི་ཐོག་ནས་ཡག་པོ་ཡོད་རེད། དེའི་གོ་སྐབས་དེ་ཡོད་པ་རེད། ད་ནང་བཞིན་བྱས་ནས་གཞིས་ཆགས་ནང་ལོགས་ལ་ང་ཚོའི་བསམ་བློ་དེ་ཡུལ་སྐོར་སྤྲོ་འཆམ་ཤུགས་ཆེ་རུ་བཏང་བའི་ཐོག་ནས་ཨ་ནི་མི་མང་གི་འཚོ་བ་ཡར་རྒྱས་ག་རེ་བཏང་ཐུབ་ཀྱི་འདུག་ད་དེ་དང་མཉམ་དུ་སུད་ཊར་གྱི་ཚོང་ཚོ་མ་འོངས་པ་ག་འདྲས་ཆགས་ཀྱི་རེད། དེ་ལོ་ག་ཚོད་ཅིག་རྒྱུན་སྐྱོང་ཐུབ་ཀྱི་རེད། དེ་མ་ཐུབ་པ་འདྲ་བོ་བྱས་ན་ཡང་གཞིས་ཆགས་རང་ནང་ལོགས་ལ་ཅིག་གཡས་གཡོན་གྱི་རྒྱ་གར་རེད། ཕྱིའི་མི་ཚོ་ང་ཚོ་ཚུར་ཡོང་བྱས་དེ་གི་ཅིག་ཚོང་གི་ཡར་རྒྱས་བཏང་ནས་འཚོ་རྟེན་ག་འདྲས་སྒྲུབ་ཐུབ་ཡ་འདུག་དེ་མ་ཡིན་པའི་གི་ང་ཚོས་དུས་རྒྱུན་འདི་ནས་ཞུ་བསྡད་ཡོད་པ་ནང་བཞིན་བྱས་ནས་ད་དགོན་སྡེ་ཁག་རེད། དགོན་སྡེ་ཁག་ནས་དགེ་བཤེས་སློབ་དཔོན་ལོ་རྟག་པ་རེ་ཞིག་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ཁོང་རྣམ་པ་ཚོ་ཡིན་ནའི་ད་སློབ་ཁྲིད་བྱེད་ཡ་གི་ནུས་པ་ཆ་ཚང་ཅིག་ཡོད་བསྡད་རེད་པ། དེ་ཡིན་དུས་ནང་ཆོས་ལ་དོ་སྣང་ཡོད་མཁན། ནང་ཆོས་ལ་སློབ་སྦྱོང་བྱེད་ཡ་ཡོད་མཁན། སེམས་ལ་བདེ་བ་བསྐྲུན་ཡ་གི་ཆེད་དུ་གཞིས་ཆགས་ནང་ལ་མཐུན་རྐྱེན་ག་འདྲ་སྦྱར་དགོས་ཀྱི་འདུག་སྨན་གྱི་ཐོག་ནས་ཨ་ནི་ལུས་ཀྱི་བདེ་བ་བསྐྲུན་ཡ་གི་ཆེད་དུ་བོད་སྨན་གྱི་ཐོག་ནས་ག་རེ་བྱེད་ཐུབ་ཡ་འདུག་དེ་ཚོ་ཕྲན་ག་དེ་ཁ་སང་སྔོན་མ་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་ནའི་ང་ཚོའི་བསམ་བློ་དེ་བསམ་བློ་རེད། དེ་ལག་བསྟར་བྱེད་མཁན་གྱི་ད་དཔེར་ན་སྨན་རྩིས་ཁང་གི་ཨེམ་ཆི་ཡིན་ནའི་ཨེམ་ཆི་རྒན་པ་ཚོ་ཡིན་པ་ཡིན་ན་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ཅིག་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ནད་དམིགས་བསལ་ག་ཚོད་ནད་བྱེ་བྲག་པ་དེ་འདྲ་ལ་ཕན་ཐོགས་ཆེ་ཡ་ཡོད་པའི་གི་དེ་ཚོ་ཡིན་ན་ང་ཚོ་གཞིས་ཆགས་ནང་ལོགས་ལ་ཡ་ཅིག་བཙུགས་ཐུབ་པ་འདྲ་བྱུང་ན་ལུས་སེམས་གཉིས་ཀྱི་བདེ་བ་བསྐྲུན་ཡ་གི་ལས་གཞི་བྱས་འཚོ་རྟེན་ནས་ཕན་ཐུབ་པ་ཞིག་གང་ལྟར། རུབ་སྡོད་གཞིས་ཆགས་གནས་ཐུབ་དང་མི་ཐུབ་ཟེར་མཁན་དེ་སྒྲིག་འཛུགས་མང་ཉུང་ག་ཚོད་ཡོད་མེད་ལ་རག་ལས་ཀྱི་རེད། སྒྲིག་འཛུགས་ག་ཚོད་མང་ང་ཡོད་ན་དེ་ག་ལས་ཀ་མང་ང་སྤྲད་ཐུབ་ཀྱི་རེད། དེ་ག་ལས་གཞོན་སྐྱེས་མང་ང་གནས་ཐུབ་ཀྱི་རེད། གསོལ་ཕོགས་ཡག་ཕུལ་ཐུབ་ཀྱི་རེད། དེ་ཡིན་དུས་འབྱུང་འགྱུར་གྱི་ལོ་ལྔ་ནང་ལོགས་ལ་ང་ཚོ་གི་བསམ་བློ་བཏང་ཡ་དེ་མང་པོ་ཅིག་གཞིས་ཆགས་རང་ནང་ལོགས་ལ་གཞོན་སྐྱེས་གནས་ཐུབ་ཡ་གི་ཨ་ནི་འཚོ་རྟེན་ལ་མཐུན་རྐྱེན་ག་རེ་སྦྱར་ཐུབ་ཡ་འདུག་དེའི་སྒང་ལ་བང་གྲས་ལྷག་བསྡད་ཡོད་རེད། ལགས་སོ། ལགས་སོ། དེ་ནས་དེ་སྔ་སྲིད་སྐྱོང་མཆོག་གིས་ད་ཤེས་ཡོན་དང་འབྲེལ་བའི་གི་མ་འོངས་འཆར་སྣང་ནང་ལོགས་ལ་གསུངས་པའི་སྐབས་སུ་ད་བཙན་བྱོལ་བོད་མི་དེ་གས་ཀྱི་སོ་སོ་གི་བུ་ཕྲུག་དེ་གས་ཐག་རིང་པོ་ལ་བཏང་མ་དགོས་པ་བྱས་ནས་ད་ད་ལྟ་zone་zone ལ་ནས་འདི་ས་ཁུལ་རིམ་པའི་ཐོག་ནས་སློབ་གྲྭ་ཚང་མ་ཕར་ཚུར་ཟླ་སྒྲིལ་བཏང་བྱས་དེ་འདྲའི་ཅིག་གནང་ཡས་ཀྱི་འཆར་གཞི་ཡོད་པ་གསུངས་ཡོད་རེད། ཡིན་ནའི་ད་ལྟ་བར་དུ་ད་སློབ་གྲྭ་ཟླ་སྒྲིལ་བཏང་ཡས་དེ་ཆ་ཚང་བ་ཅིག་ཡོང་ཐུབ་ཡོད་ན། ཡང་འདི་ཡོང་ཐུབ་མེད་ན་འདི་གི་ད་འགག་རྩ་འདྲ་བོ་དེ་ག་པར་ཐུག་གི་ཡོད་ན། དང་པོ་སྲིད་ཇུས་འདི་སློབ་གྲྭ་ཚང་མ་ལ་ངོས་ལེན་བྱེད་དགོས་ཀྱི་རེད་པ། བོད་ཕྲུག་ཁྱིམ་སྡེ། རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་ཡིན་ནའི་རེད། མ་སུ་རི་བོད་ཕྲུག་ཁྱིམ་སྡེ་ཡིན་ནའི་རེད། སམ་བྷོ་ཊ་ཡིན་པ་ཡིན་ནའི་རེད། ཨ་ནི་སློབ་གྲྭ་ལབ་མཁན་འདི་ཟླ་སྒྲིལ་བཏང་ལབ་དུས་ཙམ་པ་ལ་ཁོ་ཁང་པ་གཅིག་སྟོང་པ་གཅིག་འདུག་སྤོ་ཡ་ནང་བཞིན་རེད་མི་འདུག་ཁང་པ་སྟོང་པ་གཅིག་ཡིན་པ་ཡིན་ན་ཁོ་སྤོ་ཆོག་ཆོག་རེད་པ། ཁང་པ་འདི་ཉུང་རུ་བཏང་ཕ་གི་མང་རུ་བཏང་ཕ་གི་བཙུགས་འདི་བྱས་ལབ་ནས། ད་འདི་ལ་སློབ་ཕྲུག་ལ་བསམ་བློ་བཏང་དགོས་ཀྱི་འདུག་དགེ་རྒན་ལ་བསམ་བློ་བཏང་དགོས་ཀྱི་འདུག་འཛིན་སྐྱོང་ལ་བསམ་བློ་བཏང་དགོས་ཀྱི་འདུག་མང་པོ་ཅིག་བསམ་བློ་བཏང་། འདིའི་སྒྲིག་འཛུགས་མི་འདྲ་མི་འདྲ་གི་ཁྱབ་ཁོངས་མི་འདྲ་མི་འདྲ་ནང་ལ་ཨ་ནི་ཁུལ་མི་འདྲ་མི་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ཁ་ཡོད་ལག་ཡོད་ཀྱི་ དངོས་ཡོད་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་བྱང་ཤར་ཁུལ་གྱི་སློབ་གྲྭ་དེ་གའི་ཚང་མ་ལོ་ད་སམ་བྷོ་ཊ་གཅིག་པོ་ཡིན་དུས་ཙམ་པ་ལ་ཡང་བྱང་ཤར་ཁུལ་ནས་ཡང་ཚུར་བྱང་ཁུལ་རེད། ནུབ་བྱང་ཁུལ་ལ་རེད། དེ་ཚོ་ཡོང་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ཕྲན་ཁ་དེ་ད་ང་ཚོ་གྲངས་ཐོ་དང་དེ་ཚོ་ཚང་མ་ལ་གཞི་བཞག་ནས་མི་མང་སློབ་གསོ། སློབ་ཕྲུག་ལ་སློབ་གསོ། སློབ་གྲྭའི་གི་མཐུན་རྐྱེན་ཡར་རྒྱས་ཚང་མ་ལྟ་ནས་བྱེད་དགོས་ཡ་ཅིག་རེད། ཁོངས་སོ་སོའི་ནང་ལོགས་ལ་ཆུང་རུ་བཏང་ཡ་དེ་བཏང་བསྡད་ཀྱི་རེད། ཨ་ནི་ད་ལྟ་རྒྱ་ཆེ་ས་ལ་ཡ། ཨ་ནི་ད་ཁ་སང་སྔོན་མ་ནས་ངས་ཞུས་པ་ནང་བཞིན་བྱས་ཨ་ནི་དང་པོ་ཤེས་རིག་ལས་ཁུངས་ཀྱི་སྒྲོམ་གཞི་ཁོ་རང་ཏག་ཏག་བཟོ་ཡ་ལ་ལོ་གཉིས་ཤིག་འགོར་སོང་། ད་ད་ལྟའི་རིང་ག་ལ་མ་སུ་རི་བོད་ཁྱིམ་ཡིན་ནའི་འདྲ་འདུག་རྡ་སྟེང་བོད་ཁྱིམ་ཡིན་ནའི་འདྲ་འདུག་སམ་བྷོ་ཊ་ཡན་ལག་གཉིས་བྱས་པ་དེ་ཚང་མ་ལོག་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ད་ཤེས་རིག་བཀའ་བློན་ཆགས་ནས་ཟླ་བ་ཁ་ཤས་ཤིག་མ་འགྲོ་གི་ཡོད་མ་རེད། འདིའི་སྒྲོམ་གཞི་དེ་ཨ་ལས་ཏག་ཏག་བཟོ་ཡ་ཁོ་རང་ལ་ལོ་གཉིས་ཤིག་འགོར་གི་འདུག་ད་དེ་ནས་སློབ་གྲྭ་བྱེ་བྲག་པ་རེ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 ་ག་འདྲས་ཅིག་ད་འདི་བཏང་དགོས་རེད། དང་པོ་ཁོངས་སོ་སོའི་ནང་ལ་བྱེད་ན་བྱེད་ནས་ཁོངས་སོ་སོའི་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་སོ་ན་ད་སློབ་གྲྭ་འཛིན་གྲྭ་མར་བཏང་ཡ་རེད། དེ་ནང་བཞིན་བྱས་ནས་ཏི་ཛུ་འཛིན་གྲྭ་མར་བཏང་ཡ་ད་དེ་ཚོ་གྲས་ཀ་དེ་འགྲོ་བསྡད་ཡོད་རེད། ད་རིམ་པས་རིམ་པས་བྱས་ནས་ག་ལེ་ག་ལེ་བྱས་ནས་འགྲོ་ཡ་རེད་ཤག་མ་གཏོགས་ཁོ་ཐོབ་སྒང་ལ་ཡང་ལོ་གཅིག་གཉིས་ནང་ལོགས་ལ་འགྲུབ་ཐུབ་ཡ་གི་གནས་སྟངས་ཅིག་རེད་མི་འདུག་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་སྡེ་ཁག་འདི་གའི་གསུམ་འདི་མཉམ་དུ་གོ་བསྡུར་བྱས་ནས་ཨ་ནི་ཅི་ག་ཚོད་རེད། ཐུན་མོང་གི་ང་ཚོ་ཅིག་ཁ་ཕྱོགས་འདྲ་པོ་དེ་ག་འདྲ་ཞིག་འགྲོ་དགོས་ཀྱི་ཡོད་མེད། ཨིན་ཇི་ནང་ལ་ཡིན་པ་ཡིན་ན་རོཌ་མེབ་ལབ་ཡ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་རིང་ནས་བརྩིས་པའི་ལོ་ལྔ། ལོ་10། ལོ་15ནང་ལོགས་ལ་ག་འདྲ་ཆགས་ས་རེད། ག་རེ་ཟེར་ན་ད་དངོས་ཡོད་བལྟས་པ་ཡིན་ན་ལོ་གཅིག་ནང་ལོགས་ལ་སྤུ་གུ་500ལྷག་ནི་སྐྱེ་གི་མི་འདུག་དེ་ནི་ད་སྤུ་གུ་500ལ་བོད་པའི་སྤུ་གུ་500ལ་དཔག་པའི་གི་ཨ་ནི་སློབ་གྲྭ་ག་ཚོད་གྲངས་ཀ་ག་ཚོད་དགོས་ཀྱི་རེད། ལོ་10འི་རྗེས་ལ་15འི་རྗེས་ལ་དེ་ཚོ་ད་ལྟ་ནས་བསམ་བློ་བཏང་ཐུབ་པ་ཡིན་ན་དེ་ལ་དཔག་པའི་གི་ཨ་ནི་རིམ་པ་རིམ་པ་རིམ་པ་བྱས་ནས་གོམ་པ་རྒྱག་དགོས་བྱས་ནས་འགྲོ་དགོས་ཀྱི་རེད། ཨ་ནི་ད་ལོ་འདྲ་བོ་ཕྱིན་པ་ཡིན་ན་སློབ་གྲྭའི་གི་གྲུབ་འབྲས་དེ་ཚོ་ད་ཨང་ཀི་གཅིག་པུ་ལ་ལྟ་ཡ་དེ་འདྲ་ད་གལ་མ་རེད། སྤུ་གུའི་གཤིས་ཀ་དང་སྤྱོད་པ་དང་མང་པོ་ཅིག་ལ་ལྟ་དགོས་པ་དེ་ནི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་ཚད་མཐོ་ཤོས་འདྲ་བོ་ཅིག་ད་ལོ་བོད་པའི་སློབ་གྲྭ་ཚང་མ་ལ་བྱུང་འདུག་ཡང་དེ་ཚོའི་རྒྱུ་དང་རྐྱེན་ག་རེ་བྱས་ནས་བྱུང་ཡོད་རེད། སྤུ་གུ་ཉུང་རུ་ཕྱིན། དགེ་རྒན་མང་རུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རེད་པས། ཡང་མིན་ན་རྒྱུ་མཚན་གཞན་པ་ག་རེ་བརྟེན་ནས་རེད། དེ་ཚོ་ཚང་མ་ལ་ཡང་ཉམས་ཞིབ་བྱས་བྱས་ཨ་ནི་ཡང་ཐབས་ལམ་གསར་པ་སྟོན་དགོས་ཡ་དང་ལྟ་དགོས་ཡ་དང་ཉམས་མྱོང་ལེན་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་བ། ལགས་སོ། ད་དེ་ནས་ད་ལྟའི་བཀའ་ཤག་འདིར་བལྟས་པ་ཡིན་ན་ད་ད་ལྟ་སྲིད་སྐྱོང་མཆོག་དང་ཨ་ནི་བཀའ་བློན་གསུམ་མ་ཞིག་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ནས་སྲིད་སྐྱོང་མཆོག་གིས་ད་ལྟ་བར་དུ་གཏམ་བཤད་གནང་བའི་ནང་ལོགས་ལ་ད་ལས་དོན་གྱི་ཕྱོགས་ལ་འཐུས་ཤོར་རྩ་བ་ནས་བཏང་མེད་གསུངས་ཡོད་རེད། དེ་ཡིན་ནའི་ད་མི་བཞི་གི་ལས་ཀ་དེ་མི་གཅིག་གིས་བྱེད་ཡས་དེ་ད་འདི་ལ་རང་བཞིན་གྱི་དཀའ་ངལ་ཅིག་ད་ཆགས་བསྡད་ཀྱི་རེད་བ། ད་ངས་དྲི་བ་ཞུ་ཡས་དེ་ལ་ད་སྐུ་ངོ་མཆོག་གིས་ད་ལྟ་འདས་པའི་ལོ་གསུམ་འདིའི་ནང་ལོགས་ལ་ཡ་ད་ལས་དོན་སྤེལ་བའི་ནང་ལོགས་ལ་ད་གདོང་ལེན་གནང་དགོས་ཡ་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་ཡིན་ན། དཀའ་ངལ་ཆེ་ཤོས་འདྲ་བོ་ཅིག་དཀའ་ངལ་ཆེ་ཤོས་ཟེར་ན་རེད། ད་བསམ་བློ་གསར་པ་ཅིག་བཏང་ཡོང་དུས་ཙམ་པ་དང་པོ་ལམ་སང་བློ་ལ་ཆུད་ཡ་ཁག་པོ་ཆགས་ཀྱི་འདུག་ང་ཚོའི་བསམ་བློ་གསར་པ་བཏང་བཞག་པ་དེ་མར་ཅིག་བང་ཅིག་བསྒྲིགས་ཡོང་དུས་ཙམ་པ་ལ་ཆ་ཚང་ཅིག་མགོ་ཚོས་མ་ཚོས་དང་དེ་འདྲའི་གི་གནས་སྟངས་ཀྱི་དབང་གིས་ཁོ་ད་ཚང་མ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་གཅིག་པ་ཡིན་གྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ལས་བྱེད་ཀྱི་ངོས་ནས་ཡིན་པ་ཡིན་ནའི་ད་ང་ཚོ་དེ་འདྲ་ཞིག་བྱེད་དགོས་རེད་ད་ལབ་དུས་ཙམ་པ་ཨ་ལས་དང་པོ་དེ་གི་རྒྱ་ཁྱབ་དང་དམིགས་ཡུལ་དང་དེ་ཚོ་དགོས་པ་དང་དེ་ཚོ་གྲངས་ཀ་ལ་ཏོག་ཙམ་ཞིག་ཁོངས་སུ་ཆུད་ཡ་ལ་ཡ་ག་ལ་གང་འཚམ་ཞིག་འགོར་འགྲོ་གི་འདུག་ད་དེ་ཁག་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ད་རིམ་པས་རིམ་པས་ཀྱིས་མར་འགྲེལ་བཤད་ཞིག་རྒྱབ་གི་རྒྱབ་གི་རྒྱབ་གི་བྱེད་དུས་ད་དེ་ལ་དགེ་མཚན་ཡོད་པ་དང་དེ་ཚོ་མཐོང་ཡོང་བྱས་ཨ་ནི་དེ་བྱས་ཡོང་དུས་དུས་ཚོད་ཀྱི་ཐོག་ནས་ག་ལ་གང་འཚམ་ཅིག་འཕྲོ་བརླག་འགྲོ་གི་ད་ད་ལྟ་བར་དུ་གྲངས་ཐོ་ཚད་ལྡན་མེད་པའི་རྒྱུ་མཚན་ལ་བརྟེན་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་གྲངས་ཐོ་ལ་གཞི་བཞག་ནས་བྱེད་དགོས་ཀྱི་ཡོད་དུས་གྲངས་ཐོ་གཞི་ནས་བསགས་དགོས་ཀྱི་ཡོད་དུས་ཡང་གྲངས་ཐོ་བསགས་ཡ་ཁོ་རང་ལ་དུས་ཚོད་འགོར་འགྲོ་ཡ་དང་དེ་འདྲས་ཡོང་གི་འདུག་གདོང་ལེན་ཆེ་ཤོས་དེ་མི་མང་གི་མཉམ་རུབ་བྱས་ཏེ་དཔེར་ན་མི་འབོར་གྲངས་བཤེར་གཅིག་པུ་ལ་མི་མང་གི་གྲངས་ཀ་ཡར་མ་བསྡད་པའི་ནང་སྲིད་ལས་ཁུངས་ཀྱིས་བཟོ་ཐུབ་ཡ་ཡོད་མ་རེད་བ། འཕྲོད་བསྟེན་ལས་ཁུངས་ཀྱིས་བཟོ་ཐུབ་ཡ་ཡོད་མ་རེད། དཔལ་འབྱོར་ལས་ཁུངས་བཟོ་ཐུབ་ཡ་ཡོད་མ་རེད། འོས་བསྡུ་ལས་ཁུངས་བཟོ་ཐུབ་ཡ་ཡོད་མ་རེད། དེ་མི་མང་གིས་དང་དུ་བླངས་ནས་ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་གཞན་པ་རྒྱ་ཆེན་པོ་དེ་འདྲས་ཨ་ལས་བྱེད་ཐུབ་ནས་མ་ཐུབ་ནས་གྲངས་ཐོ་དེ་ཏག་ཏག་ཅིག་མཉམ་ཞུགས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། འདི་ཕན་ཐོགས་ཡོང་གི་ཡོད་རེད། དེ་ཚོ་གདོང་ལེན་འདྲ་བོ་ཞིག་རེད། དེ་མ་གཏོགས་གཅིག་གིས་ང་རང་ཚོ་ལས་ཀ་བྱེད་ཡ་ལ་ད་དམིགས་བསལ་དཀའ་ངལ་ཞིག་གང་འཕྲད་ཀྱི་མི་འདུག་ལས་བྱེད་ཚོ་ཡིན་པ་ཡིན་ནའི་ཧུར་ཐག་པ་ཐག་བྱེད་ཀྱི་འདུག་ད་སོ་སོའི་གི་ཉམས་མྱོང་དང་དེ་ཚོའི་གི་མ་འདང་ན་བྱེད་ཡ་མེད་རེད། དེ་ཚོ་ང་ཚོས་གི་ལམ་སྟོན་བྱེད་ཡ་རེད། བཀའ་བློན་ཡོད་དང་མེད་ཀྱི་ཁྱད་པར་གྱི་ཨ་ཡིན་ན་བསམ་གྱི་འདུག་ད་གཙོ་བོ་དེ་ག་རེ་ཟེར་ན་ལྷན་ཁང་འདི་གི་ལས་ཀ་བྱེད་དགོས་ཡ་གི་བང་སྒྲོམ་གཞི་བཟོ་ཡ་དང་དེ་ཚོ་ཕྲན་ཁ་དེ་ཕར་ཆ་ཚང་ཞིག་བཟོས་བཞག་པ་ཡིན་ན་ཨ་ནི་ཁོ་ལས་བྱེད་ཀྱི་ལས་ཀ་བྱེད་ནས་འགྲོ་བསྡད་ཡ་རེད་བ། ད་ལྟ་ང་ཚོས་བྱེད་བསྡད་ཡ་དེ་དུས་ཚོད་མང་པོ་ཞེ་པོ་ཅིག་ཁྲིམས་དང་སྒྲིག་གཞི་ཚོ་ལ་ཡ་དུས་དང་བསྟུན་པའི་གི་བསྐྱར་བཅོས་བྱེད་ཡ་གསར་པ་བཟོ་དགོས་ཡ་དེ་ཚོ་ཅིག་རྩ་འཛིན་བཀོད་ཁྱབ་ལམ་སྟོན་ཟེར་ཡ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཁྲིམས་དང་སྒྲིག་གཞི་ཁོ་རང་ཏག་ཏག་མེད་པ་ཡིན་ན་ཐག་གཅོད་བྱེད་ག་འགྲོ་དུས་ཙམ་པ་ཁྲིམས་དང་སྒྲིག་གཞི་ལ་གཞི་བཅོལ་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ག་རང་ལ་དུས་ཚོད་མང་པོ་ཞིག་འགྲོ་གི་ཡོད་རེད། ད་ང་ཚོ་80%ལྷག་ཅིག་ཚར་བ་རེད། ད་ད་དུང་ཡིན་པ་ཡིན་ནའི་ཡང་ཅིག་བུད་མེད་ཀྱི་ནུས་སྟོབས་ཟེར་ཡ་དང་གཞོན་སྐྱེས་ཀྱི་སྲིད་ཇུས་ཟེར་ཡ་དང་ད་འདི་འདྲ་མང་པོ་གསར་པ་མང་པོ་ཞེ་པོ་ཅིག་སླེབས་ཡོང་། དེ་ཚོ་ལ་ཡང་བསམ་བློ་གཏང་གི་གཏང་གི་བྱེད་དགོས་རེད་མ་གཏོགས་ཅིག་ཁོ་ཅིག་སྙན་ཐོ་ཅིག་བཏོན་པ་དང་ལམ་སང་ཅིག་མར་བང་སྒྲིག་ཆོག་ཆོག་ཅིག་ཡོད་མ་རེད། དེ་ཚོའི་སྒང་ལ་འཛིན་སྐྱོང་གི་འདྲ་པོ་ཕྱིན་པ་ཡིན་ན་དེ་ཚོའི་སྒང་ལ་དུས་ཚོད་མང་ང་འགྲོ་གི་རེད། ཡིན་ནའི་ལོ་ལྔ་དེའི་ནང་ལོགས་ལ་ང་ཚོ་གྲངས་ཐོ་ཚད་ལྡན་བཟོ་གི་ཡིན་ན་དེ་མི་མང་གི་གྲངས་ཀ་གཅིག་པོ་སྐད་ཆ་མ་རེད། ལྷན་ཁང་རེ་རེ་རེ་ལ་ཆ་བཞག་གི་ཡིན་ན་ཨ་ནི་ནང་སྲིད་གཅིག་པོ་ལ་ཆ་བཞག་གི་ཡིན་ན་གཞིས་ཆགས་རེ་རེ་རེ་གཞིས་ཆགས་རེ་རེ་ནས་གྲོང་སྡེ་རེ་རེ་རེ་གནས་ཚུལ་མང་པོ་ཞེ་པོ་ཅིག་དགོས་ཀྱི་རེད། དེ་ཚོ་ཕྲན་ཁ་དེ་ད་དེ་གྲངས་ཀ་ཅིག་ཁྱེར་ཤོག་ཟེར་ན་ཀམ་པུ་ཊར་ནང་བཏོན་ཆོག་ཆོག་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ལམ་སང་ལས་ཀ་བྱེད་ཆོག་ཆོག་ཡོད་རེད། དེ་མེད་པ་ཡིན་ན་གྲངས་ཐོ་དེ་གཞི་ནས་བསྡུ་བསྡད་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་རིམ་པ་འདི་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ལས་ཀ་ལ་དུས་ཚོད་དེ་མང་འགོར་ཡ། ང་ཚོའི་བསམ་བློ་ནང་ལ་ཡོད་པ་ནང་བཞིན་བྱས་ནས་མྱུར་པོ་ཡོང་མ་ཐུབ་ཡ་དེ་ད་ཁོ་འཛིན་སྐྱོང་གི་འགྲོ་སྟངས་འདྲ་པོ་ཞིག་ཡིན་གྱི་རེད། འདི་ཚད་དང་ལྡན་པ་ཅིག་བཟོ་ཐུབ་པ་ཡིན་ན་མ་འོངས་པ་ང་ཚོའི་རྗེས་ལ་སུ་སླེབས་པ་ཡིན་ནའི་དེ་ཚོའི་སྒང་ལ་དུས་ཚོད་ཞེ་དྲག་བཏང་མ་དགོས་པ་བྱས་ཏེ་འཛིན་སྐྱོང་རང་གིས་བྱེད་ཐུབ་ཡ་ཅིག་བཀའ་བློན་དང་འདི་གའི་དེ་མང་ཆེ་སྲིད་ཇུས་དང་ནི་རྒྱ་ཁྱབ་ཀྱི་སྙོབ་ཐུབ་ཡ་ལ་ཡ། ལས་འགན་སྒྲུབ་ཡ་དེ་སྒང་འགྲོ་ཐུབ་པ་ཡིན་ན་འཛིན་སྐྱོང་གི་ལས་ཀ་དེ་འཛིན་སྐྱོང་རང་གིས་བྱེད་ཐུབ་ཡ་ཅིག་དང་མ་འོངས་པ་སྲིད་ཇུས་སྲིད་སྐྱོང་གསར་པ་ཅིག་སླེབས་པ་ཡིན་ན་སྲིད་ཇུས་གསར་པ་ཅིག་སྒྲིག་དགོས་ཀྱི་ཡོད་ན་གྲངས་ཐོ་འདི་ཚོ་ཅིག་ཁྱེར་ཤོག་ལབ་ནས་ཕུལ་ཆོག་ཡ་ཡོད་པ་དང་འཛིན་སྐྱོང་ངོས་ནས་ལམ་སང་རྒྱབ་གཉེར་ཡང་ཕུལ་ཆོག་ཆོག་ཅིག་ཡིན་ན་བཀའ་ཤག་ཡིན་ནའི་ཐག་གཅོད་བདེ་པོ་ཡོད་རེད་བ། གནས་ཚུལ་གཅིག་ལ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ན་འགྱུར་བ་གཏང་ཡ་ལ་ཡང་གཅིག་གཞི་རྩ་མང་པོ་ཅིག་བཞག་དགོས་ཀྱི་ཡོད་དུས་ཨ་ནི་དེ་ཚོ་གྲངས་ཀ་དེ་ཁྱེར་ཤོག་ལབ་དུས་གཞི་ནས་བསྡུ་རུབ་བྱེད་དགོས་ཡ་ཡོད་དུས་ཚང་མ་ད་དེ་ཚོ་གྲངས་ཀ་གདོང་ལེན་བྱེད་དགོས་ཡ་ཆེ་ཤོས་རེད་ཤག་ད་སྔོན་ཚུད་ནས་གྲ་སྒྲིག་བྱེད་ཐུབ་དགོས་ཡ་དེ་ང་ཚོ་བང་རིམ་འདི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ང་ཚོ་སྒྲུབ་ཐུབ་ཡ་གི་རེ་བ་ཞུ་གི་ཡོད། ལགས་སོ། ཨ་ནི་དྲི་བ་འདི་གི་ལྡོག་ཕྱོགས་ལ་ཡ་ད་འདས་པའི་ལོ་གསུམ་དེ་ནང་ལོགས་ལ་ད་བཀའ་ཤག་སྐབས་16གི་ངོས་ནས་ལས་དོན་ཆེ་ཆུང་སྣ་ཁ་མི་འདྲ་བ་མང་པོ་ཅིག་སྤེལ་ཡོད་རེད་བ། དེའི་ནང་ལོགས་ནས་ད་སྲིད་སྐྱོང་མཆོག་གིས་ད་བྱས་རྗེས་ཆེ་ཤོས་ཞུ་དགོས་རེད། སོ་སོ་གི་འདོད་བློ་ཁོངས་ཤོས་འདྲ་བོ་ཅིག་ག་རེ་བྱུང་ཡིན་ན། ད་ཕྱོགས་མང་པོ་ཅིག་ལ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཁོ་འབུར་དུ་བཏོན་བྱས་ཅིག་བྱུང་སོང་ཟེར་ན་ཁག་པོ་རེད། ད་འདི་ནང་ནས་ང་ཚོའི་གི་ཕར་གཞོན་སྐྱེས་ཚོ་ལ་ཡང་ཅིག་གནས་ཚུལ་མཁོ་སྤྲོད་བྱེད་ཡ་རེད། སེམས་ཤུགས་སྤར་ཡ་རེད། སྐུལ་སློང་བཏབ་ཡ་རེད། དེ་ཚོ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གཞོན་སྐྱེས་ཚོ་གི་ངོས་ནས་དེང་སང་དོ་སྣང་ཞེ་པོ་བྱེད་ཀྱི་འདུག་འདི་ང་ཚོ་ལ་ཚུར་སེམས་ཤུགས་འཕར་གཞི་ཞིག་ཆགས་ཀྱི་འདུག་དེ་ཡིན་དུས་ད་ལྟ་ཉེ་ཆར་སྐོར་ར་བརྒྱབ་དུས་རེད། ད་འདས་པའི་གི་ཟླ་བ་མང་པོ་ཞིག་ནང་ལོགས་ལ་ཕྱི་རྒྱལ་ཁག་ལ་སྐོར་ར་བརྒྱབ། རྒྱ་གར་ནང་ལ་ཡོད་མཁན་གཞོན་སྐྱེས་ཚོ་ཅིག་ཐུག་བྱེད་དུས་ཚང་མ་ད་སྔས་མ་དང་འདྲ་གི་མི་འདུག་ཚོགས་འདུ་ཅིག་གོ་སྒྲིག་ཞུས་པ་ཡིན་ནའི་སྐད་ཆ་བཤད་སྟངས་རེད། གང་ཅིའི་ཐོག་ནས་ཅིག་གནས་ཚད་དྲག་རུ་ཕྱིན་པ་དང་། ཨ་ནི་ཅིག་སེམས་ཁུར་བྱེད་སྟངས་དང་བོད་ཀྱི་གནད་དོན་རྒྱུས་ལོན་གྱི་ཐོག་ནས་ཡིན་ནའི་རེད། མི་མང་ལ་ཕར་མི་གཞན་པ་ལ་ཕར་འགྲེལ་བཤད་རྒྱག་དགོས་ནའི་རེད། དེ་ཚོ་ཕྲན་ཁ་དེ་ད་ཡག་པོ་ཞིག་ཡོང་གི་འདུག་བསམ་ཡ་དེ་ཅིག་འདོད་བློ་ཁེངས་པོ་ཞིག་ཡོང་གི་འདུག་དེའི་གི་ཐོག་ནས་ཨ་ནི་ད་ལྟ་ནས་ང་ཚོའི་མི་རབས་དེ་གི་མི་རབས་གསར་པ་དེ་གི་དེ་འགན་འཁྱེར་ཐུབ་ཡ་གི་བཟོ་མ་ཐུབ་པ་འདྲ་པོ་བྱས་ན་ང་ཚོའི་མི་རབས་ཀྱི་ད་མ་འཇོན་པའི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་སོང་ཙང་། དེ་སྒང་ལ་ང་ཚོ་ཤུགས་ཞེ་དྲག་རྒྱག་གི་ཡོད་ལ། འབྲེལ་ཡོད་ཚང་མ་ལ་ཤུགས་རྒྱག་གི་ཡོད་རེད། ཨ་ནི་གཞོན་སྐྱེས་ཚོས་ལྷག་པར་དུ་འགན་འཁྱེར་བྱས་དོ་སྣང་བྱས་བྱས། སྐད་ཆ་ཉན་ཡ་རེད། དེ་ནང་བཞིན་ལས་ཀའི་ནང་མཉམ་ཞུགས་བྱེད་ཡ་དང་དེ་ཚོ་ཤུགས་ཆེ་རུ་ཞེ་དྲག་འགྲོ་གི་འདུག་དེ་འདོད་བློ་ཁེངས་པོ་འདྲ་ཞིག་མི་འདུག་ལགས་སོ། ལགས་སོ། དེ་ནས་ད་དྲི་བ་མཐའ་མ་དེ་ཡིན། ད་སྲིད་སྐྱོང་མཆོག་གིས་དེ་སྔ་དུས་ཐུང་དུས་འབྲིང་དུས་འགྱངས་ལབ་ནས་ད་འདུག་སོ་སོ་གི་འཆར་གཞི་བཀོད་པའི་སྐབས་སུ་འདུག་བྱས་ནས་མར་བཀོད་གནང་ཡོད་རེད། ད་ད་ལྟ་ལོ་གསུམ་ཕྱིན་ཟིན་པ་ཡིན་དུས་ད་ད་ལྟ་ཡོང་རྒྱུ་འདས་པའི་ལོ་གཉིས་དེ་ནང་ལོགས་ལ་ད་ཡང་ཅིག་ལས་འཆར་རེད། ད་ལས་དོན་གལ་ཆེ་ཆེ་ག་རེ་གནང་ཡ་ལྷག་ཡོད་ན་ལགས། ད་ང་ཚོའི་དུས་ཡུན་ནང་ལ་མང་ཆེ་ཅིག་ད་མི་མང་གི་དགོས་མཁོ་ས་གནས་ལ་འགྲོ་དུས་ཙམ་པ་ག་དུས་ཡིན་ནའི་རྙོག་དྲ་བཤད་བསྡད་ཡ་ཆོག་རེད། དེ་གའི་དེ་ང་ཚོ་ཚར་ཐུབ་ན་བསམ་ནས། བྱས་ཙང་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཅིག་སློབ་གྲྭ་ཁག་ལ་ཡིན་ནའི་རེད། ནང་སྲིད་ཀྱི་ཁྱབ་ཁོངས་ཡིན་ནའི་རེད། སྨན་ཁང་ཁྱབ་ཁོངས་ཡིན་ནའི་རེད། དེ་ཚོ་སྒང་ལ་མང་པོ་ཞིག་བྱས་ཡོད་རེད། ད་དེ་གའི་དེ་དུས་རྒྱུན་དུ་ནས་ཞུ་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་དུས། དེ་རེད། ཨ་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་ཡ་བསྒྱུར་བཅོས་བྱས་དང་ཨ་ནི་མི་མང་ལ་ཡ་མར་ད་ང་ཚོའི་ཨིན་ཇི་སྐད་ནང་ལ་service delivery་ལབ་ཀྱི་ཡོད་རེད་པ། མཐུན་རྐྱེན་སྦྱར་དགོས་ཡ་དེ་གའི་ཚང་མ་ལོ་ཚད་དང་ལྡན་པ་དང་མྱུར་པོ་སྦྱར་ཐུབ་ཡ། ཨ་ནི་ཕྱི་གསལ་ནང་གསལ་ཡོང་ཡ་དེ་ཚོའི་སྒང་ལ་ང་ཚོ་ཤུགས་བརྒྱབ་སྟེ་ང་ཚོ་ཁ་ཕྱོགས་ཏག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 ་ཅིག་འགྲོ་ཐུབ་འདུག་ཨ་ནི་ང་ཚོའི་དེ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཁོ་ག་ག་ཅིག་ཚགས་ཚུད་ཡོང་གི་འདུག་དང་མི་འདུག་ཚོ་ང་ཚོ་འགོ་ཁྲིད་མཁན་གཅིག་པུ་ལ་སྐད་ཆ་མ་དྲིས་པ་བྱས་བྱས་ལས་བྱེད་ཚོ་ལ་སྐད་ཆ་དྲིས་བྱས། ལྷན་ཁང་སོ་སོ་ལ་ད་ལས་ཀ་གི་བྲེལ་བ་ག་ཚོད་འདུག་དེ་ཚོ་སྐད་ཆ་དྲིས་པ་ཡིན་ན། ཨ་ནི་དེ་ནས་ཧ་གོ་ཐུབ་ཡ་ཅིག་རེད་བ། དེ་ཚོ་གཅིག་ཕྱོགས་གཅིག་གཅིག་པོ་ནས་མ་ཡིན་པ་བྱས་བྱས་གཞན་པ་ལ་བཀའ་འདྲི་ཞུས་པ་ཡིན་ན་ཨ་ནི་ཁྱད་པར་མཛོད་དགེ་ཁོང་ཚོས་གསུང་ཐུབ་ཀྱི་རེད། ད་ལྟ་ལས་ཀ་དངོས་སུ་ཁོང་ཚོ་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཚང་མ་དོན་ཚན་རེ་རེ་སྒང་ནས་ཁོང་ཚོས་གསུང་ཐུབ་ཀྱི་རེད། ཨ་ནི་འབྲེལ་ཡོད་བཀའ་བློན་ཡོད་མཁན་གྱི་ལྷན་ཁང་ཚོ་ཡིན་པ་ཡིན་ན་ཁོང་རྣམ་པ་ཚོ་ཐད་ཀར་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཚང་མ་ཁོང་རྣམ་པ་ཚོར་བཀའ་འདྲི་ཞུས་པ་ཡིན་ན་ཡག་ག་མཁྱེན་གྱི་རེད། ལགས་སོ། ལགས་སོ། དེ་དང་འབྲེལ་ནས་དེ་རིང་གི་ལས་རིམ་འདི་ད་ག་རང་གྲུབ་པ་ཡིན། ཨ་ནི་སྲིད་སྐྱོང་མཆོག་ནས་ད་ང་ཚོར་དུས་ཚོད་གནང་བར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།